ཨོ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་སྤྱིར་བཏང་སྐད་ཆ་དེ་སྤྱིར་བཏང་ད་ཁ་སང་ད་ཉེ་ཆར་སྤེན་པ་ཚེ་རིང་གིས་ཨ་ནི་ཨ་རིའི་ནང་དུ་ཡོད་པའི་ད་ཅིག་ཧ་ལས་ཀྱི་མི་སྣ་ད་ཅིག་སྐད་གྲགས་ཆེ་དགོས་བྱུང་ན། དེ་ནས་ད་ཧར་ཝརཌ་ཡུ་ནི་ཝར་སི་ཊི་དེ་ལ་ལྷག་ཡོད་མ་རེད་བ། ད་དེའི་ནང་དུ་དེ་ནས་སྤེན་པ་ཚེ་རིང་གིས་གཏམ་བཤད་བྱེད་རྒྱུ་དེ་ལ་དེ་ནས་ངས་ཅིག་དེ་ལ་ངས་སྐྱོན་བརྗོད་བྱས། སྐྱོན་བརྗོད་བྱས་པ་དེ་གི་དངོས་གནས་ནི་ད་ཅིག་ང་ལ་རྒྱབ་སྐྱོར་གྱི་ནང་གི་ནི་རྣམ་པའི་ཚུལ་དུ་ནི་དོན་གྲུབ་ལྷ་དར་ལགས་ཀྱིས་དངོས་གནས་གསུང་བཤད་དཔེ་ཡག་པོ་གནང་ཤག་ནི་དོན་གྲུབ་ལྷ་དར་ལགས་ལ་དངོས་གནས་སྙིང་ཐག་པ་ནས་དེ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ད་ང་ཚོ་ཅིག་གི་རྒྱ་མི་ལ་དངོས་གནས་ཅིག་དགྲ་བོ་གི་འདུ་ཤེས་བཞག་རྒྱུ་ཡོད་མ་རེད་ལབ་མཁན་དང་། དགྲ་བོ་ལ་དཔེར་ན་ཅིག་དགྲ་བོ་རྒྱ་མི་ལ་དཔེར་ན་སྙིང་རྗེ་སྒོམ་དགོས་ལབ་ཡ་ཅིག་ཡོད་རེད་བ། དེ་དངོས་གནས་བྱས་པ་ནི་ངས་གི་ད་ཅིག་ཆོས་དང་སྲིད་གཉིས་ཀའི་ཐོག་ནས་དེ་ངས་འགལ་བ་རེད་དྲན་གྱི་འདུག་ལ། སྲིད་ཀྱི་ཐོག་ནས་འགལ་དགོས་པའི་རྒྱུ་མཚན་ག་ལ་དེ་ཅིག་དགྲ་དང་གཉེན་གྱི་སྒོ་ནས་རྣམ་དབྱེ་མ་ཤེས་མཁན་ལ་ཡིན་དུས་ད་ཁྱད་པར་མི་ཤེས་མཁན་དེ་ལ་ད་ལྐུགས་པ་གི་མེད་ལ་ད་ཅིག་ལྐུགས་པ་ལ་ནི་ད་ད་འདྲ་ཅིག་ལ་ང་ཚོ་ད་བཞག་དགོས་ཀྱི་རེད་བ། དགྲ་གཉེན་དཔེར་ན་རྣམ་དབྱེ་མི་ཤེས་མཁན། ད་ཆོས་ཀྱི་ཐོག་ནས་ད་ནི་ང་རང་ཚོ་གི་ད་ཅིག་ད་ལྟ་བར་དུ་བོད་མི་ས་ཡ་གཅིག་ལྷག་ཙམ་གྱི་དཔེར་ན་སྐུ་སྲོག་ཕྱིན་པ་དེ་ལ་སྙིང་རྗེ་ཁྱོན་ནས་མེད་པ་བྱས། ད་ནི་དགྲ་བོ་རྒྱ་མི་ལ་ད་སྙིང་རྗེ་སྒོམ་དགོས་རེད། ལབ་ཡ་དེ་ཕྱོགས་གཅིག་པའི་སྙིང་རྗེ་ལབ་མཁན་ཅིག་ཡོད་རེད། ད་ཆོས་ཀྱི་དབང་དུ་བྱས་པ་ལ་དེ་ཕྱོགས་གཅིག་པའི་སྙིང་རྗེ་ལབ་མཁན་དེ་ཉེ་རིང་གི་སྙིང་རྗེ་རེད། དེ་སོགས་ལ་དེ་སྙིང་རྗེ་ཚད་ལྡན་ཅིག་ཡང་ཆགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་སྤེན་པ་ཚེ་རིང་ཁོ་རང་ཡང་དཔེར་ན་ཅིག་དབུ་མའི་ལམ་གྱི་རྒྱལ་སྲས་ཡིན། དེ་ནས་རྒྱལ་བ་རིན་པོ་ཆེ་ད་དབུ་མའི་ལམ་གྱི་རྒྱལ་པོ། དབུ་མའི་ལམ་གྱི་ད་ཅིག་ལམ་སྲོལ་གཏོད་མཁན་དེ་ད་རྒྱལ་བ་རིན་པོ་ཆེ་རེད་བ། ད་ཁོང་གིས་ད་གོང་ས་མཆོག་གིས་ད་དབུ་མའི་ལམ་གྱི་ད་དབུ་མའི་ལམ་སྲོལ་གཏོད་མཁན་དེ་གོང་ས་མཆོག་རེད་བ། ད་ཁོང་གིས་ད་རྒྱལ་ཚབ་འདྲ་བོ་ཅིག་ད་སྤེན་པ་ཚེ་རིང་ཡིན་ཟེར་ལབ་པ་རེད། ཁོ་རྒྱལ་སྲས་ཡིན། ད་རྒྱལ་སྲས་ཡིན་ན། གོང་ས་མཆོག་གིས་ག་དུས་ན་ང་ཚོ་བདེན་པ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད་ཟེར་གསུང་གི་ཡོད་རེད་བ། དེ་ནས་ད་དགྲ་བོ་ལ་དགྲ་བོ་འདུ་ཤེས་མ་བཞག་པ་ཡིན་ན་དེ་གོང་ས་མཆོག་གི་བཀའ་དང་འགལ་གྱི་ཡོད་རེད། གོང་ས་མཆོག་གི་བཀའ་དང་རྗེས་སུ་འབྲང་གི་ཡོད་རེད། དགྲ་དང་གཉེན་ལབ་མཁན་དེ་སྤྱིར་བཏང་ཁོ་རང་ང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་གི་ནང་ལ་དགྲ་གཉེན་གྱི་དབྱེ་བ་ལབ་མཁན་དེ་འཛམ་བུ་གླིང་གི་ནང་དུ་ཡོད་རེད། རེད་བ། དགྲ་ལ་དགྲ་ཡོད་པའི་ངེས་པ་འདུག་པས་ན་ང་ཚོ་ངོ་ཤེས་པ་བྱེད་དགོས་ཀྱི་རེད། དེ་མ་གཏོགས་ཅིག་རྒྱ་མི་ལ་ཞུ་བ་གཅིག་གིས་དཔེར་ན་དགྲ་བོ་བྱས་དེ་ལ་སྙིང་རྗེ་བྱེད་དགོས་རེད། དེ་ལ་ཅིག་སྙིང་རྗེ་སྒོམ་དགོས་རེད། ང་ཚོ་ནང་པ་སངས་རྒྱས་ཀྱི་བཟོད་པའི་ཕ་རོལ་ཏུ་མ་ཕྱིན་ན་བཟོད་པའི་ཕ་རོལ་དཔེར་ན་ཕྱིན་པ་ཡིན་མདོག་མདོག་བྱས་ནས་བྱང་ཆུབ་སེམས་དཔའ་ཡིན་མདོག་མདོག་གི་ཀུན་སློང་འཁྱེར་བསྡད་རྒྱུ་ར། དེ་ང་ཚོ་ད་ལྟ་བོད་ཀྱི་རྩ་དོན་སྒྲུབ་ཡ་དང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ལ་སྐར་མ་ལྔ་ཅིག་ཕན་ཐོགས་མ་རེད། ད་དངོས་གནས་ཕན་ཐོགས་མ་རེད། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཅིག་ཡང་ཕྱོགས་བཞི་མཚམས་བརྒྱད་ག་པར་འགྲོ་ལ་དཔེར་ན་དགྲ་དགའ་གཉེན་སྡུག་གི་དཔེར་ན་ལས་འགུལ་ཀྱང་སྤེལ་ནས། དགྲ་བོ་ལ་དངོས་གནས་ཁོ་ལ་སྐྱོན་བརྗོད་བྱེད་ས་གི་དུས་ཚོད་སླེབས་པའི་སྐབས་སུ་སྐྱོན་བརྗོད་མ་བྱེད། བོད་དངོས་གནས་ཁོ་རང་རྩ་དོན་སྒྲུབ་ཡ་ད་དངོས་གནས་ནུས་པ་ཡག་པོ་ཅིག་ཐོན་ས་རེད། དེ་ནི་དངོས་གནས་ཁོ་རང་སྡིངས་ཆ་ཡག་པོ་ཅིག་རག་སོང་། ད་དེའི་ཐོག་ལ་ངས་དངོས་གནས་ཁོ་རང་ཅིག་བྱེད་དགོས་བསམ་ཚུལ་འདྲ་བོ་ཅིག་དངོས་གནས་བྱས་ན་ད་ཅིག་མིང་དོན་མཐུན་པའི་ད་སྲིད་སྐྱོང་བོད་མི་རིགས་དངོས་གནས་ཁོ་རང་སེམས་ལ་བཅངས་ནས་ད་ཅིག་རོ། དཔེར་ན་ད་ལས་འགུལ་སྤེལ་མཁན་ཡིན་ན། ད་འཛམ་བུ་གླིང་གི་སྡིངས་ཆ་ཆེ་དགོས་བྱུང་ན་དངོས་གནས་ཁོ་རང་ད་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་དང་མཐོ་རིམ་སློབ་གྲྭ་དེ་རེད། ད་སྡིངས་ཆ་ཆེ་བ་ཅིག་ཡོད་མ་རེད་ལབ་ན་ཕལ་ཆེར་ད་ཅིག་མ་འགྲིག་པ་ཡོད་པ་རེད་རོ། ད་དེ་འདྲ་ཅིག་གི་ཐོག་སླེབས་ཚར་དུས། ད་དངོས་གནས་ཅིག་བོད་མི་རིགས་སེམས་སུ་བཅངས་ནས་དངོས་གནས་ཁོ་རང་ད་བོད་པའི་སྲིད་སྐྱོང་ཡིན་ད་ཁོ་མིང་དོན་མཐུན་པའི་ད་སྲིད་སྐྱོང་གི་ཅིག་ཁོ་རང་ལ་འདུ་ཤེས་འདྲ་བོ་བཞག་ནས་དངོས་གནས་བོད་མི་རིགས་སེམས་སུ་བཅངས་ཀྱི་ཡིན་ན་ད་དེ་རིང་ངས་དངོས་གནས་ཁོ་རང་ད་ཅིག་ངས་དངོས་གནས་གཏམ་བཤད་ཡག་པོ་ཅིག་བྱེད་དགོས། ད་དེ་རིང་ང་གཏམ་བཤད་བྱེད་ཀྱི་གོ་སྐབས་ཡོད་པ་རག་སོང་། ད་དེ་རིང་དངོས་གནས་ཁོ་རང་དེ་འདྲ་འདྲ་བོ་ཅིག་བྱས་ནས་དངོས་གནས་ཁོ་རང་ད་གཏམ་བཤད་བྱེད་དགོས་ཡ་འདྲ་བོ་ཅིག་ཡོད་རེད་རོ། ད་ཅིག་སྡིངས་ཆ་དེ་འདྲ་བཟང་པོ་ཅིག་རག་ཡོད་པ་སྐབས་སུ་ད་དེ་ལ་ཁོ་རང་ལ་གོ་སྐབས་རག་ཡོད་རེད། ད་དེ་འདྲ་ཅིག་དངོས་གནས་ཁོ་རང་གོ་སྐབས་རག་པའི་སྐབས་སུ་དེ་གོ་སྐབས་བཟང་པོ་དེ་ཁོས་རྩ་བ་ཉིད་ནས་ལེན་ཐུབ་ཡོད་མ་རེད། ད་དུང་དཔེར་ན་ཅིག་རྒྱ་མི་ལ་དགྲ་བོ་འདུ་ཤེས་བཞག་གི་མིན་ཟེར་ལབ་ཆོག་ར། དེ་རྩ་བ་ཉིད་ནས་ཁོ་རང་དེ་འདྲ་བྱས་ན་ང་ཚོ་དངོས་གནས་ཁོ་རང་ད་ལྟ་ཅིག་བོད་ཀྱི་རྩ་དོན་སྒྲུབ་ཡ་ཆོག་ལ། རྩ་བ་ཉིད་ནས་ཁོ་རང་ཕན་ཐོགས་མ་རེད། དེ་ལ་ང་ཚོ་ཕན་ཐོགས་ཡ་ཡོད་མ་རེད། བོད་ཀྱི་རྩ་དོན་སྒྲུབ་ཡ་ལ་ནུས་པ་སྐར་མ་ལྔ་ཅིག་ཐོན་གི་མ་རེད། རྩ་བ་ཉིད་ནས་ཐོན་གི་མ་རེད། ཅིག་དགྲ་བོ་རྒྱ་དམར་ལ་ཞུ་བའི་ཅིག་ང་རང་ཚོ་དངོས་གནས་ཅིག་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཡིན་མདོག་མདོག་ཅིག་ཅིག་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་མདོག་མདོག་བྱས་ནས་ང་ཚོ་བོད་པ་སོ་སོ་སྐྱེ་བོ་དེ་ཚོ་དངོས་གནས་ཁོ་རང་ཅིག་ འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་གི་བས་ན་རྒྱུ་བྱས་ན་ཁམས་གསུམ་འཁོར་བར་སྐྱེས་པའི་བས་ན་སོ་སོ་སྐྱེ་བོ་ཡིན་བཞིན་དུ། ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དངོས་གནས་ཁོ་ར་ཅིག་ཆོས་ཀྱི་བས་ན་གནས་ལུགས་བས་ན་བདག་མེད་པ། ཅེས་ཆོས་ཀྱི་རང་བཞིན་གང་ཡིན་པ་དེ་སྟོང་ཞིང་བདག་མེད་པར་རྟོགས་པའི་བས་ན་གང་ཟག་ཡིན་པའི་ཚུལ་དུ་རློམ་བྱས་ནས་ང་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡོང་བསམ་ས་བྱོས་ར། དེ་ལ་ང་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་བས་ན་རེད། བོད་ཀྱི་རྩ་དོན་སྒྲུབ་ཕྱོགས་ལ་སྐར་མ་སྔ་ཕྱི་གྲུབ་འབྲས་ཐོན་གྱི་མ་རེད་ད། དངོས་གནས་གྲུབ་འབྲས་ཐོན་གྱི་མ་རེད། ང་ཚོ་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཡིན་མདོག་མདོག་བྱས་ཏེ་བྱོས་ར། དེ་ག་ང་ཚོ་ཆབ་སྲིད་ཀྱི་བས་ན་རྩ་དོན་སྒྲུབ་ཡ་དེ་ལ་ད་དུང་གནོད་ཀྱི་རེད། དགྲ་བོ་ལ་དགྲ་བོ་འདུ་ཤེས་མ་བཞག་དགྲ་བོ་ལ་ཁ་གཏད་མ་བཅག་རེད་བ། དགྲ་བོ་ལ་ད་དུང་ཅིག་བཟོད་པ་སྒོམ་རེད། སྙིང་རྗེ་བྱེད་དགོས་ལ་བྱོས་ར། ང་རང་ཚོ་བོད་མི་ས་ཡ་གཅིག་ཙམ་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་གྱི་བས་ན་སྐུ་སྲོག་ཕྱིན་ཡོད་རེད། དེ་ཚོ་ལ་ང་ཚོ་སྙིང་རྗེ་ཡོད་ན། དེ་ཚོ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ན། ད་དགྲ་བོ་ལ་ཁ་གཏད་བཅག་དགོས་རེད། དགྲ་བོ་ལ་སྐྱོན་བརྗོད་བྱེད་དགོས་རེད། ང་རང་ཚོ་གི་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་གྱི་བས་ན་སྲོག་ཕྱིན་པ་དེ་ལ་སྙིང་རྗེ་མེད་འགྱོ། རེད་བ། དེ་ཚོ་ལ་གདུང་སེམས་མཉམ་སྐྱེད་མེད་འགྱོ། དེའི་དངོས་གནས་ད་ཅིག་ང་རང་ཚོ་གི་བོད་རིགས་སྤུན་ཟླ་བས་ན་ཅིག་ས་ཡ་གཅིག་ལྷག་གི་སྲོག་འཕྲོག་མཁན། ཆོས་དང་རིག་གཞུང་རྩ་མེད་བཏང་མཁན་རེད་བ། ད་དེ་ཚོ་ཕར་དེ་ལ་ད་ང་ཚོ་སྙིང་རྗེ་སྒོམ་གི་ལ་བྱོས་ར། ད་སྙིང་རྗེ་དེ་དེ་ལ་ག་ལ་ཕྱོགས་གཅིག་པའི་སྙིང་རྗེ་ལོ། དེ་ལ་ཕྱོགས་གཅིག་པའི་སྙིང་རྗེ་རེད་བ། ག་ལ་དུ་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་གྱི་བས་ན་སྐུ་སྲོག་ཕྱིན་པ་དེ་ལ་སྙིང་རྗེ་དང་དེ་ལ་གདུང་སེམས་མཉམ་སྐྱེད་ཡོད་ན། ད་ཁོང་རྣམ་པས་ཀྱི་རེད་བ། ཁོང་རྣམ་པས་དངོས་གནས་ཁོ་རང་ད་ཅིག་སོ་སོ་གི་བས་ན་ཅིག་ནོར་བུ་རིན་པོ་ཆེ་ལ་རིན་ཐང་ཆེ་བའི་བས་ན་སྐུ་སྲོག་དེ་རྒྱལ་ཁབ་ཀྱི་དོན་དག་ཏུ་བློས་བཏང་དུས་ཁོང་རྣམ་པས་ད་ཅིག་གང་ཐུབ་ཐུབ་དངོས་གནས་ཁོ་འདི་བྱས་པ་རེད་བ། ད་དེ་སོང་དེ་ལ་ང་ཚོ་གི་གདུང་སེམས་མཉམ་སྐྱེད་ཡོད་ན། ད་ཁོང་རྣམ་པས་བས་ན་སྐུ་སྲོག་འཕྲོག་མཁན་དེ་ཚོ་ལ་ང་ཚོ་གི་དགྲ་བོ་འདུ་ཤེས་བཞག་ནས་ཅིག་ག་ཚད་ཅིག་བས་ན་ཐུབ་ཐུབ་རེད་བ། དེ་ང་ཚོ་ད་ནུས་པ་བཏོན་ནས་འདི་བྱེད་དགོས་རེད་མ་གཏོགས། ད་ལྟ་བར་ན་དོན་གྲུབ་ལགས་དག་ལ་གི་གསུངས་འདུག་བ། དངོས་གནས་དོན་གྲུབ་ལགས་དག་གིས་ཁ་སང་ངེད་ཀྱིས་བས་ན་ཅིག་གཏམ་བཤད་བྱས་བཞག་ཅིག་དེ་ལ་དངོས་གནས་རྒྱབ་སྐྱོར་གྱི་མཚོན་བྱེད་གསུང་བཤད་དཔེ་ཡག་པོ་གནང་བྱུང་། དངོས་གནས་ང་རང་ལ་རྒྱབ་སྐྱོར་མཚོན་བྱེད་འདྲ་བོ་ཅིག་དངོས་གནས་དེ་གསུང་བཤད་དེ་ང་རང་གི་ཚོར་སྣང་དེ་འདྲ་བྱུང་། དོན་གྲུབ་ལགས་དང་འདྲ་བ་ཆ་བཞག་པ་དངོས་གནས་ཁོ་རང་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན། བོད་མི་རིགས་ལ་ཤ་ཚ་སེམས་ནག་ཡིན་གྱི། བོད་མི་རིགས་དངོས་གནས་ཁོ་རང་ཐུགས་སུ་བཅངས་ནས་དངོས་གནས་ལས་འགུལ་སྤེལ་མཁན་གྱི་དངོས་གནས་ཕོ་རྒོད་ཅིག་རེད་བ། ཁོང་གིས་དཔེར་ན་ང་ལ་རྒྱབ་སྐྱོར་འདྲ་བོ་བྱས་ནས་ཁོང་གིས་དཔེར་ན་ཅིག་གསུང་བཤད་གནང་པའི་སྐབས་སུ་ང་ལ་རྒྱབ་སྐྱོར་གྱི་དཔེར་ན་ང་རང་ལ་ཚོར་སྣང་འདྲ་བོ་བྱུང་རེད་བ། དེ་ཚོ་ལ་ང་དངོས་གནས་ཧ་ལས་ཀྱི་དངོས་གནས་དགའ་པོ་བྱུང་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་སྙིང་རྗེ་ཡོད། བཟོད་པ་ཡོད། བཟོད་པ་ག་ཚད་ཅིག་ཡོད་མེད་ང་ཚོ་ཧ་གོ་དགོས་རེད་བ། སྤྱིར་བཏང་ང་རང་ཚོ་གི་དཔེར་ན་བཙན་བྱོལ་གཞུང་ལབ་མཁན་ཅིག་ཡོད་རེད། དེ་ང་རང་ཚོ་ད་ཅིག་བཙན་བྱོལ་ལ་ང་རང་ཚོ་དེ་ཅིག་བོད་མིའི་སྒྲིག་འཛུགས་དེ་དཔེར་ན་ད་འཛུགས་སྐྲུན་བྱས་ནས་ང་ཚོ་ད་ག་རེ་བྱུང་ཡོད་རེད། ད་ལྟ་བར་དུ་ཡག་ག་དང་སྡུག་ག་ག་རེ་བྱུང་ལབ་ན་ངས་སྡུག་ག་མ་གཏོགས་ཡག་བྱུང་ཡ་ཤེས་མེད་རེད་བ། དྲང་པོ་ཡིན་ད། དཔེར་ན་ང་རང་ཚོ་གི་ཤ་རུས་གཅིག་པའི་ཤ་ཁྲག་སྲུང་མ་བསྟེན་ཕྱོགས་ཀྱི་ད་ཅིག་ཏོག་ཙམ་ད་ཁྱད་པར་མ་འགྲོ། ད་ཁོང་ཚོ་དངོས་གནས་ཁོ་རང་ཅིག་ཁོ་རང་ཚོ་གི་དཔེར་ན་གསར་དུ་བཟོས་རྒྱུ་མ་རེད་རེད་བ། ཅིག་དོལ་རྒྱལ་བསྟེན་མཁན་ལ་གཉིས་བྱོས་ར། ངས་དོལ་རྒྱལ་བསྟེན་མཁན་ལ་རྒྱབ་སྐྱོར་ཞིག་མེད་ད། སྐད་ཆ་བདེན་པ་དེ་འདྲ་དྲང་པོ་དྲང་རྐྱང་ད་བཟོད་པ་དེ་འདྲ་ཡོད་ན། ང་ཚོ་གི་དགྲ་བོ་རྒྱ་མི་ལ་བཟོད་པ་སྒོམ་ཐུབ་ཀྱི་ཡོད་ན། རེད་བ། བོད་མི་ས་ཡ་གཅིག་ཙམ་གྱི་དཔེར་ན་ད་ཅིག་སྐུ་སྲོག་འཕྲོག་མཁན། ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན། ང་རང་ཚོ་གི་དངོས་གནས་ཁོ་རང་ཅིག་བླ་མ་གྲྭ་པ་དགེ་བའི་བཤེས་གཉེན་གཙུག་ལག་ཁང་དཔེར་ན་གྲངས་མེད་པ་ད་ཅིག་རྩ་མེད་བཏང་མཁན་དེ་ཚོ་ལ་བཟོད་པ་སྒོམ་ཐུབ་ཀྱི་ཡོད་ན། ང་རང་ཚོ་གི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་མ་རིག་པ་དང་གཏི་མུག་གི་དབང་གིས་ཧ་མ་གོ་བ་བྱས་ནས། དེ་ཧ་མ་གོ་ལོ་དུ་ཁོ་རང་ཚོ་དཔེར་ན་ཅིག་སོ་སོ་གི་དཔེར་ན་ཅིག་དོལ་རྒྱལ་ལ་དུ་སོ་སོ་གི་འདོད་པ་དུ་དུ་རང་དཔེར་ན་འདོད་པ་དུ་དུ་རང་ཤེས་སྒོ་ནས་དེ་འདྲ་རྗེས་སུ་འབྲངས་པ་སྐད་མ་རེད། རེད་བ། དཔེར་ན་ང་རང་ཚོ་དཔེར་ན་ཅིག་དོལ་རྒྱལ་དཔེར་ན་ཅིག་བསྟེན་མཁན་ལ་ཉིས་སྦྱོར་ར། དེ་དང་པོ་བསྟེན་མི་དེ་སུ་རེད། ང་ཚོ་དེ་ཚོ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། དང་པོ་བསྟེན་མི་སྐབས་སུ། གོང་ས་གང་གི་སྐབས་སུ་བསྟེན་བཞག་རེད་བ། དེ་ཚོ་ངེས་པར་དུ། ད་དེའི་རྗེས་ལ་དེ་ནས་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་མནར་ལམ་དཔེ་སྡུག་ཅག་ཡོད་པ། ཅིག་ད་དེ་ལ་བསྟེན་པ་ཡིན་ན་ཅིག་ཆོས་དང་འཇིག་རྟེན་གང་ཅིའི་ཐོག་ནས་ད་ཕན་ཐོགས་རྩ་བ་ཉིད་ནས་མེད་པ། བཀྲ་མ་ཤིས་པ་དང་དོན་མ་འགྲུབ་མང་པོ་ཅིག་དཔེར་ན་རྨི་ལམ་ཅིག་བྱུང་བའི་སྐབས་སུ། དེ་ནས་ད་དེ་ལ་མ་བསྟེན་ན་ཡག་པོ་ཡོད་རེད་ཟེར་ད་དེ་འདྲ་ཅིག་མ་གསུངས་ཏེ་བྱས་པའི་སྐབས་སུ། ད་ལ་ཁོང་ཚོ་གིས་ད་དགོངས་དག་ཐུགས་བདེ་ཞུས་ནས་དངོས་གནས་ཁོ་རང་། སྐྱབས་མགོན་རིན་པོ་ཆེ་ལ་ད་དགོངས་དག་ཐུགས་བདེ་ཞུ་གིན་ཟེར་ལབ་པའི་སྐབས་སུ། ང་དངོས་གནས་ཁོ་རང་ཅིག་དེ་ལ་དངོས་གནས་ཁོ་ཚོ་ང་ཚོ་གིས་བཟོད་སྒོམ་མ་བྱས་ནས་ད་ལྟ་དགྲ་བོ་རྒྱ་ནག་ལ་ཞུ་བའི་ཅིག་གི་སྙིང་རྗེ་མེད་ན་སྙིང་རྗེ་ཡོད་མདོག་མདོག་འདྲ་བོ་ཅིག་ཅིག་འཚེ་མེད་ཞི་བའི་ལམ་ལ་འགྲོ་དགོས་ཀྱི་ཡོད་པའི་སྐད་ཆ་དང་དགྲ་བོ་རྒྱ་མི་ལ་སྙིང་རྗེ་ཅིག་དེ་སྙིང་རྗེ་དེ་ག་རེ་སོང་ན་དེ་ཕྱོགས་གཅིག་པའི་སྙིང་རྗེ། དེ་ཆོས་དང་འཇིག་རྟེན་གཉིས་ཆ་ནས་འགལ་གྱི་ཡོད་རེད། ཆོས་ཀྱི་དོན་དུ་ཕྱོགས་གཅིག་པའི་སྙིང་རྗེ་རེད་བ། འཇིག་རྟེན་པའི་དབང་དུ་བྱས་པ་ན་རེད་བ། དགྲ་དང་གཉེན། དགྲ་དང་གཉེན་གྱི་དཔེར་ན་རྣམ་དབྱེ་མི་ཤེས་ག་ལ་ཉེ། ལྐུགས་པ་ལ་ཉེ་དེ་ལ་བྱང་ཕྱོགས་ཆེ་ས་ད། རེད་བ། ཕྱོགས་གཅིག་པའི་སྙིང་རྗེ་ཡོད་མཁན་མི་བྱུང་ར། དེ་ལ་ཉེ་རིང་ཆགས་སྡང་གི་སྙིང་རྗེ། ཉེ་རིང་གི་སྙིང་རྗེ་ལ་འགྱུར་ར། དེ་ང་རང་ཚོ་ནང་པ་སངས་རྒྱས་དཔེར་ན་ ཅིག་དངོས་གནས་ཁོ་རང་ཅིག་སེམས་ཅན་ལ་དངོས་གནས་ཅིག་རོ། སྡུག་བསྔལ་ལས་དཔེར་ན་དྲག་སྙམ་པའི་དཔེར་ན་ཅིག་སྙིང་རྗེ་བྱོས་ར་དེ་རྩ་བ་ཉིད་ནས་ཁོ་རང་ཆགས་ཡོད་མ་རེད། དེ་ལ་ཕྱོགས་གཅིག་པའི་སྙིང་རྗེ། དེ་སྙིང་རྗེ་དེ་གིས་ཆོས་འདི་འཇིག་རྟེན་གང་ཡང་ཕན་ཐོགས་མ་རེད། རེད་བ། ཆོས་ཀྱི་དབང་དུ་བྱས་པ་འདི་ལ་ཕྱོགས་གཅིག་པའི་སྙིང་རྗེ་ཉེ་རིང་གི་སྙིང་རྗེ་རེད། དགྲ་བོ་རྒྱ་མི་ལ་སྙིང་རྗེ་སྒོམ་དགོས་རེད། དགྲ་བོ་རྒྱ་དམར་ལ་ང་ཚོས་བཟོད་པ་སྒོམ་དགོས་རེད་ཟེར་བ། ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་གི་དཔེར་ན་ཅིག་ནོར་བ་དང་འཁྲུལ་པ་ཆེ་ཆུང་དེ་ཚོ་དགྲ་བོ་རྒྱ་དམར་གྱིས་དཔེར་ན་བོད་མི་ས་ཡ་གཅིག་ཙམ་གྱི་སྲོག་འཕྲོག་པ་རེད་བ། ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་བ་དེ་ལ་ཀྱང་ནག་ཉེས་པ་ཆེ་བོ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་མར་ལ་མར་ཕུད་བཞག་ཆོག་རེད་བ། སྤྱི་ཚོགས་ནང་མར་ཕུད་ཡ་ཆོག་ར། ཧ་ལས་ཀྱི་སྡུག་ཅག་རེད་དེ། ཧ་ལས་ཀྱི་སྡུག་ཅག་གྱོང་རོང་པོ་རེད། ཅིག་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཞུ་བ་ཅིག་ང་ཚོ་ནང་པ་སངས་རྒྱས་ཅིག་ཚད་མེད་བཞི་པ་ལམ་རེ་ཅིག་ཡ་ཞུ་བ་ཅིག་ད་དེ་ཚོ་ཁོ་ར་གྲངས་ཀ་གཅིག་པོ་རེད་ད། གྲངས་ཀ་བརྩི་ཡ་མ་གཏོགས་དངོས་གནས་ཁོ་ར་ལག་ལེན་སྐར་མ་5་ཅིག་བསྟར་ཡོད་མ་རེད་ད། ད་ཅིག་ག་རེ་སྲུང་མ་བདེ་མཆོག་གི་ཐོག་ནས་ད་འདོད་རྒྱལ་ལ་ཉེ་ད་ལྟ་ང་ཚོ་གི་ཅིག་ཚང་མ་དཔེར་ན་སོ་སོ་ནག་ཉེས་པ་ཅིག་ཏོག་ཙམ་མ་གཏོགས་མེད་ན་ཅིག་ཁ་ཆག་སྣ་རལ་ཏོག་ཙམ་རེ་སོང་ན་དོལ་རྒྱལ་བསྟེན་མཁན་གྱི་ཕྱོགས་རེད། དོལ་རྒྱལ་བསྟེན་མཁན་ལ་རྒྱབ་སྐྱོར་བྱེད་ཡིན། དོལ་རྒྱལ་བསྟེན་མཁན་ཡིན་གྱི་ལ། དོལ་རྒྱལ་བསྟེན་མཁན་ལ་མི་སེར་སྡུག་ཅག་ཅིག་ག་རེ་ཡོད་རེད། དོལ་རྒྱལ་བསྟེན་མཁན་དེ་འདྲའི་སྡུག་ཅག་ཡིན་སོང་ན་སྔོན་མ་དང་པོ་བསྟེན་མི་དེ་སུ་རེད། དང་པོ་བསྟེན་མི་དེ་སུས་བསྟེན་རེད། དང་པོ་བསྟེན་མཁན་དེ་ཚོ་ཉེན་ཁ་ཆེ་གི་རེད་བ། དང་པོ་བསྟེན་མཁན་དེ་ཚོ་དངོས་གནས་བླ་མ་ཡིན། གཅིག་ཡིན། གཉིས་ཡིན། གསུམ་ཡིན། གཅིག་གི་སྤྲུལ་པ། གཉིས་ཀྱི་སྤྲུལ་པ། གསུམ་གྱི་སྤྲུལ་པ་རེད་བ། ཅེས་སྐུ་ཕྲེང་སྐུ་ཕྲེང་སྐུ་ཕྲེང་ཁོ་ན་གྲངས་ཀ་བརྒྱབ་བྱས་ནས་དངོས་གནས་ཁོ་ར་ཅིག་སེམས་ཅན་གྱི་དཔེར་ན་འགྲོ་དོན་མཛད་མཁན་དངོས་གནས་ཁོ་ར་ཅིག་ག་ལ། ད་གཞན་སེམས་སྐྱོབ་པའི་མངོན་ཤེས་ཡོད་མཁན། དེ་ནས་ད་ད་ལྟ་དངོས་གནས་བྱས་ན་ཅིག་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་གྱི། དེ་འདྲ་དངོས་གནས་ཁོ་ར་ད་ཅིག་ང་རང་ཚོ་གི་དངོས་གནས་ཁོ་ར་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དངོས་གནས་སྤྱན་རས་གཟིགས་ཀྱི་དཔེར་ན་སྐུ་གསུང་ཐུགས་ཀྱི་བདག་ཉིད་དཔེར་ན་ད་ངོས་འཛིན་བྱེད་ཡ་དེ་འདྲ་བྱས་ན་ད་སྐུ་ཕྲེང་14་པ་ད་ལྟ་ཕེབས་ཡོད་རེད་བ། ད་དེའི་སྔོན་ལ་དཔེར་ན་སྐུ་ཕྲེང་ཡོངས་སུ་རྫོགས་པ་དེ་འདྲ་འདྲ་བོ་རེད་བ། ད་ཁོང་རྣམ་པ་ལ་གཞན་སེམས་སྐྱོབ་པའི་མངོན་ཤེས་ཡོད་བཞིན་དུ་ཁོང་ཚོ་གིས་བསྟེན་པའི་སྐབས་སུ། ཡང་ན་ཁོང་ཚོ་དངོས་གནས་ཁོ་ར་ཅིག་བླ་མ་དེ་དངོས་གནས་མིང་དོན་མཐུན་པའི་བླ་མ་མ་རེད་པས། དཔེར་ན་མིང་ཙམ་གྱི་སྒོ་ནས་བླ་མ་མ་གཏོགས་དཔེར་ན་མིང་དང་དོན་མཐུན་པའི་བླ་མ་ཆགས་ཀྱི་ཡོད་མ་རེད། བླ་མའི་མཚན་ཉིད་ཡོད་མ་རེད་པས། ད་དེ་ཚོ་བྱས་ནས་ཁོང་རྣམ་པས་དེ་འདྲ་བསྟེན་ཡོད་པ་དེ་ནི་ང་ཚོ་ད་སོ་སོ་སྐྱེ་བོ་དངོས་གནས་ཁོ་ར་ཅིག་གང་ཡང་ཧ་མི་གོ་མ་ཅིག་ང་ཚོ་ད་དེ་ཚོ་ད་ཅིག་ཁོང་དཔེར་ན་བླ་མས་ཀྱིས་བསྟེན་པའི་སྐབས་སུ་འདི་དགོས། ད་ང་ཚོ་དེ་འདྲ་འདྲ་བོ་བྱས་ནས་ད་ཅིག་དཔེར་ན་དེ་དོལ་རྒྱལ་བསྟེན་བྱས་ད་ཅིག་ང་རང་ཚོ་དེ་འདྲ་དེ་དོལ་རྒྱལ་ཚོགས་པ་ལབ་མཁན་དེའི་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་དེ་འདྲ་བྱས་ནས་སླེབས་ཆོག་རེད་བ། ད་རྗེས་ལ་ཁོང་རྣམ་པའི་ངོས་ནས་དགོངས་དག་ཐུགས་ཏེ་ཞུ་དང་སྙིང་རྗེ། ད་དགོངས་དག་ཐུགས་ཏེ་ཞུ་ངོས་ནས་ནོར་བ་དང་འཁྲུལ་བ་ཤར་ཤག་དེ་ནས་སྐྱབས་མགོན་རིན་པོ་ཆེ་ད་དགོངས་པ་ཚོམས་ན་འགྲིག་གི་མ་རེད་ཟེར་ནས་དང་པོ་ཁོང་ཚོས་དེ་བྱས་འདུག་དེ་ད་ཀྱི་སྐྱབས་མགོན་རིན་པོ་ཆེ་དཔེར་ན་ག་རེ་ཁོང་ཚོས་ད་དེའི་སྐབས་སུ་ཡང་སྐྱབས་མགོན་རིན་པོ་ཆེ་བོད་མིའི་སྒྲིག་འཛུགས་ནང་ཡོད་པའི་གི་ཅིག་ཆབ་སྲིད་ཀྱི་ཐོག་ནས་དཔེར་ན་ཏོག་ཙམ་འགན་ཡོད་ཀྱོག་རེད་བ། དེ་ཚོ་སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་བེད་སྤྱོད་བཏང་བྱས་ནས། དེ་ནས་ད་བོད་པའི་སྤྱི་ཚོགས་ནང་ལ་ཕར་སྤེལ་བྱས་ནས་དངོས་གནས་ཁོ་རང་ཅིག་དགྲ་དང་དངོས་གནས་གཉེན་ལ་ཅིག་སོ་སོ་དགྲ་དང་དངོས་གནས་དགྲ་གཉེན་ངོ་ཆོད་ནས་མ་ཤེས་པ་བྱས་ནས་དེ་ནས་ང་ཚོ་སྤྱི་ཚོགས་ནང་ལ་མར་སྤེལ་རེད་བ། དེ་མ་གཏོགས་ཁོང་ཚོས་དགོངས་དག་ཐུགས་ཏེ་ཞུས་ནས་སྐྱབས་མགོན་རིན་པོ་ཆེ་ལ་མཎྜལ་རྟེན་དུ་ཕུལ། ད་ད་ལྟ་བར་དུ་དངོས་གནས་ང་ཚོ་གི་ད་ཅིག་ཁོ་རང་ཚོ་དངོས་གནས་ཅིག་མི་ཤེས་པའི་རྨོངས་པའི་དབང་གིས་དཔེར་ན་ཅིག་ད་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲ་འདྲ་བོ་ཅིག་སྐུར་འདེབས་འདྲ་བོ་ཞུ་ཡ་དང་མཚན་སྨད་ཞུ་ཡ་འདྲ་བོ་ད་དེ་འདྲ་ཞུས་བྱས་ནས་ད་རྗེས་ལ་དེ་ནས་ཁོང་ཚོ་གིས་ད་དགོངས་དག་ཐུགས་ཏེ་ཞུ་གི་ཡིན། རེད་བ། དེ་ལ་བུ་ང་ཚོ་གིས་ད་དེ་ལ་དེ་འགྲིག་མ་རེད་ཟེར་ལབ་རེད་བ། དེ་ནས། དེའི་སྐབས་སུ་ན་ད་ཅིག་འདུག་བ། ད་ལྟ་དཔེར་ན་སྐུ་ངོ་མ་སྐུ་ངོ་བྱས་དེ་གས་ད་ལྟ་ཅིག་ངོ་མ་ད་ཟུར་པ་དེ་འདྲ་ཁ་ཤས། བློ་བཟང་སྙན་གྲགས་ལགས་གཉིས་དེ་ཟ་ར་ཟུར་མང་པོ་བྱོས་ས་ར་དེའི་སྐབས་སུ། ཁོང་ཚོ་དཔུང་སྒྲིག་བྱས་ནས། དེ་ནས་ད་ད་ལྟ་དགྲ་བོ་རྒྱ་མི་ལ་ཞེ་པོ་ཅིག་བཟོད་པ་སྒོམ་བྱས། སོ་སོ་གི་བོད་ཀྱི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ས་ཡ་གཅིག་ལྷག་ཙམ་གྱི་དཔེར་ན་སྲོག་འཕྲོག་མཁན་དེ་ལ་ཁྱོད་རང་ཚོ་བཟོད་པའི་ཕ་རོལ་ཕྱིན་པ་ཡིན་མདོག་མདོག་གི་དཔེར་ན་ཚོར་སྣང་དེ་བསྟན་ཐུབ་ཀྱི་ཡོད་རེད། སོ་སོ་དངོས་གནས་ཁོ་རང་ཤ་རུས་གཅིག་པའི་ཤ་ཁྲག་ད་ནོར་བ་དང་འཁྲུལ་བ་མ་བྱེད་མཁན་སུ་ཡོད་རེད། སུ་གཅིག་ཡོད་མ་རེད། ནོར་འཁྲུལ་མེད་ཆོག་སུ་གཅིག་ཡོད་མ་རེད། འཛམ་བུ་གླིང་གི་ས་སྟེང་འདིའི་ཐོག་ལ་ཡོད་པའི་ནོར་བ་དང་འཁྲུལ་བ་མེད་ཆོག་གཅིག་ཡོད་མ་རེད། ང་ནི་སྐྱོན་མེད་ཁོ་ན་ཡིན་ལབ་མཁན་དེ་སངས་རྒྱས་ཀྱིས་གསུངས་ཡོད་རེད། མ་རིག་གཉིད་ལས་སངས་རྒྱས་ཏེ། ཤེས་བྱ་ལ་ཡང་བློ་སྦྱངས་ཤིང་། སངས་རྒྱས་པདྨ་ལྟར་སངས་རྒྱས། དེ་བཞིན་སངས་རྒྱས་ཞེས་བྱའོ་ལ། ད་བསྟན་ཡོང་ཚོ་ལ་དངོས་གནས་ཁོ་རང་ད་ཅིག་སྒྲིབ་གཉིས་བག་ཆགས་དང་བཅས་པ་བྱང་ཞིང་རྣམ་མཁྱེན་རྫོགས་བྱང་མངོན་དུ་བྱེད་པའི་དངོས་གནས་ཅིག་སྐྱེས་བུ་ཁྱད་པར་ཅན་དེ་ལ་ད་ནོར་བ་དང་འཁྲུལ་བ་ཡོད་རེད་ལབ་ན་དེ་ནས་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད་མ་གཏོགས་གཞན་ནོར་བ་དང་འཁྲུལ་བ་མེད་ས་སུ་ཡོད་རེད། རེད་བ། ཤར་ན་དཔེར་ན་དག་པ་མི་འགྱུར་བའི་སྡིག་པ་གང་ཡང་ཡོད་མ་ཡིན་ཟེར་ལབ་ད་དེ། དེ་ང་ཚོ་ནང་པ་སངས་རྒྱས་ཡིན་ཟེར་ལབ་དགོས་རེད་བ། དེ་ནང་པ་སངས་རྒྱས་ཀྱི་ཆོས་དང་མཐུན་དགོས་རེད། སྡིག་པ་དཔེར་ན་ཅིག་ལབ་དགོས་པའི་རྒྱུ་མཚན་ག་ལ། དེ་བཤགས་ན་ཁོ་ལ་དག་པ་བྱེད་ཡ་ཡོད་རྒྱུ། ཁོ་ལ་སྡིག་བཤགས་བྱེད་ཡ་ཡོད་པའི་རྒྱུ་མཚན་གྱིས་ཁོ་ལ་སྡིག་པ་ཟེར་ལབ་དགོས་རེད་བ། རེད་བ། དེ་ཁོ་རང་ཆོས་ཀྱི་ནང་ལ་མ་བཤད་ཡོད་རེད། བཤགས་ན་སྡིག་པ་དཔེར་ན་དག་པ་མི་འགྱུར་བའི་སྡིག་པ་གང་ཡང་ཡོད་མ་ཡིན། དེ་ནས་ཁོང་རྣམ་པས་སྡིག་བཤགས་བྱས་ན་ད་སྐྱབས་མགོན་རིན་པོ་ཆེ་ལ་དགོངས་དག་ཐུགས་ཀྱིས་ཞུ་གི་ཡིན། ད་དེའི་སྐབས་སུ་ང་ཚོ་དངོས་གནས་ཁོ་རང་དགོང་དག་ཐོས་ཏེ་བས་ན་ཅིག་བཤད་རོགས། དེ་ལ་དངོས་གནས་ཅིག་ཡ་བྱས་ནས། དེ་བྱས་ན་ང་རང་ཚོ་དངོས་གནས་ཁོ་རང་ཅིག་བོད་རིགས་བས་ན་གྲངས་ཡིན་ན་མང་རུ་འགྲོ་ཡ། ད་ལྟ་བས་ན་ཅིག་ཕྱོགས་གཉིས་སུ་བས་ན་ཁ་ཕྱེ་བྱས་ནས་ག་དུས་ནས་ཅིག་དོལ་རྒྱལ་ཚོགས་པ་ལ་ཉེ་དེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་བས་ན་ནང་དུ་ཡོད་པའི་བོད་པ་ལ་བས་ན་ཁ་གཉིས་པའི་ཕྱོགས་གཉིས་སུ་བས་ན་ཕྱེ་དགོས་ཡའི་རྒྱུ་མཚན་རྩ་བ་ཉིད་ནས་སླེབས་ཡོད་མ་རེད། དེ་ནས་ཁོང་ཚོ་ལ་ཅིག་ད་ཕྱི་ལོགས་ནས་མར་ཕེབས་ཚར་དུས་ཅིག་བཀྲ་མ་ཤིས་པ་དོན་མ་འགྲུབ་པ་སྤྱིར་བཏང་ཁོ་རང་ཅིག་བཀྲ་མ་ཤིས་པ་དང་དོན་མ་འགྲུབ་ལས་ཀ་ལས་མི་ཚུགས་སོགས་བོད་མིའི་སྒྲིག་འཛུགས་ནང་དུ་ཡོད་པའི་རེད་བ། ཆབ་སྲིད་ཀྱི་འདུ་ལས་འགུལ་ཡོད་རྒྱུ་དེ་མ་ཡིན་པའི་ཟུར་པ་ད་དེ་མ་ཡིན་པའི་དེ་ནས་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཆ་ནང་བཞིན་བེད་སྤྱོད་བཏང་ནས་འགྲོ་དེ་ཉིད་ད་དེ་ཚོ་དང་ངོ་མ་བྱས་ན་བཀྲ་མ་ཤིས་པ་དོན་མ་འགྲུབ་པའི་ལས་ཀ་འདྲ་མོ་ད་མིང་དེ་ཅིག་དོལ་རྒྱལ་བསྟེན་མཁན་དེ་ཚོ་ལ་ད་ཅིག་དོལ་རྒྱལ་བསྟེན་མཁན་མི་རེད། དོལ་རྒྱལ་བསྟེན་མཁན་མི་འདི་སྡུག་ཤ་ཡ་ག་རེ་ཡོད་རེད། དངོས་གནས་ཁོ་རང་ཚོ་ནི་ཆོས་དད་རང་མོས་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གིས་བསྟེན་ཆོག་གི་མེད་གསུངས་ཡོད་མ་རེད་ད། ཇོ་རིན་པོ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་བསྟེན་ཆོག་གི་མེད་གསུངས་ཡོད་མ་རེད། མ་བསྟེན་ན་ཡག་པོ་འདུག་རེད་བ། མ་བསྟེན་ན་ཡག་པོ་འདུག་ལབ་ཡ་དེ་རེད་བ། ཡང་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་དགོངས་བཞེད་རེད། རེད་བ། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ཡིས་ཁྱོད་བསྟེན་ཆོག་གི་མ་རེད། ཁྱོད་བྱེད་ཆོག་གི་མ་རེད་ཟེར་གསུང་ཁོ་རང་ཤེས་ཀྱི་མ་རེད། གསུང་ཆོག་གི་མ་རེད། ཤེས་ཀྱི་མ་རེད་ལབ་མ་གཏོགས་གསུང་ཆོག་གི་མ་རེད་དེ། དེ་ཆོས་དད་རང་མོས་ལབ་མཁན་དེ་ལ་འགལ་གྱི་ཡོད་རེད། ཁ་ཅིག་གིས་ཆོས་བསྟེན་ཆོག་ཡེ་ཤུ་ཆོས་བསྟེན་ཆོག་རེད། རེད་བ། སོ་སོ་ལ་དངོས་གནས་ཁོ་རང་ཅིག་མེ་ཏོག་གང་ལ་ཕོག་པའི་ལྷ་ཟེར་ཆོག་ར་དེ། ང་རང་ཚོ་ནང་པ་སངས་རྒྱས་ཆོས་ནང་བཤད་ཡོད་རེད། ཆོས་དད་རང་མོས་ལབ་མཁན་ཅིག་ཡོད་རེད། སུ་གཅིག་གིས་བཀག་ཆོག་གི་མ་རེད། ཁྱོད་བྱེད་ཆོག་གི་མ་རེད་ལབ་ཡ་ཆོག་ར། རྩ་བ་ཉིད་ནས་ཆོག་གི་མ་རེད། ད་མ་བསྟེན་ན་ཡག་པོ་ཡོད་ས་ལབ་མཁན་དེ་བསམ་ཚུལ་བཏོན་ཆོག་གི་རེད། བསམ་ཚུལ་བཏོན་ཚང་མ་ལ་ཐོབ་ཐང་ཡོད། ང་ཚོ་ལབ་ཆོག་གི་རེད་དཔེར་ན། རེད་བ། ཡིན་ན་བྱེད་ཆོག་གི་མ་རེད། དེ་ཡང་དཔེར་ན་གཅིག་ཆོས་ཀྱི་ཐོག་ལ་སླེབས་པའི་སྐབས་སུ་ཁྱོད་དེ་ཡིན་གཅིག་མིན་གཅིག་བྱེད་དགོས་ལབ་ཡ་ཆོག་ར། དེ་རྩ་བ་ཉིད་ནས་ཁོ་རང་། དེ་སྤྱིར་བཏང་ང་རང་ཚོ་གི་ངོས་ནས་ག་ཟེར་ན་འགྲོ་བ་མིའི་ཐོབ་ཐང་ལབ་མཁན་དེ་འཕྲོག་གི་ཡོད་རེད། འགྲོ་བ་མིའི་ཐོབ་ཐང་ལབ་མཁན་དེ་གི་ད་ང་རང་ཚོ་དཔེར་ན་གཙོ་བོ་འདྲ་བོ་ཅིག་ག་རེད། རྨང་གཞི་ག་རེད། འགྲོ་བ་མིའི་ཐོབ་ཐང་ལབ་ནས་human right ལབ་མཁན་ཅིག་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་ལབ་མཁན་དེ། དེ་ལ་ད་ང་ཚོ་དེ་ལབ་བྱ་foundation ལབ་དེ་ལ། foundation ལབ་དུས་ག་ལ་དེ་གི་ད་ང་ཚོ་ཁང་པ་འདྲ་བོ་རྒྱག་པ་ན་རྩིག་པ་རྩིག་རྨང་ཅིག་ཡོད་རེད་བ། དེ་གཙོ་བོ་དེ་ག་རེད། དེ་ཆོས་དད་རང་མོས་རང་སྲིད་རང་སྐྱོང་ལབ་མཁན་ཅིག་ཡོད་རེད། ཆོས་དད་རང་མོས་ལབ་མཁན་དེ་དང་འགལ་ཡོད་རེད། ད་ཆོག་གི་མ་རེད། ཁྱོད་བྱས་ཆོག་གི་མ་རེད། རེད་བ། འོ་དེ་རྩ་བ་ཉིད་ནས་ཁོ་རང་དེ་འདྲ་སྐྱབས་མགོན་རིན་པོ་ཆེ་གསུང་ཁོ་རང་ཤེས་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་ད་ཅིག་མ་བྱས་ན་ཡག་པོ་ཡོད་ས་རེད། འོ་དེ་འདྲ་བོ་བྱས་ཏེ་ཁོང་གིས་ད་ཅིག་མནལ་ལམ་དུ་དངོས་གནས་ཡག་པོ་མ་བསྟན་པ་དང་ད་ཅིག་རྟགས་དང་མཚན་མ་དངོས་གནས་ཧ་ལས་ཀྱི་དཔེར་ན་སྡུག་ཅག་བྱུང་བ། དེ་འདྲ་དཔེར་ན་ཁོང་གིས་མར་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ལ་མར་གནང་གསལ་བཤད་མར་གནང་ཡོད་རེད། དེའི་སྐབས་སུ་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་གསུང་དང་རྗེས་སུ་འབྲངས་བྱས་ནས་རེད་བ། དེ་ནས་མ་བསྟེན་མཁན་མང་པོ་ཡོད་རེད། ད་ཁ་ཤས་ཡིན་ན་དངོས་གནས་ཁོ་རང་ཅིག་སྔོན་མ་ནས་དཔེར་ན་མུ་མཐུད་ནས་འདི་བྱས་ནས། ད་དེའི་རྗེས་ལ་དེ་ནས་ཅིག་ཁོང་ཚོ་ལ་བཟོད་པ་སྒོམ་ཡས་བྱས་ལ་ཁོང་ཚོ་ལ་སྡིག་པ་སྡིག་བཤགས་བྱེད་ཡས་ཀྱི་གོ་སྐབས་ཁོ་རང་སྤྲད་ཡོད་མ་རེད་བ། གོ་སྐབས་ཁོ་རང་སྤྲད་ཡོད་མ་རེད། དེ་ཚོ་ད་འཆར་གཞི་ག་རེ་འཆར་གཞི། བོད་མི་སྒྲིག་འཛུགས་ལ་དང་མ་ནས་ཁོང་ཚོ་གི་འཆར་གཞི་ག་རེ་རེད། བོད་མི་སྒྲིག་འཛུགས་ཀྱི་འཆར་གཞི་ཅིག་ཡོད་ར་དེ། བོད་མི་རིགས་ངོས་ནས་གཅིག་བོད་རིགས་སྤུན་ཟླ་དཔེར་ན་གཅིག་ཏུ་སྒྲིལ་ཡས་ཀྱི་ངོས་ནས་ཁོང་ཚོ་གི་ལས་འགུལ་སྤེལ་གྱི་འདུག་ད། ཁ་ཁ་བྱེད་ཡས་ཀྱི་ལས་འགུལ་སྤེལ་གྱི་འདུག་རེད་བ། བོད་ཀྱི་རྩ་དོན་དངོས་གནས་ཁོ་ན་བོད་ཀྱི་རྩ་དོན་དེ་སྒྲུབ་ཡས་ཀྱི་ལས་འགུལ་སྤེལ་གྱི་འདུག་ད། བོད་ཀྱི་རྩ་དོན་དེ་བཤིག་ཡས་ཀྱི་ལས་འགུལ་སྤེལ་གྱི་འདུག་བོད་ཀྱི་ཆོས་དང་རིག་གཞུང་ལབ་མཁན་དེ་ཉམས་པ་སླར་གསོ་གི་ཆེད་དུ་དཔེར་ན་ལས་འགུལ་སྤེལ་གྱི་འདུག་ད། རེད་བ། དཔེར་ན་གཅིག་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གི་ཆེད་དུ་ལས་འགུལ་སྤེལ་གྱི་འདུག་ད། བོད་ཀྱི་ཆོས་དང་རིག་གཞུང་དེ་མིང་ཙམ་ཡང་མེད་ཀྱི་དཔེར་ན་ལས་འགུལ་སྤེལ་གྱི་འདུག་དེ་ང་ཚོ་གསལ་བོ་མིག་གིས་མཐོང་འདུག་ང་ཚོ་མཐོང་བསྡད་ཀྱི་འདུག་གསལ་བོ། ཡིན་ན་ཡང་ད་ཅིག་དཔེར་ན་ཅིག་ག་དུས་ན་ད་མི་གཅིག་གཉིས་ཀྱི་དོན་བྱས་ན་དཔེར་ན་སྐད་ཆ་བཤད་འདུག་ར། ཡིན་ན་ཁྱོད་རང་ཚོ་གི་དཔེར་ན་ཚོར་སྣང་ལ་བསམ་བློ་དཔེར་ན་ཡག་པོ་ཅིག་དཔེར་ན་ཐོས་བསམ་བྱས་དང་། དེའི་ནང་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དེ་ཉིན། སྤེན་པ་ཚེ་རིང་གི་དཔེར་ན་ཅིག་སྒེར་གྱི་སྒོ་ནས་ངས་ཇོ་རིན་པོ་ལགས་དང་སྤེན་པ་ཚེ་རིང་ལ་མ་དགའ་སྐར་མ་50 མེད། ང་གཉིས་སྒོ་ནས་ཁོ་རེ་ཅིག་ཇ་ཕུ་རུ་གོང་དཔེར་ན་འཐུང་ཡག་དཔེར་ན་འདི་མེད་རོ་བ་འབྲེལ་བ་མེད། དེ་ཚོ་ལ་ང་རྩ་བ་ཉིད་ནས་ཁོ་རེ་སྤེན་པ་ཚེ་རིང་གི་སྒེར་གྱི་ངོས་ནས་ཁོ་རང་གི་ལས་འགུལ་ག་འདྲ་ཅིག་སྤེལ་ནས་འགྲོ་དེ་སྐད་ཆ་བོད་ཀྱི་རྩ་དོན་དང་བོད་མི་རིགས་ལ་དངོས་གནས་ཁོ་རེ་འབྲེལ་བ་མེད་པ་ཡིན་ན་ངས་ཇུས་གཏོགས་རྩ་བ་ཉིད་ནས་ཁོ་རེ་བྱེད་ཀྱི་མ་རེད། དེ་མ་གཏོགས་ཅིག་མིང་དེ་བོད་པའི་གི་མིང་གི་བོད་དཔེར་ན་ཅིག་སྤྱི་ཡོངས་ཀྱི་མིང་དེ་ཁྱེར་ནས་ལས་འགུལ་དེ་ཁུལ་གྱི་དགྲ་དགའ་གཉེན་སྡུག་གི་ལས་འགུལ་སྤེལ་བསྡད་པའི་སྐབས་སུ་ཁོ་ལ་སྐྱོན་བརྗོད་བྱེད་མཁན་མང་རུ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 ་འགྲོ་གི་འདུག་བ། དེ་ཡང་ཅིག་རྣམ་དཔྱོད་ལྡན་པ་དངོས་གནས་ཁོ་རང་ཅིག་ད་དོན་གྲུབ་ལགས་དེ་གའི་དཔེར་ན་ཁ་སང་ངེད་ཀྱི་དང་པོ་སྤེན་པ་ཚེ་རིང་གི་དཔེར་ན་སྐད་ཆ་བཤད་སྟངས་འགྲིག་མ་སོང་རེད་བ། འཛམ་བུ་གླིང་གི་དངོས་གནས་ཁོ་རང་སྡིངས་ཆ་ཆེན་པོ་དེ་འདྲ་ཅིག་ག་གོང་ལ་ བོད་ཀྱི་དངོས་གནས་གཅིག་ལོ་རྒྱུས་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ། ད་ལྟ་བོད་དེ་དཔེར་ན་རྒྱ་ནག་གིས་ང་རང་ཚོའི་དངོས་གནས་ཆོས་དང་རིག་གཞུང་རྩ་མེད་བཏང་པ། བོད་རིགས་སྤུན་ཟླ་དཔེར་ན་ཇི་ཙམ་ཅིག་གི་དཔེར་ན་ཅིག་སྣང་མེད་སྐྱོན་མེད་ཀྱི་དཔེར་ན་སྲོག་འཕྲོག་པ། འཛམ་བུ་གླིང་གི་ནང་མ་བདེན་པ་བདེན་དྲང་དཔེར་ན་དངོས་ཡོད་དཔེར་ན་ཅིག་དྲང་བདེན་གྱི་དཔེར་ན་ད་ཅིག་གཏམ་བཤད་བྱེད་ས་དང་དཔེར་ན་ཅིག་རོ། གནས་ཚུལ་དཔེར་ན་ཁྱབ་སྤེལ་བྱེད་ས་སླེབས་པའི་སྐབས་སུ། ཁོ་ནི་ད་དགྲ་བོ་ལ་དགོས་ཅིག་དགྲ་བོ་འདུ་ཤེས་མེད། ད་དགྲ་བོ་ལ་དགྲ་བོ་འདུ་ཤེས་མེད་ལབ་མཁན་དེ་ཆོས་དང་འཇིག་རྟེན་གཉིས་ཆ་དང་མཐུན་དགོས་མ་རེད། ཆོས་དང་འཇིག་རྟེན་གཉིས་ཀ་དང་འགལ་གྱི་ཡོད་རེད། འཇིག་རྟེན་དབང་དུ་བྱས་པ་ན་དགྲ་དང་གཉེན་མི་ཤེས་མེད་ལབ་མཁན་དེ་ལ་ལྐུགས་པ་ཟེར་བ། ད་དེ་ལ་ལྐུགས་པ་ལབ་མཁན་གྱི་དཔེར་ན་ད་ཆ་འཇོག་བྱེད་ས་དེ་དགྲ་གཉེན་ངོ་མི་ཤེས་མེད་རེད་བ། ཆོས་ཀྱི་དབང་དུ་བྱས་པ་ཡིན་ན། བོད་མི་ས་ཡ་གཅིག་ཙམ་གྱི་དཔེར་ན་ང་ཚོ་སྲོག་ཕྱིན་པ་དེ་ལ་སྙིང་རྗེ་མེད་པ། དེ་ལ་གདུང་སེམས་མཉམ་སྐྱེད་མེད་པ། དེ་སེན་མོ་དེ་གཏུམ་མོ། ཁོང་རྣམ་པའི་དཔེར་ན་སྐུ་སྲོག་འཕྲོག་མཁན་དེ་ལ། ད་ལྟ་དགྲ་བོ་གི་འདུ་ཤེས་མེད། ཁོང་ཚོ་ལ་དཔེར་ན་བྱམས་དང་སྙིང་རྗེ་དགོས་རེད། འོ་དེ། ཆོས་ཀྱི་དབང་དུ་བྱས་པ་ན་དེ་ཕྱོགས་གཅིག་པའི་སྙིང་རྗེ་ཟེར་ལབ་མཁན་བཟོ། དེ་བྱས་ཙང་སྙིང་རྗེ་ཡང་དག་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་ནས་ཅི་རྒྱ་མི་དཔེར་ན་སྟོབས་ཤུགས་ཆེན་པོ་རེད། རྒྱ་མི་མཉམ་པོ་འཛིང་ན་ང་ཚོ་ལ་ལག་ཆ་ཡོད་མ་རེད། མི་ཡོད་མ་རེད། ཅི་ཡོད་མ་རེད། གཉིད་མ་ལ་ཉིད་བཅུག་ལ། ཨོ་ད་དེ་འདྲའི་གཏམ་བཤད་བྱས་བཅུག་ལ། དེ་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ཕན་ཐོགས་ཡོད་མ་རེད། ད་དེ་སེམས་ཤུགས་བཅག་ཉེན་རེད། ཨོ། དེ་སེམས་ཤུགས་བཅག་ཉེན་རེད། སྒེར་གྱི་བསམ་ཚུལ་ཡིན་ན་འགྲིག་གི་ཡོད་རེད། ཡིན་ན་ཡང་དེ་འདྲའི་བསམ་ཚུལ་བཏོན་བྱས་ནས་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་གི་དཔེར་ན་ཀླད་པ་ཚང་མ་དཀྲུགས་བཞག་ཡོད་བཅུག་ལ། དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ག་ཚད་མོ་གོ་ག་ཚད་བྱས་ན་ང་ཚོ་ད་ལྟ་བར་དུ་ང་ཚོ་བོད་མི་ས་ཡ་གཅིག་ཙམ་ཅིག་དཔེར་ན་སྐུ་སྲོག་ཕྱིན་པ་རེད། ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་བ་རེད། དེ་ལས་རྩ་ཆེ་བ་ཅིག་དང་དེ་ལས་ང་ཚོ་དངོས་གནས་ཁོ་རང་རིན་ཐང་ཆེ་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་རིན་ཐང་ཆེ་བ་ཡོད་མ་རེད། དེ་དང་འགལ་བའི་སྒོ་ནས་དཔེར་ན་གཏམ་བཤད་བྱེད་མཁན། དེ་དང་འགལ་བའི་སྒོ་ནས་ཅིག་ཡིན་མདོག་མདོག་བྱེད་མཁན་དཔེར་ན་སྙན་པོ་བཤད་བསྡད་བཅུག་ལ། རྩ་བ་ཉིད་ནས་ཁོ་རང་དེ་ལ་ཆ་འཇོག་བྱེད་རྒྱུ་མ་རེད། ཇོ་རིན་པོ་ཆེ་རྒྱུ་མ་རེད། བོད་མི་རིགས་ལ་ཤ་ཚ་སེམས་ལ་ཡིན་ན་བོད་ཀྱི་རྩ་དོན་སྒྲུབ་ཡ་ཆེད་དུ་སེམས་ཤུགས་སྤར་དགོས་རེད། སེམས་ཤུགས་ཆག་ཡ་གང་ཡང་ཡོད་མ་རེད། ཡིན་གཅིག་མིན་གཅིག་དཔེར་ན་ཅིག་སོ་སོ་གི་དཔེར་ན་ཅིག་རྒྱལ་ཁབ་དེ་ཚུར་ལེན་ལེན་པ་གོ་སོང་མི་གྲངས་མང་ཉུང་སྒོ་ནས་ལེན་ཡ་ཅིག་རྡུལ་ཕྲན་མཚོན་ཆ་དང་ལག་ཆའི་ཐོག་ནས་ལེན་སྐད་མ་རེད། ས་ཏྱ་གྷ་ར་ལབ་འདུག་དཔེར་ན། དཔེར་ན་མ་ཧཱ་ཏྨ་གྷན་དྷི་གིས་དཔེར་ན་རྒྱ་གར་དཔེར་ན་དབྱིན་ཇིའི་འོག་ནས་དཔེར་ན་ཅིག་རྒྱ་གར་གྱི་དཔེར་ན་རང་བཙན་ཐོབ་པའི་སྐབས་སུ། རེད་བ། དེའི་སྐབས་སུ། རྒྱ་གར་གྱི་དཔེར་ན་རྡུལ་ཕྲན་མཚོན་ཆ་དང་ཅིག་མི་གྲངས་མང་ཉུང་དཔེར་ན་མི་གིས་དཔེར་ན་དམག་རྒྱབ་བྱས་ནས་རང་དབང་ཐོབ་བྱ་སྐད་མ་རེད། ཐོབ་བྱ་སྐད་མ་རེད། ཇི་ལྟར་ཡིན་ན་དེའི་སྐབས་སུ་ད་ཅིག་རྒྱ་གར་ཁོ་རང་ཚོ་ལ་དངོས་གནས་ཁོ་རང་ཅིག་སོ་སོ་རྒྱལ་ཁབ་དངོས་གནས་ཁོ་རང་སོ་སོ་སོ་རག་ཡ་གི་དཔེར་ན་ཅིག་དཀའ་བ་འདྲ་ཅིག་ཡོད་བསྡད་པའི་སྐབས་སུ། བསོད་བདེ་བསོད་ནམས་འདྲ་ཅིག་ཡོད་བསྡད་པའི་སྐབས་སུ། དམག་ཆེན་གཉིས་པའི་སྐབས་སུ་ན་དབྱིན་ཇིའི་ལུང་པའི་ནང་ལ་ཧ་ལས་ཀྱི་དཔལ་འབྱོར་གྱི་ཉམས་ཆག་ཆེན་པོ་ཕྱིན་པ་རེད། དཔལ་འབྱོར་ཉམས་ཆག་ཆེན་པོ་དེ་འདྲ་ཅིག་འགྲོ་བསྡད་པའི་སྐབས་སུ་དབྱིན་ཇིའི་ལུང་པའི་ནང་དུ་ཡོད་པའི་མི་ཁོ་རང་ཚོ་གི་མི་སེར་དེ་ཚོ་ལ་དཔལ་འབྱོར་གྱི་ཐོག་ནས་སྐྱབས་བཅོལ་སྤྲད་ཡ་རེད། འཚོ་བའི་འཚོ་རྟེན་གྱི་ཐོག་ནས་ཅིག་སྐྱབས་བཅོལ་སྤྲད་ཡ་ཅིག་རྩ་བ་ཉིད་ནས་ཁོ་རང་ཐུབ་ཀྱི་ཡོད་མ་རེད། མ་ཐུབ་པའི་རྒྱུ་མཚན་གྱིས་དབྱིན་ཇི་ལུང་པ་དེ་འུ་ཐུག་ནས་རྒྱ་གར་ལ་རང་བཙན་སྤྲད་པ་རེད། པ་ཀི་སི་ཐན་ལ་རང་བཙན་སྤྲད་པ་རེད། བང་ལ་དེ་ཤི་ལ་རང་བཙན་སྤྲད་པ་རེད། དེ་མ་ཡིན་པའི་ཕྱིའི་རྒྱལ་ཁབ་དབྱིན་ཇི་འོག་ཏུ་ཡོད་པའི་ལུང་པ་ཡོངས་སུ་རྫོགས་པ་ལ་རང་བཙན་སྤྲད་པ་རེད་མ་གཏོགས། རེད་བ། རང་བཙན་སྤྲད་པ་རེད་མ་གཏོགས། དབྱིན་ཇི་ལུང་པ་དེ་གི་དགའ་དྲགས་པའི་རྒྱུ་མཚན་གྱིས་ཁྱོད་རང་ཚོ་རྒྱུགས། ཁྱོད་རང་ཚོ་ད་ངས་ཅིག་བཏང་ཆོག་གི་མ་རེད། དེ་སོང་ཙང་ད་ཅིག་རྒྱུ་རྐྱེན་ཚང་ཞིང་དཔེར་ན་ད་གེགས་མེད་པ་ལ་དང་མྱུ་གུ་སྐྱེས་པ་ལ་དང་། ང་ཚོ་མྱུ་གུ་སྐྱེས་ལ་ག་ལོས་ན། རྒྱུ་རྐྱེན་ཚང་ཞིང་གེགས་མེད་པ་ལ་དང་ཆུ་ལུད་དྲོད་གཤེར་གྱི་རེད་བ། དྲོད་དང་གཤེར་བ་ཚང་མ་དཔེར་ན་འཛོམས་པ་ཡིན་ན། རེད་བ། ང་ཚོ་གི་ཅིག་ལོ་ཏོག་སྐྱེས་ལ་རྩ་བ་ཉིད་ནས་གེགས་ཡོད་མ་རེད། དེ་ནང་བཞིན་ང་རང་ཚོ་དངོས་གནས་ཁོ་རང་བོད་ནང་ལ་དངོས་གནས་ང་ཚོ་བོད་ཁ་བ་ཅན་དེ་ལ་དཔེར་ན་སྐྱིད་པའི་ཉི་མ་ཤར་ཡས་ཀྱི་དཔེར་ན་ང་རང་ཚོ་ལ་སྐལ་བ་ཡོད་པ་ཡིན་ན། རེད་བ། དུས་ཚོད་ལུང་བསྟན་མེད་པ་ང་རང་ཚོ་ལ་དངོས་གནས་ཁོ་རང་ཅིག་སྐྱིད་པའི་ཉི་མ་དེ་ཤར་གི་རེད་དྲན་གྱི་འདུག་ཆོས་ཐམས་ཅད་དཔེར་ན་མི་རྟག་པ་ལ་ར། མི་རྟག་པ་ན་རྒྱ་མི་གིས་ང་ཚོ་དཔེར་ན་དྲག་པོའི་བཙན་འཛུལ་བྱས་བསྡད་དེ་རྟག་པ་ཡིན་པ་རྩ་བ་ཉིད་ནས་ཁོ་རང་ངོས་འཛིན་བྱེད་ཤེས་ཀྱི་མ་རེད་བ། ང་ཚོ་ནང་པ་སངས་རྒྱས་ལབ་མཁན་དེ། ཆོས་ཀྱི་དཔེར་ན་རང་བཞིན་རྟེན་ཅིང་འབྲེལ་བར་འབྱུང་བ་དངོས་གནས་མི་རྟག་པ་རེད་བ། མི་རྟག་པའི་དཔེར་ན་བདག་ཉིད་ཅན་རེད་བ་ལ། དཔེར་ན་ཅིག་སྐད་ཅིག་སྐད་ཅིག་ལ་འགྱུར་བའི་བདག་ཉིད་ཅན་ཡིན་ན། དེ་ནས་ང་ཚོ་དཔེར་ན་རྒྱ་མི་གིས་དཔེར་ན་དྲག་པོའི་བཙན་འཛུལ་བྱས་ནས་ང་རང་ཚོ་རྒྱལ་ཁབ་དེ་ལ་ཉི་མ་གཅིག་དེའི་ནང་ལ་དཔེར་ན་སྐྱིད་པའི་ཉི་མ་ཤར་བྱས་ནས་དེ་ལ་འགྱུར་བ་འགྲོ་ཡི་གི་དཔེར་ན་དུས་ཚོད་ཅིག་ཡོང་གི་ཡོད་པ་དེ་ང་རང་ཚོ་ནང་པ་སངས་རྒྱས་ཅིག་ཡིན་པའི་ཆ་ནས་ཁས་ལེན་དགོས་ཀྱི་རེད་བ། དེ་ལ་ཡིན་གཅིག་མིན་གཅིག་དང་པོ་རང་ལ་མ་གཅིག་ག་ཅིག་བར་ད་ཅིག་རྒྱ་མི་གི་དཔེར་ན་ཅིག་དགའ་བོ་ཉེ་བོ་དང་རྒྱ་མི་གི་དཔེར་ན་ངོ་ཤེས་པ་དེ་ཚོ་རྒྱ་མི་གི་ཅིག་ནང་པ་སངས་རྒྱས་ཡིན་མདོག་མདོག་འདྲ་བོ་བྱས་ནས་ཡིན་ནི་ཡ་རྡ་རམ་ས་ལ་ཡར་ཡོང་བྱས་ནས་ཨོ་ད་དེ་འདྲ་བྱས་ན་ཡག་པོ་ཡོད་རེད། ཁྱོད་རང་ཚོ་ལ་མི་ཡོད་མ་རེད། ཁྱོད་རང་ཚོ་ལ་ལག་ཆ་ཡོད་མ་རེད། ཁྱོད་ཚོ་འཇོན་གི་མ་རེད། ཁྱོད་ཚོ་དེ་བྱེད་གི་མ་རེད། དེ་སོང་ཙང་ད་ཁྱོད་རང་ཚོ་ཅིག་དེ་འདྲ་མ་བྱས་ན་ཡག་ག་ཡོད་རེད་རེད་བ། ང་ཚོ་གླགས་འཁེལ་གི་མ་རེད་ཟེར། དེ་འདྲ་ལབ་པ་དེ་འདྲ་ལ་ང་ཚོ་ངེས་པར་དུ་ཆ་འཇོག་བྱེད་དགོས། རྒྱུ་མཚན་ག་ཅིག་ཆ་འཇོག་བྱེད་དགོས། གཅིག་ཡིན་ན་ང་ཚོ་ནང་པ་སངས་རྒྱས། ང་ཚོ་ལ་བཟོད་པ་ཡོད། ང་ཚོ་དངོས་གནས་ཁོ་རང་སྡུག་རུས་བྱེད་ཐུབ་ངེས། གཉིས་ནས་ག་རེ། དབྱིན་ཇིའི་ལུང་པའི་འོག་ལ་རྒྱལ་ཁབ་དཔེར་ན་ལོ་250བསྡད་པ་དང་ལོ་250། ང་ཚོ་ད་ལྟ་ལོ་70རེག་གི་ཡོད་མ་རེད། ལོ་70མ་རེག་གོང་ལ་ང་ཚོ་གི་དཔེར་ན་གཅིག་སེམས་ཤུགས་ཆག་དགོས་ཡ་ཅིག་ག་པར་སླེབས་པ་རེད། ང་ཚོ་བཟོད་པའི་ཕ་རོལ་ཏུ་ང་ཚོ་ལ་གཅིག་ནང་པ་སངས་རྒྱས་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གཅིག་ཆོས་སེམས་ཆེན་པོ། དེ་ནས་གཅིག་བཟོད་པ་ཡོད་ཅོག་སྙིང་རྗེ་ཡོད་ཅོག་གཅིག་ཡོད་ཅོག་གཉིས་ཡོད་ཅོག་ལབ་ཡོད་ཅོག་ལ། དེ་གྲངས་ཀའི་སྒོ་ནས་ཡོད་དམ། དེ་མ་གཏོགས་ང་ཚོ་ད་གལ་སྲིད་ང་ཚོ་ལ་དངོས་གནས་ཁོ་རང་བཟོད་པ་ཡོད་ན། དེ་ནས་ད་ལོ་70གས་མ་རེད་བ། ཕྱི་ལོགས་ཀྱི་དཔེར་ན་ལུང་པ་ལ་ཕར་ལྟ་དང་། རྒྱ་གར་ལུང་པ་དཔེར་ན་ལོ་250ལྷག་ཙམ་དབྱིན་ཇི་ལོག་ལྷག་པ་རེད། ཡིན་ན་གཅིག་སོ་སོ་ལ་དངོས་གནས་ཁོ་ཚོ་དུས་དང་བསྐལ་པ་རེད་བ། གཅིག་རྒྱུ་རྐྱེན་ཚང་མ་དཔེར་ན་ཚང་བའི་སྐབས་སུ་ལོ་ཏོག་སྐྱེ་ཡ་ན་ཁོ་ལ་གེགས་བྱེད་མཁན་ཡོད་མ་རེད། རེད་བ། དེ་ནང་བཞིན་གྱི་ང་རང་ཚོ་དངོས་གནས་ཁོ་རང་བོད་ནང་ལ་སྐྱིད་པའི་ཉི་མ་ཤར་ཡ་གི་དངོས་གནས་ང་རང་ཚོ་ལ་དུས་དང་དཔེར་ན་བསྐལ་པ་ཡོད་པ་ཡིན་ན་ང་ཚོས་མེད་པ་ང་རང་ཚོ་དངོས་གནས་ཁོ་རང་བོད་ནང་དུ་སྐྱིད་པའི་ཉི་མ་ཤར་གི་རེད། རེད་བ། དེ་མ་ཡིན་པ་ཅིག་དང་པོ་རང་ནས་དཔེར་ན་ཅིག་ལོ་70མ་རེད་ཟེར་སྔོན་ལ་དཔེར་ན་སེམས་ཤུགས་བཅག་བྱས་ན་ང་ཚོ་ཡོང་མ་རེད། ང་ཚོ་ཐུབ་ཀྱི་མ་རེད། རྒྱ་མིས་ང་ཚོ་བསད་ཐུབ་ཀྱི་མ་རེད། ང་ཚོ་ལ་མེ་མདའ་ཡོད་མ་རེད། ང་ཚོ་ལ་མི་ཡོད་མ་རེད། ང་ཚོ་གཅིག་ཡོད་མ་རེད། གཉིས་ལབ། འོ་དེ་འདྲས་ལབ་བསྡད་པ་ཡིན་ན། ད་ལྟ་ང་རང་ཚོ་དངོས་གནས་ཁོ་རང་ཅིག་ཕྱི་ལོགས་ལ། ང་རང་ཚོ་ཁོ་རང་བཙན་གཙང་མའི་དོན་དག་ལ་འཐབ་རྩོད་ཀྱིན་བོད་ཀྱི་རྩ་དོན་དངོས་གནས་སྒྲུབ་བསྡད་མཁན་རེད་བ། ཁ་ཡོད་ལག་ཡོད་སྒོ་ནས་བོད་ཀྱི་རྩ་དོན་སྒྲུབ་མཁན་དེ་ཚོ་ལ་སེམས་ཤུགས་བཅག་ཡ་ར་མ་གཏོགས། དེ་ང་ཚོ་བོད་རྩ་དོན་སྒྲུབ་ཡ་ལ་ག་རེ་ཕན་ཐོགས་རེད། ཁ་པའི་ཁ་ཐུག་བྱས་ནས་སོ་སོ་གི་དངོས་གནས་ཁོ་རང་ཅིག་ཚོགས་པའི་ཚོགས་ནང་གི་བདེན་པ་དོན་དག་དྲང་པོ་དྲང་བཞག་ཁོ་རང་མ་ཤེས་ཡ་ཅིག་འདི་ནང་ལ་ཉར་མ་ཉར་ཁེལ་ཡོད་མ་རེད། ངས་བདེན་པ་དོན་དག་ཁོ་རང་ཤེས་ཀྱི་ཡོད། ཕྱོགས་གཅིག་ནས་ང་རང་ཚོ་ལ་ཅིག་ཞུ་བ་ཅིག་ནང་པ་སངས་རྒྱས་ཡིན་པ་ཅིག་ང་ཚོ་ད་ཞུ་བ་ཅིག་བཟོད་པ་ཞུ་བ་ཅིག་ཡོད་མདོག་མདོག་རེད་བ། དཔེར་ན། ས་དཔེར་ན་བོད་མི་ས་ཡ་གཅིག་ས་ཡ་དཔེར་ན་སྲོག་འཕྲོག་མཁན་དེ་ཚོ་ལ་དཔེར་ན་དགྲ་ཡི་གི་འདུ་ཤེས་མི་བཞག་ནས་དེ་ཚོ་ལ་བཟོད་པ་སྒོམ་ཐུབ་བ། ཕྱོགས་གཅིག་ནས་ག་རེ། རྒྱལ་ཁབ་ཤོར་ནས་དཔེར་ན་ལོ་70མ་གཏོགས་རེག་ཡོད་མ་ད་དུང་དེ་ལ་བཟོད་པ་སྒོམ་མ་ཐུབ་པ་བྱས་ནས་ཡིན་གཅིག་མིན་གཅིག་གི་དཔེར་ན་ལམ་ཁ་ལོགས་སུ་འགྲོ་བ་འགྲོ་བྱས་ནས། དེ་ནས་ཚང་མ་ལོག་ཤེས་བྱས་ནས་རྒྱ་མི་ལ་དཔེར་ན་དགྲ་ཡི་འདུ་ཤེས་བཞག་རྒྱུ་ཡོད་མ་རེད། རྒྱ་མི་ལག་ཁེལ་བ་མི་མང་པོ་རེད། ཁོང་ཚོ་ལ་འདི་ང་ཚོ་ལ་མཚོན་ཆ་ཡོད་མ་རེད། གཅིག་ཡོད་མ་རེད། གཉིས་ཡོད་མ་རེད། དེ་ཚོ་ཚང་མ་ལམ་ལོག་པ་རེད་བ། ཇོ་རོང་པ་ལབ་དེ་ནི་ལམ་ལོག་པ་སོལ་ལ་ཡོད་ནི་ངས་ཇོ་རོང་པ་བདེན་པ་དོན་གྱི་དྲང་པོ་དྲང་བཞག་ཡིན་ད་ཇོ་ཤག་རྣམ་པ་ཡིན། དངོས་གནས་ཁོ་རང་ཅིག་ལམ་ཡག་པ་ཁྲིད་ནས་སེམས་ཤུགས་སྤར་ཇོ་རོང་པ་རག་གི་རེད། ཐོབ་གི་རེད། ཡོང་གི་རེད། དངོས་གནས་ཁོ་རང་ད་ཅིག་ལི་ཌར་ཤིབ་ཀོ་ལི་ཊི་ལབ་མཁན་དོ་ཅིག་དངོས་གནས་ཁོ་རང་ཅིག་ལི་ཌར་ཡག་པོ་བྱོས་རེད་བ། You always try to motivate the other, not discourage. Always try to encourage them. We should fight. Sooner or later we will get our independence. So that's what is the definition of the leader. རེད་བ། དངོས་གནས་ཁོ་རང་ལི་ཌར་ཤིབ་ཀོ་ལི་ཊི་ལབ་མཁན་བྱུང་ར། ཅིག་མི་མང་གི་དཔེར་ན་དབུ་ཁྲིད་བྱེད་ཡ་དེ་ལ་ལི་ཌར་ཤིབ་ཀོ་ལི་ཊི་ལབ་མཁན་དེ་ངེས་པར་དགོས་རེད། ཀོ་ལི་ཊི་ལབ་དུས་ཁྱད་ཆོས། དེ་ལ། དཔེར་ན་ཆབ་སྲིད་ཀྱི་ཐོག་ནས་དངོས་གནས་ཁོ་རང་གོ་རྟོགས་དང་ཤེས་རྟོགས་ཡོད་རྒྱུ། ཆབ་སྲིད་དཔེར་ན་འགྱུར་བ་འགྲོ་སྟངས་དེ་དང་མཉམ་དུ་སྒོ་ནས་གཏམ་བཤད་བྱེད་པའི་སྐབས་སུ། རེད་བ། ད་དེ་ནས་ཅིག་སྤེན་པ་ཚེ་རིང་འདྲ་བོ་ཅིག་ནི་ཡར་བཞག་སོང་ན། ད་ལོ་ལྔ་ཐོག་ལ་ང་ཚོ་ག་རེ་ཕན་ཐོགས་སོང་། ད་དུང་སྤེན་པ་ཚེ་རིང་ལ་སྐྱབས་བཅོལ་བྱེད་མཁན་དེ་ཚོ་ཞུ་བ་ལག་གི་འདུག་ག་སོང་། ཞུ་བ་མ་ད། ང་ཚོ་གི་དངོས་གནས་ཁོ་རང་སྲིད་སྐྱོང། We are very proud of our president, our སྲིད་སྐྱོང། What did he do? རེད་བ། So that, you know, we could be also so proud of སྤེན་པ་ཚེ་རིང་། He explained about the history of Tibet, རེད་བ། Totally wrong way. Misinterpretation ལབ་འདུག་བ། Misinterpretation ལབ་ག་ལོ་རེད། ལོག་བཤད་བྱས་པ། ལོག་སྒྱུར་བྱས་པ། Actually, you know, I told you many times that I never consider Penpa Tsering as a སྲིད་སྐྱོང or the president of Tibet. He doesn't have a leadership quality. རེད་བ། He doesn't have a skill to give a speech in front of people, in front of the public. ཡང་སོང་ད་ཅི། But it doesn't mean that I have also a personal, you know, grudge inside the Penpa Tsering. I don't have any problem, personal problem with the Penpa Tsering. I'm not criticizing Penpa Tsering because of my personal affairs. རེད་བ། ཅིག་སྒེར་གྱི་སྒོ་ནས་བསམ་ཚུལ་ཡོད་པ། Penpa Tsering doesn't have a right. ཁོ་ལ་དངོས་གནས་ཁོ་རང་ཐོབ་ཐང་ཡོད་མ་རེད། To misinterpret the history, རེད་བ། of the Tibet. བོད་ཀྱི་ཅིག་ལོ་རྒྱུས་ཀྱི་དཔེར་ན་ཅིག་ལོག་བཤད་བྱས་ཡོད་ར། ཁོ་ལ་ཐོབ་ཐང་ཁོ་རང་ཡོད་མ་རེད། གལ་སྲིད་ཁོ་དངོས་གནས་ཁོ་རང་བོད་པའི་གི་དཔེར་ན་རི་པི་རེ་ཛེན་ཊི་བྱས་ནས་བོད་པའི་གི་དཔེར་ན་ཅིག་ བོད་མི་རིགས་བོད་པ་ཡོངས་སུ་རྫོགས་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྐུ་ཚབ་ཅིག་ཡོད་ན། ལས་འགུལ་སྤེལ་བའི་སྐབས་སུ་བོད་རིགས་སྤུན་ཟླ་བོད་ནས་ཡོངས་སུ་རྫོགས་པའི་སྐུ་ཚབ་ཀྱི་རྣམ་པའི་ཚུལ་ནས་ལས་འགུལ་སྤེལ་དགོས། དེ་ཙམ་དུ་ད་བོད་རིགས་སྤུན་ཟླ་ཚང་མས་ཀྱི་དཔེར་ན་ཚོར་བ་ལ་ཁོས་ཀྱི་དཔེར་ན་སྐད་ཆ་བཤད་ཕྱོགས་དེ་གི་ར། ད་བོད་པའི་སྐུ་ཚབ་ག་རེ་མཚོན་ཐུབ་ཀྱི་རེད། རྒྱ་མི་ལ་ང་ཚོ་གི་དགྲ་ཡི་འདི་བྱེད་རྒྱུ་ཡོད་མ་རེད། དེ་སོང་ཙང་ང་ཚོ་གི་ཅིག་ཡོད་བོད་པའི་སྤྱི་ཚོགས་ནང་ལ་ཅིག་ཕྱོགས་གཅིག་པའི་སྙིང་རྗེ་འདྲ་བོ་བྱས་ནས་ཅིག་དགྲ་བོ་ལ་སྙིང་རྗེ་གི་འདུ་ཤེས་བཞག་ཡ་ཅིག་དང་། ཅིག་དགྲ་བོ་ཅིག་ལ་དེ་འདྲའི་འདྲ་བོ་ཅིག་བྱས་དེ་ཚོ་ཚང་མ། དེ་ཚོ་ཚང་མ་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་སྐར་མ་50་ཕན་ཐོགས་མ་རེད་ད། དངོས་གནས་མ་རེད། དེ་ཚོ་ཚང་མ་ཤིཊ་རེད། དེ་ཚོ་piece of shit ལབ་དེ་ཨིན་ཇི་ལབ་ན་ཕན་ཐོགས་ཡོད་མ་རེད། ཕྱོགས་གཅིག་པའི་སྙིང་རྗེ། ཅིག་དགྲ་བོ་རྒྱ་མི་ལ་ཕན་ནས་སྙིང་རྗེ་བྱེད་དགོས་ལ་ཡིན་ད། གཅིག་བྱེད་རྒྱུ་ཡོད་མ་རེད། གཉིས་བྱེད་རྒྱུ་ཡོད་མ་རེད། ཨོ་མི་གྲངས་ཀ་མང་པོ་རེད། གཅིག་གླགས་འཁེལ་གི་མ་རེད། གཉིས་གླགས་འཁེལ་གི་མ་རེད། ཨོ་ད་ང་ཚོ་འཇོན་གི་མ་རེད། དེ་འཇོན་གི་མེད་ན་ད་བཞག་བཅུག་གོ་རེད། དེ་ནི་བོད་ཀྱི་རྩ་དོན་རྩ་བ་ཉིད་ནས་ཁོ་ར་སྒྲུབ་དགོས་ཡོད་མ་རེད། དེ་ནི་ཨ་མཆོག་ལྟེབ་ཅིག་བརྒྱབ་ན་ཕར་བསྡད་བཞག་འགྲོ་གི་ར། དེ་སོང་ཙང་ཅིག་ཕྱོགས་བཞི་མཚམས་བརྒྱད་ག་བ་ལ་བལྟས་པ་ན་ཅིག་ག་ལ་བ་ད་ཅིག་ང་རང་ཚོ་གི་ད་ཅིག་དཔེར་ན་བོད་ཁ་བ་ཅན་དེ་དཔེར་ན་ད་སྐྱིད་པའི་ཉི་མ་ཤར་ཡ་གི་དཔེར་ན་གོ་སྐབས་རག་ས་རེད་བསམ་བསམ་ཅིག་གི་རེ་བ་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་འདུག་བ། སྤྱིར་བཏང་ཁོ་ར་ཅིག་བོད་པའི་སྤྱི་ཚོགས་ནང་གི་དཔེར་ན་ཅིག་ཉེ་རིང་ཆགས་སྡང་གི་དཔེར་ན་ཅིག་ཚོར་བ་དེ་ཧ་ལས་དཔེར་ན་ཤུགས་ཆེ་དྲགས། ལེགས་ཉེས་རྣམ་དབྱེ་ཅིག་དཔེར་ན་ཤེས་རབ་དེ་ཉུང་དྲགས་རེད་བ། ཡག་པོ་ཡག་སྡུག་ཁྱོན་ནས་མི་ཤེས། ཕྱོགས་ཞེན་གྱི་དཔེར་ན་སྨྱོ་བསྡད་རྒྱུ་བྱུང་ར། འོ་ཕྱོགས་ཞེན་གྱི་སྨྱོ་བྱས་ནས་དེ་ནས་སོ་སོ་གི་དཔེར་ན་དགའ་ས་དང་ཉེ་ས་དེ་ཚོ་ཡིན་ནི་ཡང་བཞག་དེ་ནས་དེ་ཚོ་ལ་ཅིག་ནི་བོད་པའི་གི་དཔེར་ན་སྤྱི་ཡོངས་ཀྱི་མིང་འདྲ་བོ་ཅིག་ནི་བེད་སྤྱོད་བཏང་། དེ་ནས་རེད་ས་མ་རེད། ད་ཏོག་ཙམ་ཡང་དེ་ལ་སྣོན་པ་འདྲ་བོ་རྒྱག་དགོས་ས་རེད། དགོས་འདུག་བསམ་ཚེ་སྐྱབས་མགོན་རིན་པོ་ཆེའི་མཚན་དེ་ཕར་བེད་སྤྱོད་གཏོང་། ཨོ་ད་དེ་འདྲ་བྱས་ང་ཚོ་བསྡད་བཞག་པ་ཡིན་ན། དེ་ནས་ང་ཚོ་ད་ཅིག་དངོས་གནས་ཁོ་རང་ཕྱི་ལོགས་ལ་དངོས་གནས་ད་ཅིག་བོད་ཀྱི་རྩ་དོན་སྒྲུབ་ཡ་ཆེད་དུ་དངོས་གནས་ལས་འགུལ་སྤེལ་ནས་ད་ཅིག་ཕེབས་དེ་ཉིད་དེ་ཚོ། རྩ་བ་ཉིད་ནས་ཁོང་རྣམ་པས་ཀྱི་དཔེར་ན་ལས་འགུལ་དེ་ལ་ནུས་པ་སྐར་མ་50་ཐོན་ཡོད་མ་རེད། ད་ཅོག་རིན་པོ་ཐོན་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གིས་ཅིག་སྲིད་སྐྱོང་ཡར་སླེབས་པའི་སྐབས་སུ་ཞེ་པོ་ཅིག་གི་གོམ་པ་མདུན་སྤོས་ད་ཅིག་ཞེ་པོ་ཅིག་གི་བྱེད་པའི་རུབ་བྱེད་མཁན་ལ་ད་གོམ་པ་མདུན་སྤོས་བྱེད་ད། རེད་བ། གོམ་པ་མདུན་སྤོས་བྱེད་ད། ཕྱི་ལོགས་ནས་དཔེར་ན་ལས་འགུལ་སྤེལ་བསྡད་པའི་སྐབས་སུ་ཁོ་རང་ལ་དཔེར་ན་ཅིག་ཕྱིའི་རྒྱ་གར་གྱི་དཔོན་པོ་དང་མཉམ་པོ་ཐུག་བྱས་ན་ང་རང་ཚོ་གི་བོད་ཀྱི་དཔེར་ན་ཅིག་རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་དང་ཅིག་བོད་ཀྱི་དངོས་གནས་ཁོ་རང་དེ་ཚོ་ཕྲ་ཞིང་ཕྲ་བ་རྒྱས་ཤིང་རྒྱས་པ་དེ་ཚོ་བཤད་ཀྱི་དཔེར་ན་ལས་འགུལ་སྤེལ། ཕྱི་ལོགས་ལ་དཔེར་ན་ལས་འགུལ་སྤེལ་དེ་ཉིད་དེ་ཚོ་ལ་སྐྱབས་བཅོལ་བྱས། དེ་ཚོ་ལ་ནུས་པ་ཐོན་ཡས་ཀྱི་ཆེད་དུ། ཁོང་ཚོ་ཁོང་རྣམ་པས་དཔེར་ན་ལས་འགུལ་སྤེལ་གྱི་ཡོད་རེད། ཁོང་རྣམ་པས་ལས་འགུལ་སྤེལ་བ་ནང་བཞིན་ཁོ་རང་ལ་དཔེར་ན་ཅིག་སྐད་ཆ་བཤད་བྱས་ནས་དཔེར་ན་ཕྱི་ལོགས་ལ་དཔེར་ན་ཅིག་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཐབས་ཀྱི་དཔེར་ན་ད་སྤྱི་ཚོགས་ནང་ལ་དཔེར་ན་རོ། བོད་དཔེར་ན་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་དཔེར་ན་ཅིག་རང་བཙན་གཙང་མ་ཡིན་པ། རྒྱ་མི་གི་དཔེར་ན་དྲག་པོའི་བཙན་དབང་འོག་ཏུ་དཔེར་ན་ང་ཚོ་བོད་དེ་ཡོད་པ་ཙམ་ལས་དེ་ནས་ཅིག་རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ། དེ་འདྲ་བྱས་ནས་ཁོས་ཀྱི་གཏམ་བཤད་བྱས་པ་ཡིན་ན་ཕྱི་ལོགས་ལ་ང་ཚོ་གི་རང་བཙན་གཙང་མ་ལ་དངོས་གནས་ཁོ་རང་འཐབ་རྩོད་བྱེད་དེ་ཉིད་དེ་ཚོ་ལ་ནུས་པ་ཐོན་གི་རེད་བ། ཡང་ན་ཁོས་ཀྱི་རང་བཙན་གཙང་མ་དཔེར་ན་འཐབ་རྩོད་བྱེད་མཁན་དེ་ཚོ་གི་རྒྱབ་འགལ་ཡིན་པའི་རྣམ་པ་རེད་བས། དེ་རྒྱབ་འགལ་ཡིན་པའི་རྣམ་པ་ལབ་ན། ཡིན་ལབ་པ་ཡིན་ན་ད་དེ་དགྲ་དགའ་གཉེན་སྡུག་གི་ལས་ཀ་རེད། ཁྱེད་ལ་དངོས་གནས་ཁོ་ལ་རང་བཙན་གཙང་མ་ལ་དཔེར་ན་འཐབ་རྩོད་བྱེད་མཁན་དཔེར་ན་དེ་ཚོ་ག་ལ་འདུག་ད་ལྟ་བར་དུ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་དཔེར་ན་སྐུ་སྲོག་ཆེན་པོ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་གྱི་ཡོད་རེད། ཁོང་རྣམ་པས་དཔེར་ན་སྐུ་སྲོག་བཏང་དགོས་ཡ་དེ་རང་བཙན་གཙང་མ་ཡིན་པ། རྒྱ་མི་གི་དཔེར་ན་དྲག་པོའི་བཙན་དབང་དུ་རྩ་བ་ཉིད་ནས་ཁོ་རང་བསྡད་ཡ་གི་དཔེར་ན་བསྡད་ཐབས་མེད་པ། ལོ། དེ་མ་ཐུབ་པའི་རྗེས་ནས་ཁོང་རྣམ་པས་དངོས་གནས་ཁོ་རང་ཅག་ནོར་བུ་རིན་པོ་ཆེ་ལ་རིན་ཐང་ཆེ་བའི། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དུད་འགྲོ་ཐུབ་པར་གྱུར་པ་ལ། གང་དེ་དེ་ལ་ཕན་པ་མ་བསྒྲུབས་ན། ཆེད་དུ་གང་ཡང་དག་འབྱོར་པ་ག་ལ་འགྱུར་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པའི། དངོས་གནས་ཁོ་རང་ཅིག་ནོར་བུ་རིན་པོ་ཆེ་ལ་རིན་ཐང་ཆེ་བའི་ཨ་ནི་སྐུ་སྲོག་དེ་དཔེར་ན་བཏང་བ་རེད་བ། ད་དེ་ཚོ་ལ་རྩ་བ་ཉིད་ནས་ང་ཚོ་གི་རིན་ཐང་མེད་པ་རེད། དེ་ནི་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་ལ་དཔེར་ན་རྒྱབ་འགལ་ཚོ་དང་སྤེན་པ་ཚེ་རིང་གིས་ཁོ་ཚོ་ང་ཚོ་དགྲ་བོ་མ་རེད། ང་ཚོ་དགྲ་བོ་འདུ་ཤེས་བཞག་གི་མེད། ད་དུང་ང་ཚོས་དཔེར་ན། དོན་གྲུབ་ལགས་དག་གིས་གསུངས་སོང་། ངའི་ཁ་ཚིག་ལ་ཡིན་པ། སྤེན་པ་ཚེ་རིང་འདི་ངའི་སྒེར་གྱི་བསམ་ཚུལ་ཡིན། རོ། ཁོ་རང་ལབ་དགོས་རོ། དབྱིན་ཇི་ནང་མ། This is my personal point of view. རོ། ང་རང་གི་དཔེར་ན་ཅིག་སྒེར་གྱི་བསམ་ཚུལ་ཡིན་ལབ་མ་གཏོགས། ཁོས་གི་ཅིག་ང་ཚོ་ལ་ཡི་ཆོས་ར་དེ་ཁོ་ག་འདྲ་ཅིག་ལབ་པ་རེད། ང་ཚོ་གི་དགྲ་བོའི་འདུ་ཤེས་བཞག་གི་མེད་ལབ་མཁན་དེ་ཁོས་གི་ཡང་ན་ང་ཚོ་བོད་རིགས་སྤུན་ཟླ་དཔེར་ན་རེ་རེ་ནས་ཕྱིན་ནས་ཚང་མ་ལ་སྐད་ཆ་དྲིས་བྱས་ནས། དེ་ནས་ཁོས་ཚང་མས་ཧོ་ནོ་རེད། ང་ཚོ་གི་དགྲ་བོའི་འདུ་ཤེས་བཞག་གི་མེད་ལབ་སྤེན་པ་ཚེ་རིང་ལབ་ཡོད་རེད་བས། དེ་སོགས་དང་ངེས་པར་དུ་ད་ང་ཚོ་དངོས་གནས་ཁོ་རང་ཅིག་སྲིད་སྤྱི་གཉིས་ཀྱི་ད་ཅིག་ནས་འོས་ཤོག་དེ་མགྱོགས་པོ་སླེབས་ཡོད་རེད། ང་ཚོ་དངོས་གནས་ཁོ་རང་ད་མི་དངོས་གནས་ཡག་པོ་ཅིག་དཔེར་ན་ཡར་འདེམས་པ་བྱེད་ཐུབ་དགོས་རེད། དེ་སོང་ན་ད་དེའི་ཐོག་ལ་ངེས་པར་དུ་ང་ཚོ་སྤེན་པ་ཚེ་རིང་ཡང་བསྐྱར་དེ་འདྲ་བྱས་ནས་ཡར་དངོས་གནས་ཁོ་རང་འདེམས་བསྐོ་བྱས་སོང་ན་གྲོགས་རོང་པ་ཡག་པོ་རེད་ས་མ་རེད། ད་གྲོགས་རོང་པ་ཡག་པོ་རེད་ས་མ་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་ཡོད་ད། དེ་འདྲ་རྐྱང་བྱས་ཏེ་སོང་ན། རྩ་བ་ཉིད་ནས་ཁོ་རང་ཡག་པོ་མི་འདུག་ད། དེ་ཡག་པོ་ཡོང་ཡ་རྩ་བ་ཉིད་ནས་ཁོ་རང་མི་འདུག་ལོ་5་གི་རིང་ཁོ་རང་གིས་ཕྱོགས་རིས་རྐྱང་བྱས་ནས་ཆོལ་ཁ་གསུམ་གཅིག་གི་དངོས་གནས་ཁོ་རང་གཅིག་སྒྲིལ་ལབ་མཁན་དེ་ད་མིང་ཙམ་ཅིག་ཡོད་མ་རེད་ལབ་ན་ད་རྩ་བ་ཉིད་ནས་ཁོ་རང་ད་མ་འགྲིག་པ་མ་རེད། རེད་བ། དེ་འདྲ་བྱས་ནས། ད་ད་དུང་ཁོ་ལ་དཔེར་ན་དར་ནག་དེ་ཚོས་ཁོ་ལ་རྒྱབ་སྐྱོར་འདྲ་བོ་བྱས། ད་དུང་སྤེན་པ་ཚེ་རིང་གིས་གསུང་བཤད་ཡག་པོ་གནང་། སྤེན་པ་ཚེ་ད་དུང་ཁོ་ག་ལ་ he's doing his best ལབ་འདུག་བ། ཡིན་ན་ཨིན་ཇི་འདྲ་བོ་བྲིས་ཤག་ཁོ་རང་ལྟོས་ན་གང་ཐུབ་ཐུབ་བྱེད་ཀྱི་འདུག་ཁོས་ལྟོས་ན་གང་ཐུབ་ཐུབ་ག་རེ་བྱེད་འདུག་དེའི་སྐབས་སུ་ང་ཚོ་དཔེར་ན་ཅིག་ཧར་ཝར་ཌི་དཔེར་ན་མཐོ་རིམ་སློབ་གྲྭ་དེའི་ནང་ལ་བོད་ཀྱི་རྩ་དོན་ལ་དཔེར་ན་ཕན་དགོས་ཡ་ཅིག་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཕན་དགོས་ཡ་གི་དཔེར་ན་གཏམ་བཤད་ཚིག་གཅིག་རང་ཅིག་བསྟན་ན་རེད་བ། ཚིག་གཅིག་རང་ཅིག་བསྟན་དང་། དེ་ཙང་དོན་གྲུབ་ལགས་དེ་གི་དངོས་གནས་ཁོ་རང་ཧ་ལས་ཀྱི་དངོས་གནས་ཁོ་རང་རྒྱབ་སྐྱོར་ཡག་པོ་གནང་ཤག་དངོས་གནས་གསུང་བཤད་དཔེ་ཡག་པོ་གནང་ཤག་ཁ་སང་ང་རང་གིས་དཔེར་ན་གཏམ་བཤད་བྱས་པ་དེ་ལ། མི་དངོས་གནས་ཁོ་རང་ད་ཕོ་རྒོད་ཁོ་འདྲ་བོ་ཅིག་ང་ལ་རྒྱབ་སྐྱོར་རག་པའི་སྐབས་སུ་ཧ་ལས་ཀྱི་དངོས་གནས་ཅིག་དགའ་བོ་བྱུང་། ང་རང་གིས་དཔེར་ན་བཤད་ཕྱོགས་དུ་ནོར་མི་འདུག་བསམ་ཚོར་འདྲ་བོ་ཅིག་ཇི་ལྟར་ང་ཡིན་ན་ཅིག་ཉེ་རིང་ཆགས་སྡང་ཐོག་ནས་རྩ་བ་ཉིད་ནས་ཁོ་རང་ཅིག་གཏམ་བཤད་བྱས་པ་དང་སྤེན་པ་ཚེ་ལ་སྒེར་སྒོ་ནས་མ་འདྲ་བའི་ངས་མ་དགའ་བའི་རྩ་བ་ཉིད་ནས་ཁོ་རང་ངས་དེ་ན་ཚིག་གཅིག་ཡང་ལབ་མེད། ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་བྱས་ནས་དེ་བཞིན་ང་རང་ཚོ་དངོས་གནས་ཁོ་རང་བོད་ཀྱི་ཁ་བ་ཅན་གྱི་དཔེར་ན་ལྗོངས་དེ་རེད། ད་སྐྱིད་པའི་ཉི་མ་ཤར་ཡག་གི་ང་རང་ཚོ་འདུན་པ་ཡོད་སོང་ན་རེད་བ། ཕྱོགས་གཅིག་པའི་སྙིང་རྗེ་ལ་ཉིད་དུ་སྤང་དགོས་རེད། དགྲ་ལ་དགྲ་བོ་འདུ་ཤེས་བཞག་དགོས་རེད། འཛམ་བུ་གླིང་གི་ནང་བསྡད་ཡོད་རེད། ང་ཚོ་ལྷོ་འཛམ་བུ་གླིང་གི་ནང་དུ་བསྡད་དུས་འཛམ་བུ་གླིང་གི་འགྲོ་སྟངས་དང་འདུག་སྟངས་བྱས་ནས་དཔེར་ན་འགྲོ་དགོས་རེད་མ་གཏོགས། ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་པའི་ཚུལ་དུ་བཟོད་པའི་ཕ་རོལ་ཏུ་མ་ཕྱིན་ན་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཡིན་མདོག་མདོག་ཅེས་སྙིང་རྗེ་སྒོམ་ས་དེ་ཡང་དཔེར་ན་ཅིག་ད་སོ་སོ་དཔེར་ན་དགྲ། དེ་ཡང་དཔེར་ན་འཇིག་རྟེན་གྱི་ཐོག་ལ་བྱས་པ་ན་ཅིག་དགྲ་ལ་སྙིང་རྗེ་སྒོམ་ལ་སྙིང་རྗེ་ལ། དེ་འཇིག་རྟེན་པའི་དོན་ལ་དགྲ་གཉེན་ངོ་མི་ཤེས་པ་ལ་ཉིད་དུ་ལྐུགས་པ་ཆ་འཇོག་བྱེད་ས་དང་ལྐུགས་པ་དཔེ་བཞག་ས་དེ་འོ་དེ་འདྲ་ཅིག་ལ་ལྐུགས་པ་དཔེ་བཞག་ས་ཆགས་དགོས་རེད། དེ་ནས་ང་ཚོ་ད་བོད་མི་ས་ཡ་གཅིག་ས་ཡ་དཔེར་ན་སྐུ་སྲོག་ཕྱིན་པ་དེ་ལ་སྙིང་རྗེ་མེད་པ། དེ་ལ་གདུང་སེམས་མཉམ་སྐྱེད་མེད་པ། ཁོང་ཚོ་སྲོག་འཕྲོག་མཁན། ཁོང་ཚོ་གི་དངོས་གནས་ཁོ་རང་མི་ཚེ་གཅིག་དེ་ཡང་དཔེར་ན་དགུང་ལོ་ཆུང་ཆུང་སྐབས་སུ་དཔེར་ན་ཁོ་རང་ཚོ་གི་དཔེར་ན་སྐུ་སྲོག་དེ་སོ་སོ་རྒྱལ་ཁབ་དང་སོ་སོ་མི་རིགས་དང་ཁོ་ཚོའི་རྩ་དོན་ལ་བཏང་ཕྱོགས་དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཁྱོན་ནས་མེད་ཀྱོག་དེ་ཚོ་གི་དཔེར་ན་ཅིག་སྐུ་ལུས་ཚང་མ་ད་སྐུ་སྲོག་དཔེར་ན་མེད་པ་བཟོ་མཁན་རྩ་མེད་བཏང་མཁན་དེ་ཚོ་ལ་དགྲ་བོའི་འདུ་ཤེས་བཞག་རྒྱུ་ཡོད་མ་ལབ་མཁན་གྱུར་ར། དེ་ཆོས་ཀྱི་ཐོག་ལ་བྱས་པ་ན་དེ་ལ་ཕྱོགས་གཅིག་པའི་སྙིང་རྗེ། སོ་སོ་གི་དཔེར་ན་མི་རིགས་གཅིག་པ་ལ་སྙིང་རྗེ་མེད་ཀྱོག་སོ་སོ་གི་མི་རིགས་གཅིག་པ་དངོས་གནས་ཁོ་རང་སྐུ་སྲོག་དཔེར་ན་ད་ཅིག་སོ་སོ་རྒྱལ་ཁབ་སོ་སོའི་རྩ་དོན་དོན་དག་ལ་དཔེར་ན་བློས་བཏང་མཁན་དེ་ཚོ་ལ་གདུང་སེམས་མཉམ་སྐྱེད་དེ་སྙིང་རྗེ་མེད་ཀྱོག་སྙིང་རྗེ་མི་དགོས་ས་དཔེར་ན་ཅིག་རྒྱ་ནག་ལ་དཔེར་ན་སྙིང་རྗེ་འདྲ་བོ་བྱས། དགྲ་བོ་ལ་སྙིང་རྗེ་འདྲ་བོ་བྱས་ནས་སྤེན་པ་ཚེ་རིང་གིས་ཅིག་དགྲ་བོ་ལ་ངོ་དགའ་དཔེ་ལ་འཁྲབ་ཡ་ཞིག་ཅིག་རྒྱ་མི་ལ་ངོ་སྲུང་ཡ་བྱེད་ཡ་འདུག་བ། འོ་དེ་དགྲ་དགའ་གཉེན་སྡུག་གི་དཔེར་ན་དེ་རེད་ད། དགྲ་དགའ་གཉེན་སྡུག་གི་ལས་ཀ་རེད། དེ་སོང་ཙང་དེས་ང་ཚོ་ལ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ཕན་ཐོགས་ཀྱི་མ་རེད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དངོས་གནས་ཁོ་རང་ཅིག་འགྲོ་བ་མི་ཡི་དཔེར་ན་ཐོབ་ཐང་ཕྱོགས་ལ་དཔེར་ན་ཅིག་ཡ་དཔེར་ན་ཅིག་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཀྱི་མ་རེད། ཁོང་རྣམ་པའི་འཚོ་བ་ལ་དཔེར་ན་ཕན་ཐོགས་ཀྱི་མ་རེད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ། དེ་སོང་ཙང་། ད་ངེས་པར་དུ་ང་ཚོ་དངོས་གནས་ཁོ་རང་ཐོས་བསམ་ཡག་པོ་ཅིག་བྱེད་བྱས་ནས་དངོས་གནས་ཅིག་ད་དམིགས་བསལ་དཔེར་ན་ཅིག་ཆབ་སྲིད་ཐོག་ནས་དཔེར་ན་ལོ་5འི་ཐོག་ལ་དཔེར་ན་ལས་འགུལ་དཔེར་ན་དེ་འདྲ་ཅིག་སྤེལ་བྱས་ན་ང་རང་ཚོ་བོད་ནང་ལ་སྐྱིད་པའི་ཉི་མ་ཤར་ཡ་དང་ན་ཅིག་རོ་བ་བོད་ཀྱི་བདེན་མཐའ་གསལ་ཡ་དེ་འདྲ་གི་དང་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ཆོལ་ཁ་གསུམ་ཆ་དཔེར་ན་རྡོག་རྩ་གཅིག་ཏུ་བྱས་ནས་ཁྲིད་ཐུབ་མཁན་རོ་བ། གསུང་བཤད་གནང་པའི་སྐབས་སུ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་གསུང་བཤད་གནང་ཡ། དཔེར་ན་ཅིག་གོ་སྐབས་བཟང་པོ་ཅིག་རག་པའི་སྐབས་སུ་དེ་ལ་འཇིགས་པ་མེད་པ། ཞུམ་པ་མེད་པ། ཆགས་པ་མེད་པ། སྡང་བ་མེད་པ། འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་པ་དེ་འཛམ་བུ་གླིང་གི་ནང་ལ་དངོས་གནས་ཁོ་རང་ཅིག་རེད་བ། སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་སྤྱན་ཚོགས་ནང་ལ་དཔེར་ན་བླུག་ཐུབ་མཁན་ཅིག་རེད་བ། དེ་འདྲ་མི་ཅིག་ང་ཚོ་ངེས་པར་དུ་ཡ་ད་འདེམས་བསྐོ་བྱེད་དགོས་དེ་གལ་ཆེན་པོ་ཅིག་ཆགས་ཀྱི་དྲན་འདུག་རེད་བ། དེ་སོང་ཙང་ད་དེ་ང་ཚོ་ངེས་པར་དུ་དེ་བྱེད་དགོས་རེད་མ་གཏོགས་ཡང་བསྐྱར་དཔེར་ན་འདི་འདྲ་བྱས་ནས་ལོ་5་རེ་སོང་ན་རྩ་བ་ཉིད་ནས་ཁོ་རང་ང་ཚོ་ཡོང་ཡ་ཡོད་མ་རེད། ད་གྲོགས་རིང་པོ་ཡོད་མ་རེད། ད་སྤེན་པ་ཚེ་རིང་ཁོ་རང་དཔེར་ན་ཡར་སླེབས་པ་བྱས་ནས་ང་ཚོ་ཅིག་སྔོན་མ་བྱུང་མ་མྱོང་གི་མང་པོ་བྱུང་ཚར་རེད་ད། ཅིག་གྲི་རྒྱབ་རེ་བྱས་ནས་བསད་རེས་གཏུབ་རེས་བྱས་ག་ཚད་ཡོད་རེད། རོ། བོད་སྐད་པས་ཅིག་ང་རང་ཚོ་ད་ཅིག་བཙན་བྱོལ་ནང་དུ་ཡོད་པའི་སྤྱི་ཚོགས་དེ་གི་དཔེར་ན་ད་བདེ་འཇགས་ལབ་མཁན་དེ་ལ། དེའི་ཐོག་ན་ད་ཅིག་བཞག་པ་ཡིན་ན་སྤེན་པ་ཚེ་རིང་གིས་དཔེར་ན་ཅིག་རོ། ང་ཚོ་དཔེར་ན་ད་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱས་ནས་ད་བོད་ནང་དུ་ཡོད་པའི་སྐུ་རུ་ཅིག་ཡོད་དེ་བོད་རིགས་སྤུན་ཟླ་དེ་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་མིང་ཙམ་ཞིག་མ་གཏོགས་ད་ཁོ་གི་ལས་འགུལ་སྤེལ་ཡ་གི་དཔེར་ན་གོ་སྐབས་རག་སོང་ན་ལས་འགུལ་སྐད་སྤེལ་གྱི་ཡོད་མ་རེད། དེ་ཚོ་ད་དེ། བཙན་བྱོལ་ནང་དུ་ཡོད་པ་ཡིན་ན་བཙན་བྱོལ་ནང་གི་སྤྱི་ཚོགས་ནང་གི་བདེ་འཇགས་ལ་ཁོ་རང་སླེབས་ནས་བྱས་ནས། གྲི་རྒྱབ་པའི་ཚེ་མེ་མདའ་གཞུ་ཡ་དེ་ཁོ་རང་ཡར་སླེབས་པའི་སྐབས་སུ་མེ་མདའ་གཞུ་ཡ་འགོ་བཙུགས་ཡ། གྲི་རྒྱབ་པའི་དཔེར་ན་བསད་རེས་གཏུབ་རེས་བཙལ་ཡ། ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་ག་ཚད་བྱུང་སོང་། རེད་བ། དེ་ཚོ་ཚང་མ་རེད་བ། དཔེར་ན་འདྲ་བོ་ཆ་བཞག་པ་ན། ཧྥ་རན་སི་ཡོད་པའི་ཕོ་གསར་ཅིག་གིས་དཔེར་ན་སུད་སི་ང་རང་ཚོ་བོད་པའི་བུ་མོ་ཅིག་མེ་མདའ་བརྒྱབ་ནས་བསད་པའི་སྐབས་སུ། དེའི་རྗེས་ལ་སྤེན་པ་ཚེ་རིང་སུད་སི་སླེབས་རེད་བ། སྤེན་པ་ཚེ་རིང་སུད་སི་སླེབས་པའི་སྐབས་སུ་དེའི་སྐོར་ལ་སྤེན་པ་ཚེ་རིང་གིས་གཏམ་བཤད་ཅིག་བྱས་སོང་། ཚིག་གཅིག་བཤད་སོང་ངས། ཁོ་རང་ཚོ་གི་དཔེར་ན་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་དཔེར་ན་སུད་སི་ནང་ཡོད་པའི་དེའི་སྐབས་སུ་སུད་སི་གི་དོན་གཅོད་འདྲ་བོ་ལབ་དགོས་རེད་ད། དེའི་སྐབས་སུ་ཅིག་དེ་ཚོ་ཚང་མ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རེད་བ། ཁོ་རང་ཚོ་ཅིག་ནང་ཕན་ཚུན་བ་དེ་འདྲ་བོ་སྐད་ཆ་འདྲ་བོ་བཤད་པ་ན་མི་མང་ལ་མར་གསལ་བཤད་བྱེད་དགོས་རེད་བ། མི་མང་ལ་མར་དངོས་གནས་ཁོ་རང་གཏམ་བཤད་བྱེད། མི་མང་ལ་བསླབ་བྱ་རྒྱབ། མ་འོངས་པ་དངོས་གནས་འདི་འདྲ་བྱེད་རྒྱུ་ཡོད་མ་རེད། འདི་འདྲ་བྱས་ནས་ཞབས་འདྲེན་ཞུ་བྱ། ང་རང་ཚོ་དངོས་གནས་ཕྱིའི་རྒྱལ་ཁབ་ལ་བསྡད་ནས་སྐྱབས་བཅོལ་ནས་བསྡད་ཀྱི་ཡོད་རེད། བོད་པ་གཅིག་གིས་ང་རང་ཚོ་དངོས་གནས་ཁོ་རང་ཅིག་རྒྱལ་ཁབ་དཔེར་ན་ཡུལ་ཕྱི་ཐོག་ནས་ཡུལ་ཁྲིམས་ག་ཟེར་ན། དཔེར་ན་འཛམ་བུ་གླིང་གི་དཔེར་ན་ཅིག་རྒྱལ་ཁབ་ག་གི་ནང་དུ་བསྡད་གི་ན། རྒྱལ་ཁབ་དེ་གིས་ང་ཚོ་ཁྲིམས་བཤིག་ནས་རེད་བ། ཞབས་འདྲེན་ཞུས་པ་ན་ང་ཚོ་གོང་ས་མཆོག་གི་དངོས་གནས་མཚན་ལ་མཚན་འདི་བྱེད་ཀྱི་རེད། དེ་འདྲའི་འདྲ་བོ་ཅིག་མར་བསླབ་བྱ་རྒྱག་དགོས་འདྲ་བོ་བརྗོད་ལ། སྤེན་པ་ཚེ་རིང་གིས་ཚིག་གཅིག་ལབ་སོང་བས། ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་སྤེན་པ་ཚེ་རིང་གི་མགོ་ནས་མཇུག་བར་མཇུག་གི་ལས་ཀ་བྱེད་ཕྱོགས་དེ་ཚོ་ཚང་མ་སྐད་ཆ་བཤད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ང་རང་ཚོ་དངོས་གནས་ཁོ་རང་ད་ཅིག་བོད་མིའི་སྒྲིག་འཛུགས་ལབ་མཁན་དེ་ལ་གཅིག་ནས་ང་རང་ཚོ་ད་ཅིག་རང་བཙན་མེད། ཅིག་ཁྲིམས་དང་དཔེར་ན་ཅིག་སྒྲིག་གཞི་དེ་ཚོ་དཔེར་ན་འཛམ་བུ་གླིང་གི་དཔེར་ན་དམངས་གཙོའི་རྒྱལ་ཁབ་ནང་བཞིན་གྱི་ཁྲིམས་དང་སྒྲིག་གཞི་ཡོད་མ་རེད་མ་གཏོགས། སྤེན་པ་ཚེ་རིང་སྔོན་མ་ནས་དང་པོ་ཁོ་རང་ཡར་སླེབས་ཐུབ་ན་ཟླ་བ་གཉིས་གསུམ་ཅིག་རྗེས་ནས་ཁོ་དགོངས་པ་ཞུ་འགྲོ་དགོས་ཚར་ཚར་རེད། གལ་སྲིད་ང་ཚོ་གྲོས་ཚོགས་ནང་ལ་དངོས་གནས་ཁོ་རང་དེ་འདྲ་བྱས་ནས་བསམ་འཆར་བཏོན་བྱས་ནས། ད་ལྟ་དཔེར་ན་བོད་དེ་རྒྱ་ནག་གི་དཔེར་ན་ཆ་ཤས་ཆགས་ཡོད་པ་སྐད་ཆ་བཤད་སྟངས་དེ་སྐྱབས་མགོན་རིན་པོ་ཆེ་དཔེར་ན་ཡང་སྲིད་དེ་ཚོ་སྐོར་ལ་ཁོ་རང་གི་སྐྱབས་མགོན་རིན་པོ་ཆེ་དངོས་ནས་གསུངས་ཚར་རེད། ཅེས་བོད་རིགས་སྤུན་ཟླ་དང་དངོས་གནས་ཁོ་རང་ཅེས་ནང་པའི་གི་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ད་དེ་དད་པའི་རྗེས་སུ་འབྲང་མཁན་གྱི་སློབ་མ་དེ་ཚོ་ལ་མ་གཏོགས། གཞན་དག་རྩ་བ་ཉིད་ལ་ཁོ་རང་ཇུས་གཏོགས་མེད་ལབ་མཁན་དེ། ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་དེ་ཚོ་གིས་ཆོས་ལབ་མཁན་གྱི་ཆོས་ཀྱི་ཐོག་ནས་རྒྱ་མི་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཆོག་གི་མ་རེད་ཟེར་ལབ་དགོས་རེད། ཁྱེད་ཀྱི་རྒྱལ་ཁབ་དེ་ཚོ་ལབ་དགོས་རེད། ད་ང་རང་ཚོ་གི་དངོས་གནས་ཁོ་རང་ཅིག་ད་སྤེན་པ་ཚེ་རིང་ང་ཚོ་གི་དཔེར་ན་ཅིག་ཡིན་ནི་ཡ། བོད་མི་གི་སྲིད་སྐྱོང་གི་མིང་འཁྱེར་བྱས་ནས། དེ་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དེ་ཚོ། དེ་ནས་རྒྱ་མི་ལ་དཔེར་ན་ཅིག་ཕལ་ཆེར་རྒྱ་ནག་ལ་དཔེར་ན་ངོས་འཛིན་བྱེད་ཡག་གི་གོ་སྐབས་དཔེར་ན་རག་གི་འདུག་འདུག་ཞིག་ང་ཚོ་བོད་རིགས་སྤུན་ཟླ་ལབ་མཁན་དེ་ཚོ་ཚང་མ་ཅིག་ག་ལོ་ད་ཕྱོགས་ཞེན་གྱི་དཔེར་ན་རུས་ཚ་ཕྱོགས་རེད་མ་གཏོགས། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་རྣམ་དཔྱོད་དང་ལྡན་པའི་བོད་རིགས་སྤུན་ཟླ་ཡིན་ཟེར་ན། དེ་སྐབས་སུ་ནས་བསམ་འཆར་བཏོན་བྱས་ནས་ཇོ་རིན་པོ་རྩ་བ་ཉིད་ནས་ཁོ་རང་ད་དེ་བཟོད་སྒོམ་བྱེད་རྒྱུ་ཡོད་མ་རེད། དངོས་གནས་བྱས་ནས་དེ་ལ། སངས་རྒྱས་བསྟན་ལ་གནོད་བྱེད་ལ། བཟོད་པ་བསྒོམ་པར་མི་བྱའོ་ཟེར་ནས་ཆོས་ནང་ལ་བཤད་ཡོད་རེད། ད་ལྟ་སངས་རྒྱས་ཀྱི་བསྟན་པ་དང་སྤྱི་ལ་དཔེར་ན་རོ། བསྟན་པ་སྤྱི་ལ་གནོད་དགོས་རེད་བ་དེ། སྐྱབས་མགོན་རིན་པོ་ཆེ་ཡང་སྲིད་དཔེར་ན་རྒྱ་མི་ལ་ངོས་འཛིན་བྱེད་ཀྱི་གོ་སྐབས་སྤྲད་ཀྱི་ཡིན་མདོག་མདོག་དེ་ནི། ད་ལྟ་རྒྱ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡོད་མདོག་ཆགས་ཡོད་པ། སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་དུས་གསུམ་ནམ་ཡང་བོད་དེ་རྒྱ་མི་གི་ཆ་ཤས་ཡིན་པ་དེ་ཁས་ལེན་ཐབས་མེད། འོ་ནི་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ་ཁོང་གི་བཀའ་དོན་ནི་དེ་གསུང་དགོས་རེད་བ། དེ་སོང་ན་སྤེན་པ་ཚེ་རིང་ཁོ་ད་ཅིག་དབུ་མའི་ལམ་གྱི་རྒྱལ་སྲས་ཡིན་ལབ་རེད་བ། དབུ་མའི་ལམ་གྱི་རྒྱལ་སྲས་ནི་རྒྱལ་པོའི་རྗེས་སུ་འབྲང་དགོས་རེད་བ། དེ་ནས་རྒྱལ་པོ་ད་སྐྱབས་མགོན་རིན་པོ་ཆེ་ལ་ངོས་འཛིན་བྱེད་ཀྱི་ཡོད་ན། སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་སྔོན་མ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ་ག་ཚད་གསུངས་ཡོད་རེད། ང་ཚོ་བོད་རིགས་སྤུན་ཟླ་ཚོ་ངས་སྤེན་པ་ཚེ་རིང་ཅིག་བཤད་དུ་ཞུ་བོད་ཅིག་དཔེར་ན་བན་ཁ་སྲིད་སྐྱོང་ང་ཚོ་ང་ལ་ཀུ་ནས་ཁ་པར་མང་པོ་སླེབས་སོང་། ད་དེ་ག་སོ་ཨ་མ་ཁྱོད་དཔེ་རེད་ལ་སོ། ང་ཚོ་སྲིད་སྐྱོང་ལ་ཁྱོད་དེ་འདྲ་བཤད་ནས། ཁྱོད་ཚོ་སྲིད་སྐྱོང་ལ་ངས་ག་རེ་ལབ་འདུག་ལབ་ཡིན་པ། ག་རེ་ལབ་ག་རེད། ད་ལྟ་རྒྱ་ནག་གི་ཤ་ཁྲལ་ཆ་ལབ་དགོས་ར་སོང་། ཁྱོད་སྐྱག་པ་ཟ་ལབ་མེད། ངས་ཇོ་རིན་པོ་ལ་ཡིན་ད། དེ་ང་དེ་སུ་དེ་ན་ཡོད་ད། ཁྱོད་ང་སྐྱག་པ་ཟ་ལབ་ཁྱོད། སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་ག་རེ་གསུངས་འདུག་ལབ། ངས་ད་དུང་བི་ཌིའོ་ཁོ་རང་བསྟན་ཡིན་པ་ཁོ་ལ། དུས་གསུམ་ནམ་དུ་ཡོད་ལ་ད། དུས་གསུམ་གྱི་ནང་དུ་མ་འདུས་པའི་དུས་ཅིག་ག་ཡོད་དེ་ནི། ད་ལྟ་དཔེར་ན་རྒྱ་ནག་གི་ཆ་ཤས་ཆགས་བསྡད་པའི་དུས་ཅིག་ག་འདྲ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡང་དཔེར་ན་ཅིག་ང་ཚོ་གི་བཀའ་གསུང་ཅི་སྒྲུབ་བྱེད། སྐྱབས་མགོན་རིན་པོ་ཆེ་དཔེར་ན་ཅི་གསུང་བཀའ་སྒྲུབ་བྱེད་ནི། བཀའ་དཔེར་ན་ཇི་ལྟ་བ་བཞིན་དུ་རྗེས་སུ་འབྲང་མཁན་ལ་ནི་རོ། འབྲང་མཁན་ཡོད་ན། དེ་ནས་སྐྱབས་མགོན་རིན་པོ་ཆེ་དཔེར་ན་རོ། ཇི་ལྟར་གསུངས་པ་ནང་བཞིན་དེ་ནང་བཞིན་ང་ཚོ་གི་དཔེར་ན་ད་འདི་བྱེད་དགོས་རེད་བ། སྤེན་པ་ཚེ་རིང་ཁོ་རང་གྲོགས་ཀྱིས་ལག་ལེན་བསྟར་བའི་སྐབས་སུ། དེ་སྐབས་སུ་ཁོ་བཀའ་དྲིན་བཤད་ཐུབ་ཀྱི་མ་རེད། ད་དུང་ཁོ་ཅིག་བཀའ་ཤག་གི་དཔེར་ན་ཅིག་ཡིག་ཐོག་ཁོ་རང་མར་ཕབ་ཅིང་རྗེས་མ་ཁོས་དཔེར་ན་བཀའ་ཤག་ནང་དེ་ཡི་གེ་དེ་དཔེར་ན་དེ་རྩིས་མེད་བཏང་དགོས་བྱུང་བ་རེད་བ། ཡི་གེ་དེ་མར་བསུབ་དགོས་བྱུང་བ་རེད་བ། ཞབས་འདྲེན་རེད་བ་དེ་ཚོ། དེ་ལ་ག་རེ་ལབ་དགོས་ད། སྲིད་དབང་སྒེར་འཛིན་ལ་ནི་དེ་ལ། སྲིད་དབང་སྒེར་འཛིན་ལ། སྲིད་དབང་སྒེར་འཛིན་ལ་ནི་དེ་ལ་རེད་ད། སྲིད་ཀྱི་དབང་ཆ་སྒེར་གྱིས་འཛིན་པ། སྲིད་ཀྱི་དབང་སྒེར་གྱིས་ག་རེ་འཛིན་དགོས། ཁོ་རང་སྒེར་གྱི་བསམ་ཚུལ་བསྟན་ཡ་ཆོག་ལ། ང་ཚོ་བོད་རིགས་སྤུན་ཟླ་ཡོངས་རྫོགས་པའི་བསམ་ཚུལ་ག་རེ་ཡིན་པ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་ཡིན་པ། དེ་ལ་ཁྱོན་ནས་ཁོ་རང་བསམ་བློ་མ་བཏང་བྱས། ཁོ་རང་ངོ་དགའ་དཔེ་ལས་འཁྲབ་ས་དང་གཅིག་ཁོ་རང་གཅིག་འདི་བྱས། ད་ལྟ་རྒྱ་ནག་གི་ཤ་ཤེད་ཆགས་བསྡད་ཡོད་པ། ཅིག་དེ་འདྲ་ཤི་ཡ་དང་དེ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དཔེར་ན་གཅིག་གཅིག་བྱས་གཉིས་ནི། དཔེར་ན་གཅིག་རྒྱ་ནག་ལ་ཕེབས་ཤིག་གང་ལ་མེད་རུང་། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུས་པ་ནི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དེ་ཚོ་དཔེར་ན་རྒྱ་ནག་ལ་དཔེར་ན་གཅིག་ངོས་འཛིན་བྱེད་ཡ་གི་དཔེར་ན་ཐོབ་ཐང་དེ་ཚོ་ཚང་མ་ཁོ་སུ། དེ་དབང་ཆ་ཚང་མ་ཁོ་ལ་སུས་སྤྲད་པ་རེད། སྐྱབས་མགོན་རིན་པོ་ཆེ་གིས། དེ་གིས་ད་ཅིག་ང་རང་ཚོ་ལ་དཔེར་ན་ཐོབ་ཐང་འདྲ་བོ་དེ་སྐྱབས་མགོན་རིན་པོ་ཆེ་ཚོ་ལ་གནང་ལ་འདུག་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་ད་ཅིག་དད་པའི་རྗེས་སུ་འབྲང་ཡང་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་སློབ་མ་ནང་པའི་གི་སློབ་མ་དེ་ཚོ་ད་གནང་། རེད་བ། ནང་པའི་གི་སློབ་མ་དེ་ཚོ་གནང་ཡོད་ད་སྐྱབས་མགོན་མཆོག་གིས་རེད་བ། སྤེན་པ་ཚེ་རིང་ལ་ད་སུས་སྤྲད་རེད་དེ་དེའི་དབང་ཆ་དེ། སུས་སྤྲད་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ང་ཚོ་གི་འདི་བྱེད་ཕྱོགས་དེ་ཡང་ན་ཁོ་གིས་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཚུར་དུ་བསྐོར་བྱས་ནས་ཚང་མ་ལ་བསམ་ཚུལ་བཏོན་བྱས་ནས་སྐད་ཆ་དྲི་དགོས་རེད་བ། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་དེ་དཔེར་ན་རྒྱ་ནག་ལ་ང་ཚོ་ངོས་འཛིན་བྱེད་ཡ་གི་དཔེར་ན་ཐོབ་ཐང་སྤྲད་ཀྱི་ལབ་ན་ག་འདྲས་ཡོད་རེད། དེ་ལབ་ན་ང་ཚོ་འགྲིག་མ་རེད་ལབ་གི་རེད་བ། སྐྱབས་མགོན་རིན་པོ་ཆེ་བྱ་བ་གྲུབ་མ་གསུངས་ཚར་རེད། སྤྱིར་བཏང་ཁོ་རེ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ལབ་མཁན་དེ་ཁོང་གིས་དཔེར་ན་ཡང་སྲིད་ཡིན་པའི་སྐབས་སུ་ཁོང་གིས་ག་རེ་གསུངས་པ་དེ་ང་ཚོ་གིས་དེ་ལ་100%་དེ་ངོས་ལེན་བྱེད་དགོས་རེད། ཁས་ལེན་བྱེད་དགོས་རེད་མ་གཏོགས། སྒེར་གྱི་བསམ་ཚུལ་བཏོན་ཡ་ཡོད་མ་རེད་ཟེར། སྒེར་གྱི་བསམ་ཚུལ་བཏོན་ཡ་ཁོ་རེ་དེ་རྩ་བ་ཉིད་ནས་ཁོ་རེ་སྒེར་གྱི་བསམ་ཚུལ་བཏོན་ནས་འགྲིག་གི་ཡོད་མ་རེད། ཁོ་གིས་དཔེར་ན་ཅིག་སྐད་ཆ་བཤད་པའི་སྐབས་སུ། ཁོ་ག་སོང་ལ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་རྣམ་པའི་ཚུལ་དུ་འགྲོ་གི་ཡོད་ལ། ཁོའི་ཁ་ནས་སྐད་ཆ་བཤད་པའི་སྐབས་སུ་ཁོའི་ཁ་ནས་བཤད་ཀྱི་ཡོད་ན་དེ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་ཅིག་ཁ་ནས་མར་ཐོན་པ་དང་། ཁོས་ཀྱི་དཔེར་ན་ཚོར་བ་སྟོན་པ་དེ་ང་ཚོ་ཚང་མའི་གི་ཚོར་བ་ཡིན་པ་ཅིག་མཚོན་ཐུབ་མཁན་གྱི་མི་ཅིག་དགོས་ཀྱི་ཡོད་རེད་ད། ཡང་དག་པ་དཔེར་ན་སྐད་ཆ་དངོས་གནས་ཁོ་ར་ཅིག་སྲིད་སྐྱོང་དངོས་གནས་ཁོ་ར་མིང་དོན་མཐུན་པའི་སྲིད་སྐྱོང་ལབ་མཁན་དེ། ཚོར་བ་ཤེས་ཐུབ་མཁན་ཅིག་བོད་རིགས་སྤུན་ཟླ་དེ་ཚོ་གི་ཚོར་བ་ཤེས་ཐུབ་མཁན་ཅིག་དེ་ཡོད་མ་རེད། སྤེན་པ་ཚེ་རིང་ལ་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་ད་ང་ཚོ་དངོས་གནས་ཁོ་ར་ཅིག་བསམ་བློ་ཡག་པོ་བཏང་ནས་ད་དངོས་གནས་ཁོ་ར་ང་ཚོ་ཅིག་མི་ཡག་པོ་ཅིག་ནི་ཡག་པོ་ན་ང་ཚོ་ད་ཅིག་འདེམས་བསྐོ་བྱེད་མ་ཐུབ་ན་དངོས་གནས་ཁོ་ར་སྲིད་སྐྱོང་ནས་ཡར་སླེབས་མ་ཐུབ་སོང་ན། རྩ་བ་ཉིད་ནས་ཁོ་ར་དེ་ནས་ཕྱི་ལོགས་ལ་ཅིག་ཆ་ང་བྱུང་མཁན་འདྲ་བོ་ཅིག་ང་ཚོ་ད་ཅིག་དཀའ་ལས་རྒྱབ་དེ་ཚོ་ཚ་ཚོ་ཚང་མ། དཀའ་ལས་ཚ་ཚོ་ཆུད་ཟོས་རེད་མ་གཏོགས་ནུས་པ་སྐར་མ་5་ཅིག་ཁོ་ར་ཐོན་ཡ་མི་འདུག་ད་ཇོ་རིན་པོ་ནུས་པ་ཐོན་ཡ་མི་འདུག་ནུས་པ་ཐོན་ཡ་ཕར་ཞོག་ད་དུང་སེམས་ཤུགས་བཅག་གི་འདུག་བ། ཡིན་ནི་ཡར་བཞག་བཅུག་ཀྱང་མི་དེ་གིས། དངོས་གནས་བྱས་ན་ཡིན་ནི་ཡར་བཞག་བཅུག་ཀྱང་མི་དེ་གིས་སྐྱབས་བཅོལ་བྱེད་དགོས་རེད་བ། ཕྱི་ལོགས་ལ་དངོས་གནས་ཁོ་ར་ཅིག་དུད་འགྲོ་ལ་དང་འདྲ་བོ་ཆ་བཞག་ནས་དེ་ནས་ད་ཅིག་སངས་རྒྱས་སྐྱབས་འདྲ་བོ་རེད། དེ་ནས་དཔེར་ན་ཐུབ་བསྟན་ཆོས་ཉིད་རེད། དེ་མ་ཡིན་པ་དེ་ནས་ད་ཅིག་ཚེ་བརྟན་ལྷ་རྒྱལ་འདྲ་བོ་ལ་ནི་དཔེར་ན་བི་རི་ན་ཡོད། ད་མང་པོ་ཡོད་རེད་ང་ཚོ་དེ་ནས་དེ་ནས་སྤྱིར་བཏང་ཁོ་ར་ད་ཅིག་རང་བཙན་གཙང་མ་ལ་དཔེར་ན་འཐབ་རྩོད་བྱེད་མཁན་ག་ཚོད་ཅིག་ཡོད་རེད་བོད་རིགས་སྤུན་ཟླ། གཞོན་ནུ་དེ་ཚོ་ག་ཚོད་ཅིག་དཔེར་ན་རང་བཙན་གཙང་མའི་དཔེར་ན་འཐབ་རྩོད་བྱས་ནས། ཨིང་ལན་འདྲ་བོ་ཅིག་རེད་ཆ་བཞག་པ་ན་ང་རང་ཚོ་དངོས་གནས་ཁོ་ར་ཅིག་ག་ཚོད་དཔེར་ན་བོད་པའི་གི་དཔེར་ན་ན་གཞོན་དཔེར་ན་བུ་མོ་ཅིག་ག་འདྲའི་གཏམ་བཤད་ཡག་པོ་ན། མོ་སྲིད་སྐྱོང་མ་རེད་ད། མོ་ལ་ང་རང་ཚོ་བོད་པའི་གི་དཔེར་ན་ཆབ་སྲིད་ཀྱི་ཐོག་ནས་འགན་སྐྱེལ་ཡོད་མ་རེད། མོ་རང་དངོས་གནས་ཁོ་ར་ཅིག་བོད་མི་རིགས་ལ་ཉིད་དེ་སེམས་ལ་བཅངས་བྱས་ནས་བོད་ཀྱི་རྩ་དོན་དེ་སེམས་ལ་བཅངས་བྱས་ནས་མི་ཤེས་ཡོད་རེད། མོ་མི་དཀྱུས་མ་གཅིག་གིས་དཔེར་ན་དེ་ཚོད་ཀྱི་སྐྱོན་བརྗོད་བྱེད་ཐུབ་པའི་སྐབས་སུ། སྤེན་པ་ཚེ་རིང་ང་ཚོ་གི་དཔེར་ན་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཀྱི་དཔེར་ན་མིང་ཙམ་ཅིག་ཁྱེར་ནས་ཁོ་འགྲོ་བསྡད་པ་ཅིག་མ་གཏོགས་ཁོས་ལས་འགུལ་ག་རེ་སྤེལ་གྱི་འདུག་ལས་འགུལ་ག་རེ་སྤེལ་གྱི་འདུག་ད་དེ་ཚོ་ཚང་མ་ང་ཚོ་ངེས་པར་དུ་ཐུགས་ལ་བཞག་དགོས་རེད། ད་ཇོ་རིན་པོ་ཆེ་རྒྱབ་སྐྱོར་བྱེད་ས་ལ་རྒྱབ་སྐྱོར་བྱེད་དགོས་རེད། སྤེན་པ་ཚེ་རིང་གིས་བོད་ཀྱི་རྩ་དོན་ལ་ཕན་ཐོགས་ཡ་ལ་སྐད་ཆ་བཤད་ནས་ཁོ་རང་གིས་གང་ཐུབ་ཐུབ་ཅིག་འགྲོ་བསྡད་ཀྱི་ཡོད་ན་ཁོ་ཤེས་ཀྱི་མི་འདུག་འཇོན་མི་འདུག་ལབ་ན་ང་ཚོ་འགྲིག་གི་མ་རེད། རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད། ཁོ་རང་གིས་ནུས་པ་གང་ཐོན་གྱི་ཐོག་ནས་ལས་འགུལ་སྤེལ་ནས་འགྲོ་བསྡད་ཀྱི་ཡོད་ན། ཁོ་ཕྱོགས་བཞི་མཚམས་བརྒྱད་ལ་ཁོ་རང་གིས་དཔེར་ན་ཡར་དཔེར་ན་དར་ནག་མི་མང་ཡར་བཞག་བྱེད་ཕྱོགས་ཀྱི་དཔེར་ན་ཆབ་སྲིད་ཀྱི་ཐོག་ནས་ད་ཅིག་འགན་དབང་ཆ་འདྲ་བོ་བྱོས་ར། དེའི་དབང་ཆ་དེ་ཁོ་རང་གིས་དཔེར་ན་སྒེར་གྱི་དཔེར་ན་ཁེ་བཟང་ལེན་ཡ། སྒེར་གྱི་ཁོ་རང་གི་དཔེར་ན་དགྲ་དགའ་གཉེན་སྡུག་བྱེད་ས། ཁོ་རང་ལ་དགའ་ས་དེ་ཚོ་ལ་དཔེར་ན་ཕན་ཡང་བཏགས་ཡ། ཁོ་རང་གི་དགའ་ས་དེ་ཚོ་ཚང་མ་གི་ཆེད་དུ་ལས་འགུལ་འདྲ་བོ་སྤེལ་འགྲོ་བསྡད་པ་ཡིན་ན། དེ་ནས་ང་ཚོ་ད་ག་ས་ཅིག་ཁ་བཙུམ་བསྡད་ཞོར་ལ་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་བྱས་སོང་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་སོང་ཙང་ང་ཚོ་དངོས་གནས་ཁོ་རང་ཅིག་སྲིད་སྐྱོང་ཡིན་ན་ཅིག་ཆོལ་ཁ་གསུམ་ཆ་ག་ནས་སླེབས་སོང་ན་ད་ཁྱད་པར་སྐར་མ་5་ཅིག་ཡོད་མ་རེད། ང་རང་འདྲ་བོ་ཆ་བཞག་པ་ན་དངོས་གནས་ཁོ་རང་ཅིག་ཆབ་སྲིད་ཀྱི་དཔེར་ན་འགན་ཡོད་པའི་སྒོ་ནས་ཆབ་སྲིད་ཀྱི་ཐོག་ནས་དཔེར་ན་ཅིག་འགན་ཡོད་པའི་སྒོ་ནས་ངས་ལས་འགུལ་སྤེལ་མ་མྱོང་མ་གཏོགས་ཕྱོགས་བཞི་མཚམས་བརྒྱད་ནས་དངོས་གནས་ཁོ་རང་ཅིག་བོད་མི་རིགས་དཔེར་ན་ཐུགས་སུ་བཅངས་བྱས་ནས་རོགས་པ་བྱེད་བསྡད་མཁན་གྱི་མི་ཅིག་ཡིན་རེད་བ། ཇོ་རིན་པོ་ལ་སོགས་ངས་སྐད་ཆ་བཤད་བསྡད་པའི་སྐབས་སུ་ཧ་གོ་རེད། ད་ངས་སྔོན་མ་མང་པོ་བཤད་ཚར། དེ་ཡང་ཡང་སེ་ཡང་སེ་བཤད་བསྡད་པ་ནི་ངས་ཀྱི་ཡུལ་བཤད་ཀྱི་འདུག་ལབ་དུས་ཡུལ་བཤད་དགོས་མ་རེད། ད་དངོས་པོའི་གནས་ཚུལ་བདེན་པ་དོན་གྱི་དྲང་པོ་དྲང་རྐྱང་། མི་གཅིག་གིས་དཔེར་ན་ནུས་པ་བཏོན་ནས་ཚང་མ་གིས་དཔེར་ན་ད་ཅིག་ཚང་མས་དཔེར་ན་ཧ་རུབ་བ་རུབ་བྱས་ནས་ནུས་པ་བཏོན་པ་ན་ང་ཚོ་ནུས་པ་ཆེན་པོ་ཐོན་ཐུབ་ཀྱི་རེད་བ། དེ་རེད་དེ། དེ་སོང་ཙང་ང་ཚོ་དངོས་གནས་ཁོ་རང་ད་ཅིག་ད་ལོ་གི་སྲིད་སྐྱོང་དེ་དངོས་གནས་ཁོ་རང་ང་ཚོ་མ་ནོར་བ་ཅིག་ངེས་པར་དུ་ཡར་དཔེར་ན་ང་ཚོ་འདེམས་བསྐོ་བྱེད་ཐུབ་པ་ཅིག་སྲིད་སྐྱོང་དེ་ཡར་སླེབས་ཚར་སོང་ན་དངོས་གནས་སྲིད་སྐྱོང་གི་གསུང་བཤད་དང་པོ་དེ་ང་རང་ཚོ་ཆོལ་ཁ་གསུམ་དེ་གཅིག་ཏུ་སྒྲིལ་ཡ། ཆོལ་ཁ་གསུམ་དེ་གཅིག་ཏུ་སྒྲིལ་བྱས་ནས་ང་རང་ཚོ་དངོས་གནས་གཅིག་གྱུར་མ་ཡོང་ལ་རྩ་བ་ཉིད་ནས་ཁོ་རང་གལ་ཡོད་མ་རེད། ང་ཚོ་ལ་ཕ་རྒྱུད་མ་རྒྱུད་དཔེར་ན་བགོ་བཤའ་རྒྱག་ཡ་གལ་ཡོད་མ་རེད། ང་རང་ཚོ་གི་དངོས་གནས་ཁོ་རང་ཅིག་ཡིན་ནའི་ཡང་བཞག་ཆོག་ཆོག་མི་དེ་དངོས་གནས་སྡུག་དྲགས་པའི་རྒྱུ་མཚན་གྱིས། ཁོས་ཀྱི་བུ་ཕྲུག་ཟླ་ཕྲུག་བཟོ་བསྡད་པའི་སྐབས་སུ་དེ་ནས། ད་ཅིག་ཕྱོགས་གཅིག་ནས་ང་རང་ཚོ་ད་བོད་རིགས་སྤུན་ཟླ་གཉིས་ནས་ཅིག་གཉིས་ནས་དེ་ནས་མིང་གི་ཐོག་ནས་ཆོལ་ཁ་གསུམ་ལབ་མཁན་ཅིག་ཡོད་རེད། དེ་དང་པོ་དཔེར་ན་ཅིག་ཆོལ་ཁ་གསུམ་ལ་མདོ་སྟོད་མདོ་སྨད་དབུས་གཙང་ལབ་མཁན་མིང་དེ་ཡོད་ཚར་སོང་ན། ལས་འགུལ་ཡག་པོ་འདྲ་ཞིག་མ་སྤེལ་དེའི་ཐོག་ལ་ཉེ་རིང་བྱས་ཚར་སོང་ན། ཕྱོགས་ཞེན་གྱི་དཔེར་ན་ཚོར་བ་དེ་སླེབས་ཀྱི་ཡོད་པ་དེ་ཁོ་རང་ཆོས་ཉིད་ཁོ་རང་རེད། ཆོས་ཉིད་རེད་དེ། དེ་ཡང་དཔེར་ན་ཆོས་ཉིད་ཡིན་པ་དེ་ཆོས་ཀྱི་ནང་ལ་བཤད་ཡོད་རེད། དཔེར་ན་ཅིག་ཆོས་ཀྱི་ནང་དུ་ཧ་ལས་ཀྱི་དཔེར་ན་གསལ་པོ་དཔེར་ན་གསུངས་ཡོད་རེད། སློབ་དཔོན་ཟླ་བ་གྲགས་པ་གིས་དབུ་མ་འཇུག་པའི་ནང་དུ་གསུངས་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་དེ་ཞེན་ཀུན་ལ་ཆགས་བྱས་པས། གཟུགས་ཅན་ཆོས་རྣམས་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད། དེའི་སྐབས་སུ། ད་དང་པོ་ང་ཞེས་བདག་ལ་ཞེན་གྱུར། དང་པོ་ང་ཡིན་ལབ་ཆོག་ར། དབུས་གཙང་ཡིན་ལབ། མདོ་སྟོད་ཡིན་ལབ། མདོ་སྨད་ཡིན་ལབ་ཆོག་ར། མིང་གི་ཐོག་ནས། ད་དེ་ཡོད་ཚད་དུ་ད་དེའི་ཐོག་ལ་ཉེ་རིང་གི་ཐོག་ནས་མ་ནས་གཏམ་བཤད་བྱེད་བསྡད་པའི་སྐབས་སུ་རེད་བ། སུ་ཡིན་ན་མ་གནོད་མཁན་ཡོད་མ་རེད། རེད་བ། དེ་སོང་ཙང་སྒང་ལ་ཡ་འདི་ཉིད་དེ་གི་ཉེ་རིང་ཆགས་སྡང་དང་བྲལ་བའི་སྒོ་ནས་རེད་བ། གསུང་བཤད་གནང་པའི་སྐབས་སུ་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་ཡས་ཀྱི་སྒོ་ནས་ཚོར་སྣང་ཚོར་བ་འཁྱེར། ད་དུང་ཁོ་རང་གི་དཔེར་ན་ཆོལ་ཁ་གསུམ་ཆ་ལ་དཔེར་ན་གཅིག་སྒྲིལ་མེད་པའི་སྐབས་སུ་དེ་ལ་ཁོ་རང་གི་ཚོར་བ་འདྲ་བོ་སྟོན། ཏོག་ཙམ་ཅིག་སེམས་པ་སྐྱོ་སྣང་འདྲ་བོ་སྐད་ཆ་བཤད་པའི་སྐབས་སུ་དེ་འདྲ་དགོས་ཀྱི་རེད་ད། མི་མང་གི་དཔེར་ན་དབུ་ཁྲིད་ལ་ཡིན་རྒྱུ་ན་དབུ་ཁྲིད་ལ་ཡིན་དེ། ག་དུས་ནས་འཇིམ་པ་སྦོམ་པོ་བཀྱག་བྱས་ན། ཨོ་ང་ཡིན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 ་ལ་རྩ་བ་ཉིད་ནས། རེད་བ། མི་མང་གི་འགོ་ཁྲིད་ལ་ཡིན་རྒྱུ་ན་མི་མང་གི་དབུ་ཁྲིད་ལ་ཡིན་དེ་ལ་ཁྱད་ཆོས་ག་རེ་ཚང་དགོས་ལབ་དུས་རེད་བ། དེ་ལ་ངེས་པར་དུ་སྙིང་རྗེ་དགོས་རེད། ཆབ་སྲིད་ཀྱི་ཐོག་ནས་ཉམས་མྱོང་རེད་བ། དེ་ནས་མི་མང་ཁྲིད་ཕྱོགས་ཀྱི་ཐོག་ནས་དངོས་གནས་ཁོ་རང་ཅིག་ཤེས་ཡོན་གྱི་ཐོག་ནས་ད་འཇོན་ཐང་དགོས་ཀྱི་རེད་བ། དེ་ཚོ་སྙིང་རྗེ་ལབ་མཁན་དེ་ངེས་པར་དུ་དགོས་རེད། སྙིང་རྗེ་ལབ་མཁན་དེ་མེད་ཚར་སོང་ན་རེད་བ། མི་མང་གི་འགོ་ཁྲིད་ཡང་དག་པ་ཅིག་རྩ་བ་ཉིད་ནས་ཁོ་རང་ཆགས་ཐུབ་ཀྱི་མ་རེད། ང་ཡིན་ལབ་དེ་ནི་སྤེན་པ་ཚེ་རིང་ང་ཡིན་ཟེར་དེ་ནི་ཉི་མ་གཅིག་ཁོས་ཁས་ལེན་མི་འདུག་ཨ། ད་ལྟ་བར་དུ་ཁོ་རང་གི་ཁ་ནོར་ཚིག་ནོར་ཐོན་ནས། ཆོལ་ཁ་གསུམ་ཆ་དཔེར་ན་ཏག་ཏག་སིག་སིག་སྐོར་ར་བཏང་བྱས་ནས་ཁོས་དེ་འདྲ་རྐྱང་བྱས་གཏམ་བཤད་འགྲོ་བསྡད་པ་ག་སོང་། དེ་ལ་ཁོ་རང་ལ་སྐྱོན་བརྗོད་བྱེད་མཁན་ག་ཚད་ཡོད་པ་དེ་ཁོས་ཧ་གོ་གི་རེད། ཉི་མ་གཅིག་ཁོ་གི་མི་མང་གི་དཔེར་ན་གཅིག་འཛོམས་ས་དེ་ལ། ཨོ་ཁ་སང་ངས་འདི་འདྲ་བྱས་པ་ནོར་བ་དང་འཁྲུལ་བ་བྱུང་ཤག་ང་ཚོ་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་གཅིག་སེམས་ལ་དངོས་གནས་ད་ཅིག་ཕོག་ཐུག་ཆེན་པོ་འགྲོ་ཤག་དགོངས་དག་ཐུགས་བདེན་ཞུ་ཡིན། མ་འོངས་པའི་ངས་དེ་འདྲ་བྱེད་ཀྱི་མེད་ལབ་སོང་ན། སྤེན་པ་ཚེ་རིང་ལ་ད་དུང་ནས་གུས་ཞབས་དང་བརྩི་བཀུར་ཆེ་རུ་འགྲོ་གི་རེད། ཨོ་སྤེན་པ་ཚེ་རིང་ཁོས་ཁ་སང་ནོར་འཁྲུལ་བྱས་འདུག་ཁོས་ད་ལྟ་ཁས་ལེན་སོང་། ཁོ་མི་སྡུག་ཅག་རེད། རྩ་བ་ཉིད་ནས་ཁོ་རང་ལབ་དགོས་མ་རེད་ད། རྩ་བ་ཉིད་ནས་ལབ་དགོས་མ་རེད། ནོར་བ་དང་འཁྲུལ་བ་ལབ་མཁན་དེ་སུ་ཡིན་ན་བྱེད་སྲིད་པ་རེད། ནོར་བ་དང་འཁྲུལ་བ་བྱེད་མཁན་དེ་སོ་སོ་གི་ནོར་འཁྲུལ་ཁས་ལེན་མཁན་དེ་ལ་མཁས་པ་ལབ་རེད། མཁས་པ། དེ་ཙང་དཔེར་ན་ཆ་བཞག་པ་ན་སྤེན་པ་ཚེ་རིང་གཅིག་པོ་མ་རེད། ང་ཚོ་གི་བོད་པའི་གི་སྲིད་སྐྱོང་ཡིན་ན་རེད། སྔོན་མ་དཔེར་ན་ཅིག་བཀའ་བློན་ཁྲི་པ་ཚོ་ཡར་འདེམས་བསྐོ་བྱེད་པའི་སྐབས་སུ། རོ། ང་ཚོ་སོ་སོ་སྐྱེ་བོ་ཅིག་ཡར་འདེམས་བསྐོ་བྱེད་ཀྱི་ཡོད་རེད། ཁོ་ལ་ནོར་བ་དང་འཁྲུལ་བ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ང་ཚོ་གི་རྩ་བ་ཉིད་ནས་ཁོ་ལ་དེ་རེ་བ་དེ་བྱས་ན་འགྲིག་གི་ཡོད་མ་རེད། ཁོ་སྐབས་སུ་སོ་སོ་སྐྱེ་བོ་ཅིག་ནི་ཡར་འདེམས་བསྐོ་བྱེད་པ་ཡོད། སོ་སོ་སྐྱེ་བོ་ལབ་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་དབང་དུ་བྱས་ནས་ཁམས་གསུམ་འཁོར་བ་དེ་ལ་དབང་མེད་དུ་སྐྱེས་པའི་སོ་སོ་སྐྱེ་བོ་ཅིག་ཡིན་བསྡད་པའི་སྐབས་སུ། ཁོས་འདོད་ཆགས་ཀྱི་དབང་དུ་བྱས་ནས་ཁོ་གིས་ནོར་བ་དང་འཁྲུལ་བ་བྱེད་ཅིག་ཞེ་སྡང་གི་དབང་དུ་བྱས་ནས་ཁོས་ནོར་བ་དང་འཁྲུལ་བ་བྱེད་སྲིད་པ་རེད། གཏི་མུག་གི་དབང་དུ་བྱས་ནས་ནོར་བ་དང་འཁྲུལ་བ་བྱེད་སྲིད་ཀྱི་རེད། ཡིན་ན་ཡང་སོ་སོ་གིས་དཔེར་ན་ཆགས་སྡང་རྨོངས་གསུམ་བཀོད་ནས་རྒྱུ་བྱས་ནས་རོ། ནོར་བ་འཁྲུལ་བ་བྱས་པ་དེ་ནོར་འཁྲུལ་དེ་ཁས་ལེན་བྱས་ནས་མི་མང་ནང་ལ་མར་གསལ་བཤད་བྱས་ནས། ངས་ཁ་སང་མེད་ན་གཏམ་བཤད་བྱས་པ་ངའི་ཁ་ནས་དེ་འདྲ་དོན་བཞག་དེ་རྩ་བ་ཉིད་ནས་འགྲིག་མི་འདུག་དེ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་དངོས་གནས་ཁོ་རང་ཅིག་སེམས་ལ་དངོས་གནས་ཧ་ལས་ཀྱི་དཔེར་ན་ཐུགས་ལ་ཕོག་ཐུག་ཆེན་པོ་འགྲོ་ཤག་ང་དངོས་གནས་དགོངས་དག་ཐུགས་བདེན་ཞུ་གི་ཡིན། མ་འོངས་པ་ངས་འདི་རྩ་བ་ཉིད་ནས་བྱེད་ཀྱི་མེད་ལབ་སོང་ན། སྤེན་པ་ཚེ་རིང་མ་ཕེབས་ནས་བཤད། སྤེན་པ་ཚེ་རིང་ཁོ་མི་འདུག་ཁོས་ཁ་སང་སྔོན་མ་སྐྱག་རྫུན་བཤད་སོང་། རྩ་བ་ཉིད་ནས་ཁོ་རང་ལབ་མ་རེད་ད། དང་ཐོག་སྤེན་པ་ཚེ་རིང་ལ་དངོས་གནས་ཁོ་རང་གུས་ཞབས་དང་བརྩི་བཀུར་ཆེ་རུ་འགྲོ་ཡ། སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱེད་དུས་ངས་དེ་ཚོ་གི་སེམས་ནང་ང་འདྲ་བོ་བྱས་ན་ཇོ་བོ་རིན་པོ་ལ་སོགས་སེམས་ལ་གཡོ་འགུལ་ཆེན་པོ་ཐེབས་ས་རེད། སྤེན་པ་ཚེ་རིང་ཁས་ལེན་ན་རེད་ད། ཨོ་ད་ངས་ཁ་སང་སྔོན་ནས་ཆོལ་ཁ་གསུམ་ཆ་བར་དུ་དེ་འདྲ་འདྲ་བོ་བྱས་ནས། སྤྱིར་བཏང་ཁོ་རང་སྤེན་པ་ཚེ་རིང་ཁོ་རང་ག་བ་ཡིན་ན་ཅིག་ཆོལ་ཁ་གི་དཔེར་ན་ཉེ་རིང་གི་དཔེར་ན་གཏམ་བཤད་དེ་ཁ་ནས་ཐོན་དགོས་པའི་རྒྱུ་མཚན་ག་ལ་འདུག་ཁོ་རང་གི་གཏིང་ལ་ཡོད་པའི་རྒྱུ་མཚན་གྱིས་རེད། ཁོ་གི་གཏིང་ལ་ཁོ་གི་ཡོད་པའི་རྒྱུ་མཚན་གྱིས་ཁོ་ཁ་ནས་ཅིག་ཐོན་ཡོང་གི་མ་གཏོགས། ཀུན་སློང་མེད་པའི་སྒོ་ནས་རྩ་བ་ཉིད་ནས་ཚིག་ཐུར་མ་ཐོན་ཡོད་མ་རེད། ཀུན་སློང་ཡོད་དེར་ཁོ། ག་དུས་ན་ཁོ་ཅིག་གཏམ་བཤད་བྱེད་པའི་སྐབས་སུ་འདུག་བ། དེ་ད་ཅིག་ངས་གི་དཔེར་ན་མདོ་སྟོད་མདོ་སྨད་དབུས་གཙང་གི་དབྱེ་བ་ཕྱེ་གི་མེད་དེ། ཁོས་ག་དུས་ན་ཁམས་པ་དེ་ཚོ་ཅིག་འགྲིག་གི་མེད་པ། ཁམས་པ་ལྐུགས་པ་ཡིན་པ། ཁམས་པ་ད། དེ་ནས་སྤེན་པ་ཚེ་རིང་ཁོ་རང་གི་བར་ནས་རྗེས་སུ་འབྲངས་བྱས་ནས་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁ་ཚ་ལབ་འདུག་བ། གཅིག་མ་རབ་རེད་རོ་ཟེར་ཁམས་པའི་ནང་ལ་ཡོད་རེད། ཁོས་ཁ་ཚ་བཤད་ཀྱི་འདུག་བ། བསོད་ནམས་རྡོ་རྗེ་ལབ་མཁན་དེ་གིས། ཁྱེད་རྣམ་པ་དཔེར་ན་གསན་ཡོད་ཀྱི་རེད། ངས་ད་དུང་དེ་ལ་སྤེན་པ་གིས་ག་ལས་ཁོ་ལ་ངས་ཡག་པོ་བྱས་ནས་རྒྱས་ཤིང་རྒྱས་པ་ཁོ་ལ་ངས་ཁོ་ལ་རྒྱས་བཤད་བྱས་ཡིན་པ་རེད། རེད་བ། གཡོ་སྒྱུ་ཁྲམ་གསུམ། རྐུ་མ་ཇག་པ། སྤྱི་རྒྱུ་སྒེར་བདག་བྱེད་མཁན་ཚང་མ་ཁྱོད་རང་ཚོ་དབུས་གཙང་གི་ཁོངས་སུ་གཏོགས་པ་རེད། ངས་དབུས་གཙང་ཚང་མ་ལབ་མེད། དབུས་གཙང་གི་བོད་རིགས་སྤུན་ཟླ་ཚང་མ་ལ་ལབ་མེད། དབུས་གཙང་གི་མིང་འཁྱེར་ནས་རེད་བ། འཁྱེར་མཁན་ཁ་ཤས་འདུག་བ། ཡོངས་གླིང་སློབ་གྲྭ་དཔེར་ན་སྤྱི་རྒྱུ་སྒེར་བདག་བྱས་ནས་སྤྱི་པའི་གི་རྒྱུ་སྒེར་གྱི་དཔེར་ན་བདག་པོ་རྒྱག་དེ་ཉིད་ཀྱི་ཟླ་བ་ཚེ་རིང་མགོ་དཀར་རེད་བ། བདེ་དོན་གྱི་སྐུ་ངོ་གི་མིང་འཁྱེར་ནས། སྐྱབས་མགོན་རིན་པོ་ཆེ་ལ་ཁོས་གི་རྩ་བའི་བླ་མའི་གི་འདུ་ཤེས་བཞག་གི་ཡོད། མིང་ཙམ་གྱི་ཚིག་ཙམ་གྱི་སྒོ་ནས་རྩ་བའི་བླ་མ་མ་གཏོགས། ད་ཡག་དཔེར་ན་རྩ་བའི་བླ་མ་གི་དངོས་གནས་ཁོ་རང་ཞབས་ཕྱི་ཞུ་ཡག་གི་དུས་ཚོད་ལ་ནི་རྩ་བའི་བླ་མ་དཔེར་ན་ཐུགས་དགྱེས་གི་གོ་སྐབས་རག་པའི་སྐབས་སུ་བདེ་དོན་གྱི་སྐུ་ངོ་བྱས་ནས། ང་རང་ཚོ་གི་བོད་རིགས་སྤུན་ཟླ་གི་དཔེར་ན་ཞབས་ཕྱི་ཞུ་ཡག་གི་ཚབ་ལ་ཁོས་གི་རེད་བ། སྤྱི་པའི་གི་དཔེར་ན་སྒེར་གྱི་པེ་ཤག་དེ་ཁོ་རང་གི་སྒེར་གྱི་བདག་པོ་རྒྱག་རེད་བ། དེ་བྱས་ནས་བསོད་ནམས་རྡོ་རྗེ་ལབ་མཁན་ད་ལྟ་མི་ངན་དེ། དེ་ནས་ད་ལྟ་འདི་དབྱངས་ཅན་ཆོས་སྒྲོན་ལབ་མཁན་དེ། སྔོན་མ་སྲིད་ཟུར་བློ་བཟང་སེང་གེ་མཆོག་སྲིད་སྐྱོང་ཡིན་པའི་སྐབས་སུ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས། སྤེན་པ་ཚེ་རིང་དཔེར་ན་བྱང་ཨ་རིའི་དོན་གཅོད་ནས་མར་དཔེར་ན་འཕོ་འགྱུར་བཏང་པའི་སྐབས་སུ་ཁོ་རང་གི་བྱ་བ་དང་སྤྱོད་པ་བྱེད་སྟངས་མ་འགྲིག་དེ་དཔེར་ན་ཅིག་ཕྱི་ལོགས་ཀྱི་ང་ཚོ་དངོས་གནས་ཁོ་རང་ཅིག་བོད་དོན་ལ་དཔེར་ན་སྐྱབས་བཅོལ་བྱེད་མཁན་དེ་ཚོ་མི་མང་པོ་ཅིག་གིས་ད་སྤེན་པ་ཚེ་རིང་གི་བྱ་བ་དང་སྤྱོད་པ་འགྲིག་གི་བྱེད་སྟངས་འགྲིག་གི་མེད་པ། ཁོ་གལ་སྲིད་ང་ཚོ་གི་ད་མར་འཕོ་འགྱུར་མ་བཏང་པ་ཡིན་ན་ཧ་ལས་ཀྱི་དཔེར་ན་ཅིག་དེ་ལ་ང་ཚོ་གི་ཅིག་སྐྱོན་ཆེན་པོ་ཞེ་པོ་ཅིག་འགྲོ་བས་ནི་མ་འོངས་པ་དཔེར་ན་ང་ཚོ་དེ་ལ་ཅིག་བོ་ཏོ་ཆེན་པོ་ཅིག་དཔེར་ན་འགྲོ་གི་ཡོད་པའི་བསམ་ཚུལ་བཏོན་བྱས་ནས་ཁོ་མར་དཔེར་ན་འཕོ་འགྱུར་བྱས་པའི་སྐབས་སུ་རེད་བ། བཏང་པའི་སྐབས་སུ་དེ་ལ་རྒྱབ་སྐྱོར་བྱེད་མཁན་དཔེར་དེ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་དབྱངས་ཅན་ཆོས་སྒྲོན་སྐྱེ་དམན། སྐྱེ་དམན་དབྱངས་ཅན་ཆོས་སྒྲོན་ལབ་མཁན་འདུག་བ། ད་ལྟ་ཨ་རིའི་ནང་དུ་ཡོད་པ་དེ། ཌོ་ལར་དཔེར་ན་ཅིག་འབུམ་གཅིག་ལྷག་ཙམ་ཅིག་མོས་ཟས་སོང་བ། མོ་དབུས་གཙང་གི་ཁོངས་སུ་གཏོགས་པ་རེད་བ། དབུས་གཙང་གི་ཁོངས་གཏོགས་ལ་གོ་ད། དབུས་གཙང་གི་མིང་འཁྱེར་ནས་དབུས་གཙང་གི་མིང་ཚང་མ་ད་ཅིག་སོ་སོ་གི་དཔེར་ན་ཅིག་མིང་པུ་ར་རྫས་རེད་བ། ཁྱི་རྒན་དེ་ཚོ་ར་ད་ཁྱི་རྒན་དང་ཁྱི་མོ་དེ་ཚོ་ལབ་ར། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ཅིག་འཁྲུངས་སྐར་གྱི་དཔེར་ན་ཅིག་འཁྲུངས་སྐར་དུས་ཆེན་གྱི་དཔེར་ན་ཅིག་ཞལ་ཟས་འདྲ་བོ་ཡིན། ཀེག་འདྲ་བོ་ཅིག་ཉོ་ཡས་ཀྱི་པེ་ཤག་འདྲ་བོ་ཡིན་ཟེར། དེའི་པེ་ཤག་ཉོ་ཡས་དེ་དེ། ཐ་ཡིན་ཆོག་ད་སྐྱབས་མགོན་རིན་པོ་ཆེ་དཔེར་ན་འཁྲུངས་སྐར་གྱི་དཔེར་ན་ཞལ་ཟས་ཉོ་ཡས་ཀྱི་པེ་ཤག་དེ་ཚོ་པུ་ར་ད་སྒེར་གྱི་དཔེར་ན་འདི་བྱེད་པར་ད་ལྐོག་ཟ་བྱེད་པར་དེ་ནི། ད་དེའི་ལྐོག་ཟ་བྱེད་མཁན་དེ་དཔེར་ན་དབུས་གཙང་གི་ཁོངས་སུ་གཏོགས་པ་རེད་བ། རེད་བ། ངས་དབུས་གཙང་ཚང་མ་ལབ་ཡོད་མེད་ད། བོད་རིགས་སྤུན་ཟླ་ལ་དབུས་གཙང་གི་བོད་རིགས་སྤུན་ཟླ་ལབ་ན་འགྲིག་གི་མ་རེད། ལབ་ན་ལབ་དག་གི་མ་རེད། ང་ལ་དངོས་གནས་ཁོ་ར་ཅིག་སྒྲུབ་བྱེད་ཚད་མ་དང་བཅས་པ་དཔང་རྟགས་དང་བཅས་པ་དགོས་རེད། དབུས་གཙང་ཡོངས་སུ་རྫོགས་པ་དཔེར་ན་སྤྱི་རྒྱུ་སྒེར་བདག་བྱེད་མཁན་ལབ་ན་འགྲིག་གི་མ་རེད། མདོ་སྨད་ཡོངས་སུ་རྫོགས་པ་ལབ་ན་འགྲིག་གི་མ་རེད། རེད་བ། རྩ་བ་ཉིད་ནས་ཁོ་ར་འགྲིག་གི་ཡོད་མ་རེད། ཡིན་ན་ད་ལྟ་ད་དཔེར་ན་ཅིག་སྤྱི་རྒྱུ་སྒེར་བདག་བྱེད་མཁན་དེ་ཚོ་མང་ཆེ་དེ་འདྲ་རེད་བ། དེ་ནས་ཅིག་མ་རབས་རེད་རོ་ཟེར་ཁམས་པའི་ནང་དུ་ཡོད་རེད། མ་རབས་རེད་རོ་ཟེར་དུས་ཚོད་གཅིག་རེད་གཉིས་རེད་ལབ་དགོས་ཏེ། མ་རབས་ལབ་མཁན་ག་འདྲ་ཞིག་བཞག་དགོས་རེད། སྤྱི་རྒྱུ་སྒེར་བདག་བྱེད་མཁན་རེད་བ། དེ་མ་རབས་རེད་བ། སྤྱི་པའི་གི་དཔེར་ན་པེ་ཤག་དཔེར་ན་ཅིག་སྒེར་གྱི་བདག་པོ་རྒྱག་སོ་སོ་གི་དཔེར་ན་སྒེར་གྱི་དོན་དག་ལ་བེད་སྤྱོད་གཏོང་། སྐྱབས་མགོན་རིན་པོ་ཆེའི་མཚན་ཙམ་གྱི་བེད་སྤྱོད་དང་། སྐྱབས་མགོན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་གྱི་ཀུན་སློང་དེ་པེ་ཤག་ཟ་ཡས་ཀྱི་ཀུན་སློང་། ཞལ་ཟས་གཅིག་དགོས་རེད་གཉིས་རེད་གསུམ་དགོས་རེད་ལབ་ནས་ཁྱོན་ནས། ཨ་མི་རི་ཀ་གི་དཔེར་ན་ས་ཆ་དེའི་ནང་ལ་རག་ཡས་མེད་རྒྱུ་གི་གོང་ཚད་ཀྱི་དཔེར་ན་ཞལ་ཟས། གསེར་དེ་དངུལ་གྱིས་བཟོས་བཞག་རྒྱུ་དེ་འདྲ་གི་ཞལ་ཟས་ཡིན་ན་ཕལ་ཆེར་ད། དེ་ལས་ཏོག་ཙམ་ལྷག་ཙམ་དགོས་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་ཡོད་རེད། དེ་འདྲ་འདྲ་བོ་བྱས་ནས་ད། སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་དེ་གཏམ་བཤད་བྱེད་བསྡད་པའི་སྐབས་སུ་ཉེ་རིང་ཆགས་སྡང་གི་གཏམ་བཤད་བྱེད་དུས་དུ་སྤེན་པ་ཚེ་རིང་ཁོ་རང་གི་རྗེས་སུ་འབྲང་མཁན་ཁོང་རང་ལ་དགའ་ཉེ་དེ་ཚོ་གིས་དཔེར་ན་ཅིག་གཏམ་བཤད་བྱེད་པའི་སྐབས་སུ་ན། སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན། ཁ་ནས་མར་དོན་པ་ནང་བཞིན་ལབ་ཀྱི་འདུག་བ་ཁ་ཚིག་ཅེས་ཁམས་པ་དེ་ཚོ་མ་རབས་པ་བྱུང་ན་ཁམས་པ་ལས་མ་རབས་པ་ཡོད་མ་རེད། དེ་ལ་ངས་ཁ་སང་དཔེར་ན་ད་ལན་བརྒྱ་ཞིག་བརྒྱབ་པ་བྱུང་ནས་རྒྱག་ཚར་ཡིན། ད་དངོས་གནས་ཁོ་རང་ང་ཚོའི་ཁ་ཚིག་སྔོན་མ་ང་ཚོ་དེའི་སྐོར་ལ་ཏོག་ཙམ་ད་ཅིག་འདི་འདྲ་བོ་ཅིག་འཁྲུལ་འདྲ་བོ་བྱེད་ཀྱི་ཡོད་རེད། སྤྱིར་བཏང་ད་ཅིག་བོད་རིགས་སྤུན་ཟླ་ཚང་མའི་སྒོ་ནས་ཐོས་བསམ་མགྱོགས་པོ་བྱེད་དགོས་ཀྱི་རེད། ད་ལྟ་ང་ཚོ་སྲིད་སྤྱི་གཉིས་ཀྱི་ད་འོས་ཤོག་དེ་མགྱོགས་པོ་སླེབས་ཀྱི་ཡོད་རེད། དེ་སོང་ཙང་མི་ཡག་པོ་ཅིག་ང་ཚོ་ད་འདེམས་ཡ། ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ད་དཔེར་ན་ཅིག་ཡ་སྲིད་སྐྱོང་གི་འོས་མི་ལ་ཡ་བཞེངས་ཀྱི་ཡིན་ཟེར་ཁོང་གིས་མར་གསལ་བསྒྲགས་གནང་ཚར་ཤག་རེད་བ། དེ་སོང་ཙང་ད་ད་ལན་ང་ཚོ་དཔེར་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ངོས་ནས་རྒྱབ་སྐྱོར་སྤྲད་བྱས་ནས་ཁོང་ལ་དཔེར་ན་གོ་སྐབས་ཅིག་ཕུལ་བྱས་ནས། འདི་འདྲ་བྱས་པ་ཡིན་ན་དངོས་གནས་ཅིག་ག་རེ་ཡོད་ས་རེད་བསམ་ས་འགྲོ་ཡ་ད་ཅིག་དེ་ཚོ་ཡང་སོ་སོ་གི་དཔེར་ན་ཐག་གཅོད་བྱས་ཡ་རེད་བ། ད་ང་རང་གི་བསམ་ཚུལ་འདྲ་བོ་བཏོན་བྱས་ནས་ད་ག་དུས་ཡིན་ན་ཅིག་སྤྱི་ཚོགས་དྲ་རྒྱའི་ནང་ལ་དོན་བྱས་ནས་ཅིག་ཆོལ་ཁ་གསུམ་གྱི་བར་དུ་ལ་དངོས་གནས་ཅིག་མཐུན་སྒྲིལ་ཡོང་ཡ་དང་བོད་ཀྱི་རྩ་དོན་ལ་གནོད་དགོས་ཡ་གི་སྐད་ཆ་བཤད་ཡ་དང་བོད་ཀྱི་ཅིག་སོ་སོ་ལ་དཔེར་ན་ཆབ་སྲིད་ཀྱི་དཔེར་ན་དབང་ཆ་ཡོད་པ་ན་སྐུ་དབང་ཡོད་པ་ན་སྐུ་དབང་དེ་ལོག་པ་བེད་སྤྱོད་བཏང་པའི་སྐབས་སུ་དེ་བེད་སྤྱོད་བཏང་ན་འགྲིག་གི་མི་འདུག་དེ་བྱེད་སྟངས་འགྲིག་གི་མི་འདུག་ཟེར་ནས་ངས་ལངས་བསྡད་ཡོད་མ་གཏོགས། བྱེད་སྟངས་ཅིག་སྤེན་པ་ཚེ་རིང་དཔེར་ན་སྒེར་གྱི་སྒོ་ནས་ཅིག་མ་དགའ་བའི་རྒྱུ་མཚན་སྒོ་ནས་ངས་རྩ་བ་ཉིད་ནས་ཁོ་ར་དེ་བྱེད་ཀྱི་ཡོད་མ་རེད་རོ། དེ་སོང་ཙང་། དེ་སོང་ད་ང་ཚོ་དངོས་གནས་ཁོ་ར་ཅིག་ངེས་པར་དུ། དཔེར་ན་ཅིག་སྲིད་སྤྱི་གཉིས་ཀྱི་འོས་ཤོག་ད་ཅིག་འོས་ཤོག་དེ་བླུགས་པའི་སྐབས་སུ་ནི་འོས་ཤོག་ལབ་མཁན་དེ་ང་ཚོ་འོས་ཤོག་གི་མཐོང་དེ་ཧ་གོ་བ་བྱེད། འོས་ཤོག་ལབ་མཁན་དེ་མི་གཅིག་གི་མིང་ཙམ་གྱིས་དཔེར་ན་ང་ཚོ་སྤྲད་པ་ཙམ་མ་རེད། འོས་ཤོག་གི་མཐོང་། རྒྱ་གར་ངོས་ནས་དགོས་ན་རང་དབང་དང་ལྡན་པའི་དཔེར་ན་ང་ཚོ་ལ་དཔེར་ན་རང་བཙན་ཡོད་པའི་དབང་དུ་བྱས་པ་ན་དཔེར་ན་གཅིག་འོས་ཤོག་གྲངས་ཀ་གཅིག་གི་སྒོ་ནས་ ང་རང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཧ་ལས་ཀྱི་བས་ན་ཅིག་འདི་བྱས་བས་ན་རོ་བ་མི་སྡུག་ག་ཅིག་ཡར་སླེབས་པ་ན་ཧ་ལས་ཀྱི་ཉེན་ཁ་ཆེན་པོ་ཡོང་གི་བས་ན་འདི་ཆགས་དགོས་རེད། དེ་སོང་ལ་འོས་ཤོག་བླུག་མཁན་དེ་མཐོང་དེ་ངེས་པར་དུ་ང་ཚོ་ཧ་གོ་བ་བྱེད་དགོས་རེད། འོས་ཤོག་བླུག་མཁན་དེ་ག་རེ་བྱས་ནས་བླུག་གི་ཡོད་རེད། འོས་ཤོག་བླུག་བྱས་ན་ཕར་ཕྱོགས་ཀྱི་མི་དེ་གདམ་དགོས་པའི་རྒྱུ་མཚན་ག་རེ། རྒྱུ་མཚན་ཚང་མ་སོ་སོ་ཧ་གོ་བ་བྱེད། བོད་སྤྱི་བ་ཐུགས་སུ་བཅངས། བོད་ཀྱི་རྩ་དོན་སྒྲུབ་ཡ། དེ་ནས་སྐྱབས་མགོན་རིན་པོ་ཆེ་ད་ཧ་ལས་ཀྱི་དཔེར་ན་ད་ཅིག་དགུང་ལོ་བགྲེས་པོ་ཕེབས་ཡོད་པ་ཁོང་ཚོ་ཆབ་སྲིད་ཀྱི་སྐུ་དབང་ནང་མར་དགོངས་པ་ཞུས་ཚར་བ་རེད་དེ། ཡིན་ན་ཡང་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དཔེར་ན་དགུང་ལོ་60་མ་ཟིན་ཟེར་གྱི་དཔེར་ན་སྐུ་ངལ་སྐྱོན་བྱས་ནས་བོད་མིའི་སྒྲིག་འཛུགས་ཧྲ་ཁྲ་ཁྲ་བཟོས་བཞག་རྒྱུ་དེ་ད་ལྟ་ད་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད་ལབ་ན་འགྲིག་གི་མེད་པ་དེ་ཡང་བསྐྱར་དཔེར་ན་ཅིག་ཡང་སུ་བྱེད་ཡ་རེད་བ། དེ་ལ་ང་ཚོ་ད་ཅིག་འདི་བྱེད་ཐུབ་མཁན་གྱི་མི་ཅིག་ད་ངེས་པར་དུ་ང་ཚོ་ཡར་འདེམས་ཐུབ་པ་བྱེད་དགོས་ཀྱི་རེད། དེ་ནས་ད་ཅིག་མི་དེ་དཔེར་ན་ང་ཚོ་དཔེར་ན་འོས་ཤོག་བླུག་ས་གི་དཔེར་ན་ཅིག་འདེམས་བྱ་ཆོག་གི་མི་སྐྱེས་པ་བུད་མེད་སུ་ཡར་སླེབས་པ་ཡིན་ན་དང་པོ་གི་གཏམ་བཤད་དེ་ལ་ངོས་ནས་ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་ཡ་གི་དཔེར་ན། ཆོལ་གསུམ་དཔེར་ན་བོད་རིགས་སྤུན་ཟླ་གི་དཔེར་ན་ཅིག་རེད་བ། ཤ་རུས་གཅིག་པའི་ཤ་ཁྲག་གི་དཔེར་ན་འདུ་ཤེས་བཞག་ཐུབ་མཁན་ཅིག་ཅིག་ཕྱི་རྒྱ་གར་ལ་ཕེབས་ན་ཡར་མར་ཅིག་ཕེབས་ནས་དཔེར་ན་གསུང་བཤད་གནང་པའི་སྐབས་སུ་ཡིན་ན་རེད། འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་རེད་བ། རྒྱལ་རབས་དང་ལོ་རྒྱུས་ལ་དཔེར་ན་འཁྱོག་བཤད་བྱེད་དཔེར་ན་མ་བྱེད་མཁན་ནི་རེད་བ། རྒྱལ་རབས་དང་ལོ་རྒྱུས་ཐོག་ལ་དངོས་གནས་གོ་རྟོགས་དང་ཤེས་རྟོགས་མེད་པ་ན་ཅིག་མ་ཤེས་ཤེས་མདོག་བྱེད་ཡ་དང་དེ་ལ་ལོག་བཤད་དཔེར་ན་མ་བྱེད་མཁན་ནི་དེ་ངེས་པར་དུ་ང་ཚོ་དགོས་ཀྱི་ཡོད་རེད། དེ་སོང་ཙང་དེ་འདྲ་མེད་ཀྱི་ང་ཚོ་གི་ངེས་པར་དུ་ཡ་འདེམས་བསྐོ་བྱེད་དགོས་དེ་གལ་ཆེན་པོ་རེད། དེ་མ་གཏོགས་དེ་ཅི་ད་ག་མ་ག་ཅི། ཡིན་ནི་ཡ་དཔེར་ན་མི་གཅིག་ཡར་བཞག་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་སོང་ཙང་། ད་སྐྱབས་མགོན་རིན་པོ་ཆེ་དཔེར་ན་ད་ཧ་ལས་ཀྱི་དཔེར་ན་ད་དགུང་ལོ་བགྲེས་པོ་ཕེབས་ཚར་ཡོད་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་60་རེ་ཕེབས་བྱས་ནས་བོད་མིའི་སྒྲིག་འཛུགས་དེ་ལ་ད་ཅིག་རྒྱུན་བསྐྱང་གི་དེ་ག་ལ་ད་བོད་པའི་སྲིད་སྐྱོང་དཔེར་ན་མིང་འཁྱེར་དེ་ཉིད། རེད་བ། སྲིད་སྐྱོང་དཔེར་ན་མིང་འཁྱེར་དེ་ཉིད་ད་དེ་གི་གཙོ་བོ་འགན་དེ་འཁྱེར་དགོས་ཀྱི་ཡོད་རེད། སྲིད་སྐྱོང་ཡིན་ནའི་ཡག་པོ་ཅིག་ཡར་སླེབས་བྱས་ནས་སྲིད་སྐྱོང་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་གྱི་བར་དུ་ལ་དཔེར་ན་ཅིག་ཤ་རུས་གཅིག་པའི་ཤ་ཁྲག་གི་དཔེར་ན་འདུ་ཤེས་བཞག་མཁན་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་གི་དཔེར་ན་འདུ་ཤེས་བཞག་མཁན་གྱི་དཔེར་ན་མི་ཅིག་སླེབས་སོང་ན་རེད་བ། སྤྱི་ཚོགས་ནང་ལ་ཏག་ཏག་སིག་སིག་དཀྲུག་དཀྲུག་མ་བཏང་སོང་ན་སྤྱི་ཚོགས་དེ་མཐུན་པོ་དང་སྤྱི་ཚོགས་ནང་ལ་མཐུན་སྒྲིལ་ག་ཚོད་ཅིག་དཔེར་ན་བྱུང་བ། སྤྱི་ཚོགས་དེ་ག་ཚོད་ཅིག་དཔེར་ན་ཤུགས་ཆེ་པོ་ཆགས་པ་ཡིན་ན། དེ་ནང་བཞིན་གྱི་དཔེར་ན་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་དེ་ཚོ་ལ་ནུས་པ་ཐོན་ཡས་ཀྱི་ཧ་ལས་ཀྱི་དགེ་མཚན་ཆེན་པོ་ཡོད་རེད་མ་གཏོགས། དེ་མ་གཏོགས་སྤྱི་ཚོགས་ནང་ལ་མཐུན་སྒྲིལ་ཁྱོན་ནས་མེད་པ་བྱས་ནས་ཅིག་ཕྱོགས་བཞི་མཚམས་བརྒྱད་ལ་ངའི་ཁ་དང་ཁྱོད་རྣ་ལབ་དེ་ནས་སྒང་ལ་དཔེར་ན་ཆབ་སྲིད་ཀྱི་སྐུ་དབང་ཡོད་ཆོག་དེ་ཚོ་གི་ལས་འགུལ་དཔེར་ན་ག་ཚོད་ཅིག་སྤེལ་བ་ཡིན་ན་རོ། ནུས་པ་ཐོན་ཡ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། དེ་སོང་ཙང་ང་ཚོ་ད་མཐུན་སྒྲིལ་ལབ་མཁན་དེ་གལ་ཆེན་པོ་རེད་ལབ་དགོས་པའི་རྒྱུ་མཚན་དེ་ག་ལབ་དུས། ཆབ་སྲིད་ཀྱི་ཐོག་ནས་སྐུ་དབང་ཡོད་ཆོག་གི་དཔེར་ན་ང་རང་ཚོ་དཔེར་ན་སྤྱི་འཐུས་45་དང་དེ་ཚོ་དང་དེ་ནས་ཅིག་བཀའ་བློན་གྱི་དཔེར་ན་གྲངས་ཀ་ཆོད་ར། དེ་གཅིག་པུ་དཔེར་ན་མཐུན་སྒྲིལ་ཡོད་པ་བསམ་ན་ང་ཚོ་བོད་རིགས་སྤུན་ཟླ་གི་མཐུན་སྒྲིལ་གྱི་རེད་བ། དེ་རྩ་བ་ཉིད་ནས་སྒོ་ནས་ང་ཚོ་ཚད་འཛིན་ཐུབ་ཀྱི་མ་རེད་ད། མཐུན་སྒྲིལ་ལབ་མཁན་དེ་ག་སོང་སྤྱི་ཚོགས་ནང་ལ་མཐུན་སྒྲིལ་དགོས་ཀྱི་རེད། ཆོལ་ཁ་གསུམ་ཆ་དེ་གཅིག་ཏུ་སྒྲིལ་དགོས་ཀྱི་རེད་ང་རང་ཚོ་རེད་བ། ཆོལ་ཁ་གསུམ་ཆ་དེ་གཅིག་ཏུ་སྒྲིལ་བའི་ཐོག་ནས་རེད་བ། སྒང་ལ་ཡར་བཞག་དེ་ཉིད་མི་དེ་གིས་ཆོལ་ཁ་གསུམ་ཆ་གི་བར་དུ་ལ་ཉེ་རིང་ཆགས་སྡང་གི་གཏམ་བཤད་མ་གནང་བྱས། ག་དུས་ནས་ཆོལ་གསུམ་བོད་རིགས་སྤུན་ཟླ་གི་དཔེར་ན་ཚོར་སྣང་འཁྱེར་དེ་ཉིད་མི་ཞིག་སླེབས་སོང་ན། ང་ཚོ་ད་ལྟ་དཔེར་ན་ཅིག་ཆོལ་ཁ་གསུམ་གྱི་བར་ངའི་ཁ་ཁྱོད་རྣ་ལབ་ཡོད་ཆོག་ར། དེ་ང་ཚོ་རྩ་བ་ཉིད་ནས་ཁོ་ར། དེ་ག་རེ་དཔེར་ན་ཉེན་ཁ་ཆེན་པོ་སྐྱེལ་མ་རེད། ག་དུས་ནས་ང་ཚོ་མཐུན་སྒྲིལ་ཡོང་སྲིད་པ་རེད། ང་རང་ཚོ་དངོས་གནས་ཁོ་ར་མཉམ་དུ་འཛོམས། དཔེར་ན་ང་འདྲ་འདྲ་བོ་ཆ་བཞག་པ་ན་བསྟན་འཛིན་ལུང་རྟོགས་འདྲ་བོ་ཆ་བཞག་པ་ན་འོ་ཙང་རེད། ང་འདྲ་བོ་ནས་ཇོ་རིན་པོ་འདོད་འདོད་ཡིན་རོ། ཡིན་ན་ཡང་ཆོལ་ཁ་གསུམ་ཆ་ལ། ཆོལ་ཁ་གསུམ་ཆ་གི་མི་ལ་ཆོལ་གསུམ་བོད་རིགས་སྤུན་ཟླ་གི་འདུ་ཤེས་བཞག་ནས་ལས་ཀ་བྱེད་དེ་ཉིད་ཀྱི་མི་བྱེད། ཨོ་སི་ཀྲི་ཡ་ལ་སོགས་ལུང་པ་འདི་ནང་ལ་བསྡད་ཡོད་རུང་ང་། འདིར་སླེབས་ཆོག་གི་འདོད་འདོད་འདོད་མེད་འོ་ཚང་གི་རིགས་སུ་མ་ཆད་པ། ང་རང་གི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་བཞག་བྱས་ནས། ངས་སྔོན་མ་མང་པོ་ཞུས་ཡིན། ད་ཡང་བསྐྱར་དཔེར་ན་གཅིག་ཞུས་པ་ཡིན་ན། འདིར་སླེབས་ན་ང་ཚོ་ཕ་ཡུལ་ནས་ཚུར་ཕེབས་ཆོག་ཡིན་ན་རེད། རྒྱ་གར་ནས་སླེབས་ཆོག་ཕ་མ་སྤུན་ཀྱག་མེད་ཆོག་དགའ་བོ་ཉེ་བོ་མེད་ཆོག་དེ་ལས་དཔེར་ན་སྐྱབས་བཅོལ་ཞུ་བའི་སྐབས་སུ་སྐྱབས་བཅོལ་ཞུ། དཔེར་ན་སྐད་སྒྱུར་བྱས་ནས་རོགས་པ་འགྲོ་ཡ་རེད། དེ་ནས་ཅིག་སློབ་གྲྭ་བརྩི་ཡ་རེད། དཔེར་ན་ཅིག་གཞུང་གི་དཔེར་ན་སྐྱོབ་གསོ་རག་ཆོག་ལས་འདི་བྱས་རེད། དེ་ནས་ཅིག་ཁྱོ་ག་ལ་དཔེར་ན་ཅིག་ཤོག་གུ་རག་བྱས་ནས་སྐྱེ་དམན་སྤུ་གུ་དེ་ཚོ་རྒྱ་གར་ལ་ལྷག་དང་བོད་ལ་ལྷག་དུ་ཡོད་ན་ཚུར་འཐེན་ཡ་རེད། དཔེར་ན་གཞུང་གི་ཐོག་ནས་ཤོག་གུ་དེ་ཚོ་ཚང་མ་བཟོ། རེད་བ། དེ་ནས་རྒྱ་གར་ལ་ཡོད་ན་རྒྱ་གར་དོན་གཅོད་ཁང་ལ་ཕར་ན་ཕར་སྐད་ཆ་བཤད་ཡ་དེ་ཨེམ་བྷ་སི་ལ་དཔེར་ན་སྐད་ཆ་བཤད། རེད་བ། དེ་བཅས་དཔེར་ན་ཚུར་འཐེན་ཡ་གི་ལས་འགུལ་སྤེལ་བྱས་ནས་ལོ་སྟོང་ན་ཅིག་རེད་ཟེར། དེ་ནང་ལ་འུ་ཚང་ཡོད་རེད། རེད་བ། མདོ་སྟོད་ཡོད་རེད། རེད་བ། དེ་སོང་ཙང་མདོ་སྨད་ཡོད་རེད། ཆོལ་ཁ་གསུམ་ཆ་གི་མི་ཡོད་རེད། ང་ཆོལ་ཁ་གསུམ་ཆ་གི་ཅིག་ཨོ་རུ་ལ་དཔེར་ན་ཏབ་ཏབ་སིག་སིག་དཀྲུག་དཀྲུག་བཏང་ནས་སྐད་ཆ་བཤད་བསྡད་མཁན་བྱས་ན། ངས་ལས་ཀ་བྱེད་ས་དེ་ང་མདོ་སྟོད་མི་མ་ཆོག་མདོ་སྟོད་ཀྱི་མི་ཁམས་པ་གི་མི་གཅིག་པོ་ལ་རོགས་པ་བྱས་ནས་ཤ་འདྲ་ཚུ་ཚུ་ངས་རོགས་པ་མ་བྱས་ན་བཞག་གི་རེད་བ། ང་བསྡད་ས་དེ་ལ་ང་ལ་དགའ་བོ་ཉེ་བོ་ཆོལ་ཁ་གསུམ་ཆ་གི་མི་ཡོད་རེད་ད། ཆོལ་ཁ་གསུམ་ཆ་གི་མི་ཡོད་རེད། དངོས་གནས་ཁོ་རང་། ཅེས་སྔོན་མ་ཁོ་རང་ཚོ་འུ་ཐུག་བསྡད་པའི་སྐབས་སུ་ནས་ ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་མཚམས་དང་ལྕོག་རོང་པོ་ཉིན་གུང་ཁ་ལག་མ་རག་ནས་ང་དེ་འདྲ་ཞིག་རྒྱུགས་མྱོང་། ཁོ་རང་ཚོ་ཧ་གོ་གི་རེད། ལས་ཁུངས་གཅིག་ལ་འགྲོ། ད་ལས་ཁུངས་གཅིག་དེ་ཡང་ཁ་ལག་འདྲ་བོ་ཟ་བསྡད་པ་ལས་ལས་ཁུངས་ཕལ་ཆེར་དུ་སྒོ་བརྒྱབ་སོང་ན་ཡང་སང་ཉིན་ཡང་བསྐྱར་འགྲོ་དགོས་རེད། ཡང་ལས་ཀ་རག་གི་མ་རེད། ལས་ཀ་འགྲུབ་གི་མ་རེད། དེ་ནས་ད་ཁྱོ་ག་དེ་ནས་དཔེ་ཁྱོ་ག་གིས་དཔེར་ན་ཅིག་སྐྱེ་དམན་སྤུ་གུ་འཐེན་གི་ཡོད་ན་ད་ཁྱོ་ག་དེ་སྙིང་རྗེ་ཡང་སྐྱེ་དམན་སྤུ་གུ་ཚུར་འཐེན་ཡ་ལ་ཡང་ཏོག་ཙམ་ད་ཡང་ཅིག་ཡང་དུས་ཚོད་དེ་ཕྱིར་འཐེན་རེད་འགྲོ་གི་རེད། ཡག་པོ་ཡོད་མ་རེད། དེ་འདྲ་བྱས་ནས་ལྕོག་རོང་པོ་བསམ་བློ་བཏང་ནས་འགྲོ་བསྡད་མཁན་གྱི་མི་ཅིག་རེད་བ། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་ནས་ཤིག་ཡོད་ད། ང་ཚོ་དེ་ལ་བོད་རིགས་ཚོགས་པ་ཡོད། བོད་རིགས་ཚོགས་པ་དེ་གི་ཡར་བཞག་ཆོག་ཆོག་གི་ཚོགས་གཙོ་ཡིན་ན་རེད། ཚོགས་གཞོན་ཡིན་ན་རེད། ཁྱོད་ཤ་རྣམ་པ་ལགས་སོང་ཨ། བདེན་པ་བདེན་རྐྱང་དང་དྲང་པོ་དྲང་རྐྱང་གི་གཏམ་བཤད་ཉི་མ་གཅིག་སྐོར་ར་བྱེད་ཀྱི་མ་རེད་ད། ཉི་མ་གཅིག་སྐོར་ར་བྱེད་ཀྱི་མ་རེད། དངོས་གནས་བྱས་ན་ང་རང་ཚོ་དངོས་གནས་ཁོ་ར་ཡུ་རོབ་ནང་ལ་རེད། ཨ་རི་ནང་རེད། ག་བ་ཡིན་ན་བོད་རིགས་སྤུན་ཟླ་དཔེར་ན་ཡོངས་སུ་རྫོགས་པ་བོད་རིགས་སྤུན་ཟླ་ཡོད་ས་གི་དཔེར་ན་ང་རང་ཚོ་གི་བོད་རིགས་ཚོགས་པ་དེ་ཚོ་གི་ཚོགས་གཙོ་དེ་ཚོ་གི་འགན་འཁྱེར་བྱས་ནས་ཅིག་ཆབ་སྲིད་དཔེར་ན་འགན་འཁྱེར་མཁན་དེ་ཚོ་གི་གཏམ་ཅིག་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་འཁྱོག་བཤད་དང་ལོག་བཤད་བྱེད་པའི་སྐབས་སུ་ཚོགས་གཙོ་གི་འགན་འཁྱེར་གྱི་དངོས་གནས་བྱས་ན་དྲ་རྒྱའི་ཐོག་ལ་སྡོད་ནས་མར་བཤད་དགོས་རེད། ང་འདྲ་བོ་ཅིག་ང་དཔེར་ན་ད་ཨོ་སི་ཀྲོ་ལི་ཡའི་དཔེར་ན་བོད་རིགས་ཚོགས་པའི་ཚོགས་གཙོ་ཡིན་ན་ང་བོད་རིགས་ཚོགས་པའི་ཚོགས་གཙོ་ཡིན་ཟེར་བ། སྤེན་པ་ཚེ་རིང་གིས་གཏམ་བཤད་འདི་འདྲ་བྱས་སོང་ཟེར། དེ་ང་ཚོ་རྒྱལ་རབས་དང་ལོ་རྒྱུས་དཔེར་ན་འཁྱོག་བཤད་བྱས་སོང་ཟེར། དེ་འགྲིག་གི་མི་འདུག་ཟེར་ལབ་སོང་ན། ཨོ་དེ་འདྲ་ཅིག་ཉི་མ་གཅིག་ཡང་བཤད་ཀྱི་མ་རེད། སྤེན་པ་ཚེ་རིང་འདིར་སླེབས་པའི་སྐབས་སུ་འགྲོ་གི་རེད། གནམ་ཐང་ལ་མེ་ཏོག་ཁྱེར་ནས་ཞུ་གི་ཅིག་ཅིག་ད་ཅིག་ཁོ་ནས་བོད་ཀྱི་ཅིག་སྲིད་སྐྱོང་ཡིན་པའི་སྐབས་ད་འགྲོ་དགོས་པ་ཆགས་སོང་། ད་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སྐད་ཆ་དྲི་ས་སླེབས། དེ་ནས་ད་བོད་པ་ཚང་མ་ཚུར་བསྐོང་། སྐད་ཆ་བཤད་ཀྱི་གོ་སྐབས་སྤྲད་རོགས། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་དེ་གསལ་བཤད་བྱས་ནས་དངོས་གནས་བདེན་པ་ལ་བདེན་པ་རྫུན་མ་ལ་རྫུན་མ་བྱས་ནས་ར་སྤྲོད་བྱེད་དགོས་རོགས། དེ་ལས་འགུལ་རྩ་བ་ཉིད་ནས་ཁོ་ར་སྤེལ་གྱི་མ་རེད་ད། སྤེན་པ་ཚེ་རིང་སླེབས་ར་ཡིན་ན་ཡང་འཇག་འགྲོ་གི་རེད། འཇག་ཕྱིན་ནས་ཤི་བོ་ཅག་པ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 ། ཇོ་རིན་པོ་ལ་ང་དེ་འདྲ་ཅིག་རྩ་བ་ཉིད་ནས་ཁོ་ང་དགའ་གི་མེད། སྤེན་པ་ཚེ་རིང་ཁོ་རང་གི་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བྱས་ནས་ལས་འགུལ་བྱས་ནས་ཁོ་དེ་འདྲ་ཅིག་ལས་འགུལ་སྤེལ་ནས་འགྲོ་བསྡད་ན། ངས་ཇོ་རིན་པོ་བོད་པའི་གི་སྲིད་སྐྱོང་གི་འདུ་ཤེས་བཞག་དེ་བཞག་བཞག་དགོས་དང་དགོས། ཅེས་སྤེན་པ་ཚེ་རིང་འདི་བ་ལ་ཅེས་སླེབས་པའི་དབང་དུ་བྱས་པ་ན་འགྲོ་དགོས་དང་དགོས། ཇོ་རིན་པོ། བོད་མི་ཡོངས་སུ་རྫོགས་པའི་གུས་ཞབས་དེ་བརྩི་བཀུར་བྱེད་ར། ང་བོད་པ་ཅིག་ཡིན་པའི་ཆ་ནས་ངས་གུས་ཞབས་དེ་བརྩི་བཀུར་བྱེད་དགོས་དེ་དགོས་རེད་བ། ཡིན་ནའི་ངས་ཁ་སང་སྔོན་མ་ལབ་ཚར་ན་ང་སྤེན་པ་ཚེ་རིང་ལ་དངོས་གནས་ཁོ་ར་ཅིག་སྤེན་པ་ཚེ་རིང་ལབ་མཁན་དེ་ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་གཅིག་སྒྲིལ་གྱི་དཔེར་ན་འདུ་ཤེས་ཡོད་མཁན་གཅིག་དང་། ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་ནས་ཁྲིད་ཡས་ཀྱི་དཔེར་ན་འདུ་ཤེས་བཞག་བྱས་ནས། འདུ་ཤེས་བཞག་མཁན་གྱི་ངོས་ནས་ཅིག་ག་ལ་འགོ་ཁྲིད་བྱེད་དེ་ངས་རྩ་བ་ཉིད་ནས་ཁོ་རང་ངོས་འཛིན་བྱེད་ཀྱི་མེད། ད་ངོས་འཛིན་བྱེད་ཀྱི་མེད་ལབ་པ་དེ་ངས་ཁ་ལ་ལབ་པ་ནང་བཞིན་ཁོ་རང་གི་ཕྱོགས་བཞི་མཚམས་བརྒྱད་ག་བ་ལ་འགྲོ་ན་ད་ལ་ཁོ་ལ་འགོ་ཁྲིད་ཀྱི་དཔེར་ན་ཁོ་ལ་ཅིག་གུས་ཞབས་དང་བརྩི་བཀུར་བྱས་ན་ངས་གུས་ཞབས་དང་བརྩི་བཀུར་དེ་བྱེད་འོས་པ་ཅིག་རེད་འདུག་དང་མི་འདུག་ཁྱེད་རྣམ་པ་གཟིགས་དགོས་ར། ཅེས། སྤེན་པ་ཚེ་རིང་འདྲ་བོ་ཅིག་དཔེར་ན་ཨ་རི་སླེབས་པའི་སྐབས་སུ་ན་ཅིག་ག་རེ་ད་ལྟ་འདི་Harvard University་མཐོ་རིམ་སློབ་གྲྭ་དེའི་ནང་ལ་དཔེར་ན་ཅིག་གདན་འདྲེན་ཞུ་མཁན་འདྲ་བོ་དེ་སྐད་བཏང་མཁན་དེ་ཚོ་ང་ཚོ་བོད་པ་རེད་འདུག་བ། བོད་པ་དེ་ཚོ་སྐད་བཏང་དགོས་པའི་རྒྱུ་མཚན་ཁོང་ཚོ་དམིགས་ཡུལ་ག་རེ་བྱས་ནས་སྐད་བཏང་རེད་སྤེན་པ་ཚེ་རིང་། ཁོང་ཚོ་གི་དཔེར་ན་དམིགས་ཡུལ་ག་རེ་ཡོད་རེད། སེམས་ལ་ག་རེ་བཅངས་ནས་དཔེར་ན་ད་སྤེན་པ་ཚེ་རིང་སྐད་བཏང་རེད། སྤེན་པ་ཚེ་རིང་དཔེར་ན་མཐོ་རིམ་སློབ་གྲྭ་དཔེར་ན་Harvard University་དེའི་ནང་ལ་དཔེར་ན་ཅིག་གཏམ་བཤད་དཔེར་ན་བྱེད་ཡ་ལ་དཔེར་ན་སྐད་བཏང་དགོས་པའི་རྒྱུ་མཚན་དེ་བོད་ཀྱི་རྩ་དོན་སྒྲུབ་ཡ། རྒྱལ་རབས་དང་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ། ད་ལྟ་བར་དུ་ང་རང་ཚོ་བོད་མི་ས་ཡ་རྩེ་གསུམ་གྱི་དཔེར་ན་སྲོག་འཕྲོག་པ། རེད་བ། དེ་སོང་ན་ད་ང་ཚོ་དཔེར་ན་ཅིག་མཐའ་ཡིན་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་ནས་བྱས་པ་ཅིག་ལ་བཙན་བྱོལ་ལ་དཔེར་ན་བྲོས་དགོས་ཡ། རེད་བ། ད་དང་པོ་ཁོ་རང་གིས་དཔེར་ན་སྐད་ཆ་བཤད་པའི་སྐབས་སུ་སྐད་ཆ་ཡག་པོ་བཤད་སོང་དང་པོ། ཀྱེ་སྐྱབས་མགོན་རིན་པོ་ཆེ་1959་དེ་ནས་ད་ཀྱེ་བཙན་བྱོལ་དེ་མ་ཡིན་པ། ང་རང་ཚོ་བོད་རིགས་དཔེར་ན་ཅིག་ཕལ་ཆེར་དཔེར་ན་འབུམ་གཅིག་མ་ཟིན་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་རྗེས་སུ་འབྲངས། དེ་ནས་བོད་མིའི་སྒྲིག་འཛུགས་དཔེར་ན་འདི་ལ་དང་པོ་ང་ཚོ་བཙན་བྱོལ་ནང་ལ་དཔེར་ན་འདི་ཅིག་འཛུགས་སྐྲུན་བྱེད་པའི་སོགས་དཀའ་ངལ་འཕྲད་རབས། རེད་བ། ཆོས་དང་རིག་གཞུང་རྩ་མེད་བཏང་རབས། ད་དངོས་གནས་སྤེན་པ་ཚེ་རིང་གི་སྐད་ཆ་ཡག་པོ་བཤད་ས་འདྲ་ལ་ག་བ་ཡེ་རེད། མི་ནི་མི་ནི་མ་མ་འགྲོ་ར། དགྲ་བོ་རྒྱ་མི་ལ་ང་ཚོ་གི་དགྲ་བོ་འདུ་ཤེས་བཞག་མེད། ཨོ་པོ་ནེན་ཊི། ཨོ་པོ་ནེན་ཊི་ལ་ཅི་ད་རྒྱབ་འགལ་ཙམ་ཅིག་རེད་བ། རྒྱབ་འགལ་ལ་ཉེ་ན་དེ་ང་ཚོ་ད་དགྲ་བོ་འདུ་ཤེས་ངེས་པ་ཡོད་མ་རེད་དེ། དེ་ས་ད་དེ་འདྲ་དེ་འགྲོ་བསྡད་པའི་སྐབས་སུ། ད་དངོས་གནས་བྱས་ན་ད་ཅིག་སྤེན་པ་ཚེ་རིང་སྐད་བཏང་གི་བོད་པ་དེ་ཚོ་འདི་ནང་ཡོད་རེད་བ། བླ་སྤྲུལ་སྤུ་གུ་དེ་ཚོ་ཡོད་རེད་བ། དེ་ནས་ཡར་ལངས་ནས་དངོས་གནས་བྱས་ན་བཤད་དགོས་རེད་བ། ད་སྲིད་སྐྱོང་ལ་ངས་ཁྱོད་རང་པ་འདི་འདྲ་ཞུ་དགོས་པའི་རྒྱུ་མཚན། རྒྱུ་མཚན་དེ་ཡིན་ཏེ་ཁྱེད་ཀྱི་རྩ་བ་ཉིད་ནས་དེའི་ཕྱོགས་ལ་གསུང་བཤད་ཁྱོད་གནང་མ་སོང་ལབ་དགོས་རེད་བ། དེ་རྩ་བ་ཉིད་ནས་ཁོ་རང་གིས་དེ་ནས་སུ་གཅིག་གིས་དེ་བྱས་མ་སོང་བ། ད་དེ་ག་རེ་བསྟན་དགོས་རེད། ཅིག་སྤེན་པ་ཚེ་རིང་དཔེར་ན་ཅིག་རྐུབ་བཀྱག་སྟེང་དུ་དཔེར་ན་རྐུབ་བཀྱག་དེ་བཀག་ཡག་གི་ཆེད་དུ་སྤེན་པ་ཚེ་རིང་སྐད་བཏང་ཡོད་མ་རེད། ཁོ་རང་ཚོ་གི་དམིགས་ཡུལ་ག་རེ་བྱས་ནས་སྐད་བཏང་རེད། དམིགས་ཡུལ་དེ་འགྲུབ་སོང་དང་མ་སོང་། དམིགས་ཡུལ་མ་འགྲུབ་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་ད་དྲི་བ་བྱས་ནས། ངས་དཔེར་ན་ཁྱེད་དཔེར་ན་འདིར་ཅིག་གདན་འདྲེན་ཞུ་བ་ཅེས་གསུང་བཤད་གནང་ཡ་དཔེར་ན་ཅིག་ངས་གི་གོ་སྐབས་བཟང་པོ་དེ་དཔེར་ན་ཅིག་བསྐྲུན་དགོས་པའི་རྒྱུ་མཚན་ག་ལ། དཔེར་ན་ཅིག་བོད་ཀྱི་ཅིག་རྒྱལ་རབས་དང་ལོ་རྒྱུས་དེ་ནི་བོད་རང་བཙན་གཙང་མ་ཡིན་པ་དང་དེ་ཚོ་ཚང་མ་དེ་འདིའི་ནང་དུ་ཡོད་པའི་ཅིག་ནི་མཐོ་རིམ་སློབ་གྲྭའི་ནང་དུ་ཡོད་པའི་སློབ་ཕྲུག་དེ་ཚོ་གི་དཔེར་ན་གཅེན་གཅུང་ནང་དུ་བླུག་ཡ་རེད། དེ་མ་ཡིན་པ་ཕྱིའི་རྒྱལ་ཁབ་ཡོངས་སུ་རྫོགས་པ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་རྣམ་པ་ཅིག་རེད་བ། ཁོང་ཚོ་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་ཡོང་ཡ་གི་ཆེད་དུ་ཁྱེད་དཔེར་ན་ཡང་འདི་འདྲ་བྱས་པ་ཡིན། ཁྱེད་ཀྱིས་དེའི་སྐོར་ལ་རྩ་བ་ཉིད་ནས་གསུངས་མ་སོང་ཟེར་དངོས་གནས་བྱས་ན་ལབ་དགོས་ཡ་འདྲ་བོ་ཅིག་ཡོད་རེད། རེད་བ། ད་དེའི་ཐོག་ནས་ག་རེ་བསྟན། ང་ཚོ་ན་གཞོན་ཕོ་མོ་དེ་ཚོ་ལ་ཤེས་བྱ་ཡོན་ཏན་ལབ་མཁན་དེ་སློབ་གྲྭ་འགྲོ་ནས་སློབ་གྲྭ་ཐོན་པ་ཙམ་རུ་མ་གཏོགས། དངོས་གནས་ཁོ་རང་ཅིག་བོད་མི་རིགས་དང་ཤ་ཚ་སེམས་ནང་ལབ་མཁན་དེ་སེམས་ནང་དུ་བཅངས་བྱས་ནས་སྐད་ཆ་བཤད་དེ་ལ་འཇིགས་པ་དང་ཞུམ་པ་དང་ཆགས་པ་དང་སྡང་བ་མེད་པའི་སྒོ་ནས་གཏམ་བཤད་བྱེད་དགོས་ཡོད་པ་དེ་རྩ་བ་ཉིད་ནས་ཤེས་ཀྱི་མེད་པ་ལྟར། སྤེན་པ་ཚེ་རིང་ལ་སྐྲག་ཡིན་གྱི་རེད་བ། ཡང་ན་སྤེན་པ་ཚེ་རིང་ལ་ཆགས་ཡིན་གྱི་རེད་བ། རེད་བ། སྤེན་པ་ཚེ་རིང་སྡང་བ་དེ་གང་མ་རེད། སྤེན་པ་ཚེ་རིང་སྡང་བ་ཡིན་ན་ཁོ་རང་ཅིག་ཡར་ལངས་ནས་ཁོང་ཁྲོ་ང་རྒྱལ་དང་ཁོང་ཁྲོ་དང་ནི་བཤད་དགོས་ར། དེ་འདྲ་ཅན་བཤད་པ་ན་ཁོ་སྡང་བ་གང་ཡང་མ་རེད་བ། དེ་དངོས་པོའི་གནས་ཚུལ་དང་མཐུན་གྱི་ཡོད་རེད་བ། འོ་དེ་འདྲ་བྱས་ནས། ད་ང་ཚོ་ད་ཅིག་ཡག་ཤོས་དེ་ག་ལབ་དུས་དངོས་གནས། བོད་རིགས་སྤུན་ཟླ་དེ་ཚོ་ཚང་མ་དངོས་གནས་ད་གཅིག་ཏུ་སྒྲིལ། ད་ལོ་ང་ཚོ་སྲིད་སྐྱོང་དེ་དངོས་གནས་མི་ཡག་པོ་ཅིག་ཡག་ངེས་པར་དུ་ད་འདེམས་ཐུབ་པ་བྱེད་དགོས་དེ་དངོས་གནས་གལ་ཆེན་པོ་རེད་ཤག་དེ་ནས་ང་རང་འདྲ་བོ་ཆ་བཞག་པ་ན་ད་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ངོས་ནས་ད་ད་ལོ་རྒྱབ་སྐྱོར་བྱས་ནས། དེ་ནས་ང་རང་ལ་ད་རྒྱབ་སྐྱོར་བྱེད་མཁན་ང་རང་ཅིག་ག་དུས་ན་ད་ཅིག་ཐུབ་ན་མ་ཐུབ་ན་ཅིག་དེ་བྱས་དེ་ཡིན་ན་དངོས་གནས་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ད་ལོ་རྒྱབ་སྐྱོར་བྱས་ནས། དབུ་དཀར་ཚང་ལ་མེད་ན་ཅིག་གོ་སྐབས་ཅིག་ཕུལ་བྱས་ནས། ཁོང་གིས་ད་ལྟ་ང་ཚོས་ད་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་གི་དཔེར་ན་གཅིག་སྒྲིལ་ལབ་མཁན་དེ་མིང་ཙམ་ཅིག་ཡོད་མ་རེད་ལབ་མཁན་དེ། ཡང་བསྐྱར་དཔེར་ན་གཅིག་སྒྲིལ་དེ་ང་ཚོ་ཅིག་ཡར་གསོས་བྱས་ནས་ཡོད་པ། སླར་གསོ་བྱས་ནས་དེ་ནི་ང་ཚོ་དངོས་གནས་ཆོལ་གསུམ་བོད་རིགས་སྤུན་ཟླ་གི་དཔེར་ན་ཅིག་འདུ་ཤེས་འདྲ་བོ་ཅིག་ད་བསྐྲུན་ཐུབ་ཡག་གི་ང་ཚོ་རེ་བ་བྱས་བྱས་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ད་འོས་ཤོག་དཔེར་ན་སྤྲད་ན་བསམ་ཚུལ་འདྲ་བོ་ཅིག་ད་ང་རང་གིས་ཅིག་ང་ལ་སྐྱབས་བཅོལ་བྱེད་མཁན་དང་དེ་ཡིན་ན་དངོས་གནས་ཁོ་རང་ད་ལག་གཉིས་ཐལ་མོ་སྦྱར་ནས་ད་ད་ལོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡ། སྲིད་སྐྱོང་ལ་དཔེར་ན་སླེབས་པའི་ང་རང་གིས་ད་སྨོན་ལམ་རྒྱག་གིན་ད་རེ་བ་བྱེད་ཀྱིན་རེད་བ། དེ་ནས་ཁྱེད་རྣམ་པས་ད་ད་ལོ་དཔེར་ན་ཁོང་ལ་གོ་སྐབས་ཅིག་ཡོད་ཕུལ་བྱས་ནས་ཁོང་ཡང་སྲིད་སྐྱོང་ལ་སླེབས་པ་ན་ག་འདྲ་ཡོད་ས་རེད་རེད་བ། དེ་ཁྱེད་རྣམ་པས་ཐོས་བསམ་བྱས་དང་ཡང་ཨུ་ཚུགས་རྒྱག་ས་སྐད་ཡོད་མ་རེད། ད་ང་རང་གི་བསམ་ཚུལ་འདྲ་བོ་རེད་བ། ད་བྱུང་བས་ན་ཁ་སང་སྔོན་མ་ང་ཚོས་ལབ་ཚར་རེད། ད་ཅིག་བུད་མེད་བཞེངས་མཁན་ཅིག་ཡོད་པ་ཡིན་ན། ཅིག་ད་ལྟ་བར་དུ་ད་ཅིག་སྲིད་སྐྱོང་ཡིན་ན་རེད། བཀའ་བློན་ཁྲི་པ་མང་ཆེ་ཅིག་ཚང་མ་སྐྱེས་པ་ཙམ་སླེབས་བསྡད་པའི་སྐབས་སུ་བུད་མེད་ཅིག་ཡང་སླེབས་པ་ཡིན་ན། ཅིག་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་ན་བོད་པ་ལབ་མཁན་དེ་ཅིག་ཉེ་རིང་ཆགས་སྡང་མེད་མཁན། ཅིག་ག་དུས་ཡིན་ན་ཅིག་བཏང་སྙོམས་དང་དེ་ཅིག་བྱམས་པ་དང་སྙིང་རྗེ་ཡོད་མཁན། དེ་ནས་སྐྱབས་མགོན་རིན་པོ་ཆེའི་རྗེས་སུ་འབྲང་མཁན་ལབ་མཁན་ཅིག་ཅིག་དེ་ལ་དཔེར་ན་ཅིག་ཉེ་རིང་ཆགས་སྡང་མེད་པ་ཅིག་མཚོན་ཐུབ་ཀྱི་རེད་བ། བུད་མེད་ཅིག་ཡར་སླེབས་པ་ཡིན་ན་བུད་མེད་དེ་ལ་ང་ཚོ་གི་རྒྱབ་སྐྱོར་སྤྲད་ནས་ཡར་ཅིག་སྲིད་སྐྱོང་ལ་སླེབས་པའི་དབང་དུ་བྱས་པ་ཡིན་ན། ད་དེ་བུད་མེད་བཞེངས་མཁན་ཁྱོན་ནས་མེད་པ་ཡིན་ན་དེ་ནི་ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ད་འོས་པ་ཅིག་ངས་མཐོང་གི་མི་འདུག་ཤེས་བྱ་ཡོན་ཏན་དུ་མཐོང་གི་མི་འདུག་སྤྱིར་བཏང་ངོ་མ་ཅིག་སྲིད་ཟུར་བློ་བཟང་སེང་གེ་དཔེར་ན་ཅིག་སྲིད་སྐྱོང་ཡིན་པའི་སྐབས་སུ། སྲིད་ཟུར་མཉམ་དུ་དཔེར་ན་ད་ཕྱག་ལས་གནང་བྱས་ནས་ཅིག་ཁོང་གིས་སྲིད་ཟུར་ལ་དངོས་གནས་དཔེ་ཕྱག་རོགས་ཡག་པོ་གནང་ཡོད་རེད། དཔལ་འབྱོར་ཐོག་ནས་ང་ཚོ་ཡར་རྒྱས་ཡག་ཐག་ཆོད་ཕྱིན་ཡོད་རེད། སྲིད་ཟུར་བློ་བཟང་སེང་གེ་སྐབས་སུ་ནི་དངོས་གནས་དཔལ་འབྱོར་ཐོག་ནས་ཡག་ཐག་ཆོད་ཕྱིན་ཡོད་རེད་ད། ཤེས་བྱ་ཡོན་ཏན་གྱི་ཐོག་ནས་ང་རང་ཚོ་དངོས་གནས་ཁོ་རང་ཅིག་མཐོ་རིམ་སློབ་གྲྭ་དེ་ཚོ་ཐོན་པའི་སྐབས་སུ་ནས་ཅིག་ཡར་དཔེར་ན་སློབ་གྲྭ་འདི་བྱེད་ཡས་ཀྱི་དཔེར་ན་ང་ཚོ་གི་ཅིག་བྱ་དགའ་འདྲ་བོ་སྤྲད་ཡས་དང་ཅིག་ཨང་ཀི་ཡག་པོ་རག་རྒྱུ་དེ་འདྲས་བྱས་ནས་སེམས་ཤུགས་སྤར་བྱས་ནས། སློབ་ཕྲུག་ཡིན་ན་ཅིག་གང་ལ་གང་འཚམ་དཔེར་ན་ཤེས་བྱ་ཡོན་ཏན་ཐོག་ནས་ཡར་རྒྱས་ཕྱིན་ཡོད་རེད། དཔལ་འབྱོར་ཐོག་ནས་ཡར་རྒྱས་ཡག་པོ་འགྲོ་ཡོད་རེད། དེ་སོང་ན་ད་དེའི་སྐབས་སུ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡིན་ན་ཅིག་སྲིད་ཟུར་དང་མཉམ་པོ་ད་ཅིག་ཡང་ཕྱག་ལས་གནང་བྱས་ནས་དེ་འདྲས་བྱས་བསྡད་མཁན་གྱི་དཔེར་ན་གང་ཟག་ཅིག་ཡང་ཆགས་ཀྱི་ཡོད་རེད། རེད་བ། དེ་སོང་ན་ད་ད་ལན་ཅིག་ཁོང་ལ་དངོས་གནས་ང་ཚོ་གི་རེ་བ་བྱས་ནས། ད་ཁོང་གིས་དཔེར་ན་ཅིག་མ་ཅིག་ད་ལྟ་དཔེར་ན་སྲིད་སྐྱོང་གི་འོས་མི་བཞེངས་བྱས་ནས་ཁོང་གིས་ད་ཅིག་དམིགས་ཡུལ་ག་རེ་ཡིན་པ། ཁོ་རང་ཀུན་སློང་ག་རེ་བཞེངས་དགོས་པའི་རྒྱུ་མཚན། དགོས་པ་རྒྱུ་མཚན་གང་གི་ཆེད་དུ་བཞེངས་ཀྱི་ཡོད་མེད། དེ་ནས་ཁོང་གིས་བཞེངས་པ་ཡིན་ན་ཁོང་གིས་ཕྱག་ལས་ག་རེ་གནང་གི་ཡིན་པ། ཁོང་གི་དམིགས་ཡུལ་ག་རེ་ཡོད། ཁོང་གིས་ད་ད་ལྟ་དཔེར་ན་ཅིག་བཞེངས་དགོས་པའི་དེ་ལ་དགོས་པ་རྒྱུ་མཚན་དང་བཅས་པ་ཚང་མ། སྤྱིར་བཏང་ང་རང་ཚོ་བ་ད་སྲིད་སྐྱོང་གི་དཔེར་ན་དྲི་བ་དྲིས་ལན་ནང་དུ་ཁོང་གིས་རྒྱས་ཤིང་རྒྱས་པ་དཔེར་ན་གསལ་ཞིང་གསལ་བ་གསུང་གི་རེད། དེ་ཚོ་ར་ཅིག་སྲིད་སྐྱོང་གི་འོས་མི་བཞེངས་མཁན་སུ་ཡིན་ན་རེད། ང་དཔེར་ན་ཅིག་དྲི་བ་དྲིས་ལན་བྱེད་ས་ལ་ང་ཡོང་གི་མེད་ལབ་ཡས་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ང་རང་ཚོ་དངོས་གནས་ཁོ་ལ་དམངས་གཙོ་གི་ལམ་ལུགས་དང་མཐུན་གི་ཡོད་མ་རེད། དམངས་གཙོ་གི་ལམ་ལུགས་དང་མཐུན་བྱས་ནས་འགྲོ་དགོས་དུས་ང་རང་ཚོ་གི་ད་ཅིག་འོས་གཞི་ལྷན་ཁང་གི་འགན་འཛིན་དཔེར་ན་ད་ད་ལྟ་བསྐོས་ཚར་ཡོད། དེ་ཡང་མ་ཡིན་པ། འོས་གཞི་ལྷན་ཁང་གི་འགན་འཛིན་དེ་མཉམ་པོ་ཕྱག་ལས་དཔེར་ན་ཕྱག་ལས་གནང་མཁན་དེ་ཚོ་ཚང་མས་ད་ཅིག་ང་ཚོ་འོས་ཤོག་གི་འགྲོ་སྟངས་དེ་ཚོ། འོས་ཤོག་གི་འགྲོ་ལབ་དུས་ཅིག་འོས་ཤོག་བླུག་མཁན་དེ་ཚོ་ལྟ་སྟངས་གཅིག་པོ་མ་རེད། དེའི་ཐོག་ལ་དཔེར་ན་ཅིག་གོམ་པ་ཡོད་རེད་བ། གོམ་པ་རིམ་པ་བཞིན་དུ་སྤོ་དགོས་ཡོད་པ། དེའི་ཐད་དུ་ང་ཚོ་ཆ་རྐྱེན་ག་རེ་འཛོམས་དགོས་ཡོད་མེད་དེ་ཚོ་ཚང་མ་མཁྱེན་གྱི་ཡོད་རེད། དེ་སོང་ཙང་དྲི་བ་དྲིས་ཚིག་ལ་དཔེར་ན་ཡོང་གི་མེད་ལབ་ཀྱི་མི་མང་སྐྱ་སེར་པོ་ཚོས་ལབ་དུས། དེ་ཚོ་དཔེར་ན་འོས་ཆོས་ཚང་གི་ཡོད་མ་རེད། དེ་བྱས་པས་ན་འོས་ཤོག་བཞེངས་དཔེར་ན་ཅིག་འོས་མི་ལ་ཡང་བཞེངས་ཆོག་གི་མེད་པ་དེ་ ང་ཚོ་འོས་གཞི་ལྷན་ཁང་འགན་འཛིན་གྱིས་ངེས་པར་དུ་མཁྱེན་པ་བྱེད་དགོས་ཀྱི་རེད། སྤེན་པ་ཚེ་རིང་གིས་དཔེར་ན་ཅིག་ད་མི་མང་ཆ་ཚང་པོ་བཟོ་གི་མེད་ལབ་ཡོད་ཅོ་ར། དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། མི་མང་ལ་བསམ་ཚུལ་སྟོན་ཡག་གི་གོ་སྐབས་མ་སྤྲད་པ་ཡིན་ན་རེད་བ། ཁོ་མི་མང་གི་དཔེར་ན་སྐུ་ཚབ་བྱས་ནས་ཡར་ལངས་ཀྱི་ལབ་དགོས། ཡང་བསྐྱར་ལངས་ཀྱི་ལབ་རོགས། དེ་སོང་ན་མི་མང་ལ་བསམ་ཚུལ་སྟོན་ཡག་གི་གོ་སྐབས་མ་སྤྲད་པ་ཡིན་ན་ཁོ་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་མ་རེད། རེད་བ། མི་མང་ལ་བསམ་ཚུལ་སྟོན་ཡག་གི་གོ་སྐབས་དེ་ངེས་པར་དུ་སྤྲད་དགོས་རེད། བདམས་མཁན་དེ་མི་མང་རེད། མི་མང་གིས་སྐད་ཆ་དྲིས་ཀྱི་རེད། ད་ཁོ་ལ་ཁྱོད་ག་རེ་བྱེད་ཡིན་ག་རེ་བྱེད་ཡིན། ད་ཁོ་རང་ལ་དོགས་པ་ཡོད་རེད། ཁོ་རང་གིས་སྔོན་མ་མ་བིན་ཡག་ཐག་ཆོད་ཅིག་བཤད་ཀྱིན། གྲངས་ཀ་བརྩི་ཡ་དེ་མང་ཐག་ཆོད་ཅིག་ཡོད་རེད་མ་གཏོགས། ཉམས་ལེན་བྱས་ནས་ད་ཁོ་གི་ལག་ལེན་སྐར་མ་50་བསྟར་ཡོད་མ་རེད། ད་དེའི་ནང་ནས་ང་རང་ཚོ་བོད་རིགས་སྤུན་ཟླ་རྩ་ཆེ་ཁོ་ལ་ངོ་མ་བོ་རྒྱབ་སྐྱོར་སྤྲད་དེ་ཉིན་དེའི་ནང་ལ། དཔེར་ན་ཅིག་བློ་ཁ་འགྱུར་བ་ཐེབས་རྒྱུ། ད་ངས་འགྲིག་མ་སོང་། ད་ངས་དེ་ང་རང་ངོས་ནས་འགྱོད་པ་སྐྱེ་དགོས་ཀྱི་བཟོས་སོང་བསམ་མཁན་དེ་འདྲས་ངས་ཡོད་ཅེས་དྲན་སོང་། དེ་འདྲས་ཡོད་པའི་དབང་དུ་བྱས་ན་སྤེན་པ་ཚེ་རིང་ད་དཀར་གི་རེད་བ། ཁྱོད་གོམ་པ་མདུན་སྤོས་བྱས་ནས་སྔོན་མ་ཁྱོད་ཀྱིས་གོམ་པ་མདུན་སྤོས་བྱེད་ཡིན་གསུངས་རེད། ངས་རྒྱབ་སྐྱོར་བྱས་ཡིན། གོམ་པ་མདུན་སྤོས་བྱས་མ་སོང་། རྡོག་རྩ་གཅིག་སྒྲིལ་བྱས་ཡིན། ཆོལ་ཁ་གསུམ་གྱི་ནུས་པ་མཉམ་སྤུངས་བྱེད་ཀྱི་ཡིན། ནུས་པ་མཉམ་དུ་རྩ་བ་ཉིད་ནས་སྤུངས་གི་མི་འདུག་ནུས་པ་མཉམ་པོ་མ་སྤུངས་པའི་དཔེར་ན། སྒྲུབ་བྱེད་ཚད་མ་དཔང་རྟགས་ར་སྤྲོད་ག་རེ་ཡོད་ལབ་དུས། ད་ལྟ་ང་རང་ཚོ་བཀའ་ཤག་ནང་བཀའ་བློན་གྲངས་མ་ཚང་དགོས་པའི་རྒྱུ་མཚན་དེ། ནུས་པ་མཉམ་སྤུངས་མ་བྱས་པའི་རྟགས་རེད། སྒྲུབ་བྱེད་ཚད་མ་དང་བཅས་པ་དཔང་རྟགས་བཅས་པ་རྡོག་རྡོག་བསྟན་དགོས་རེད་ད། དེ་འདྲ་བྱས་ནས། ད་ལྟ་སྤེན་པ་ཚེ་རིང་མ་བི་བཤད་ས་ཡོད་མ་རེད། མཐོང་འདུག་ར་ད། མཚམས་མཚམས་ཁོ་ལ་དུས་ཚོད་རག་མི་ལབ་ར། ད་ཁོ་བཀའ་བློན་གསུམ་བཞི་ཅིག་གི་དཔེར་ན་ཅིག་འགན་འདྲ་པོ་འཁྱེར་འགྲོ་བསྡད་པའི་སྐབས་སུ། མཚམས་མཚམས་ཁོ་ལ་ད་ཅིག་དུས་ཚོད་མ་རག་གི་དཀའ་ངལ་འདྲ་པོ་འདུག་དུས་ཚོད་མ་རག་གི་དཀའ་ངལ་ཁོ་དཀའ་ངལ་ག་འདྲ་ཞིག་འཕྲད་པ་རེད། ཁོ་སྔོན་མ་དངོས་གནས་ཁོ་རང་ཆབ་སྲིད་དོན་ལ་ཅིག་ལས་འགུལ་སྤེལ་ཕྱོགས་ཁོ་ནི་ཁོ་རྩ་བ་ཉིད་ནས་འཐུས་ཤོར་འགྲོ་བཅུག་གི་མེད་ཟེར་ཁོ་ཁས་ལེན་དམ་བཅའ་བྱས་རེད་བ། ཡིན་ན་དུས་ཚོད་མ་རག་པ་ན་འཐུས་ཤོར་འགྲོ་གི་རེད་བ། དུས་ཚོད་མེད་པ་ན་ཁོ་ལས་འགུལ་སྤེལ་ཐུབ་མ་རེད། ལས་འགུལ་སྤེལ་མ་ཐུབ་པ་ལས་འགུལ་ཐོག་ལ་འཐུས་ཤོར་འགྲོ་བ་རེད། འཐུས་ཤོར་འགྲོ་བ་ན་ཁོ་རང་གི་ཁས་ལེན་དམ་བཅའ་དེ་དང་འགལ་བ་རེད་བ། འོ་དེ་འདྲ་བྱས་ནས་དེ་ནས། ད་དཔང་རྟགས་ར་སྤྲོད་དེ་བྱེད་པའི་སྒོ་ནས་དེ་ཁོ་ད་ཅིག་རྫུན་རྐུབ་ཐོན་གི་དྲན་གྱི་ར། འོ་ད་སོང་ད་ང་མི་མང་གི་དྲི་བ་དྲི་ཚིག་བྱེད་ས་ང་ཡོང་གི་མེད། མི་མང་སྐྱ་སེར་པོ་བཟོ་གི་ལབ་ཆོག་ར། དེ་ད་ག་ས་ད་ཅིག་མ་ཉེས་ཁ་གཡོག་བྱེད་ས་ད། ཡང་སྐྱ་སེར་པོ་ལ་ས་དེ་ལ་ཁ་གཡོག་གི་རེད་བ། འོ་དེ་འདྲ་ཅིག་རྩ་བ་ཉིད་ནས་ཁོ་རང་འགྲིག་མ་རེད། དེ་བྱེད་པ་མ་གཏོགས་ཀྱང་ང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཡར་ལངས་དགོས་རེད་ད། དེ་ངེས་པར་དུ་ཡར་ལངས་བྱས་ནས་སྐྱོན་བརྗོད་བྱས་ནས་དངོས་གནས་ཁོ་རང་ཅིག་འོས་བསྡུ་ལྷན་ཁང་གི་འགན་འཛིན་ཡིན་ན་དེ་མཉམ་དུ་ཕྱག་རོགས་ལས་ཀ་བྱུང་དེ་ཚོ་ཚང་མ་ལ་ཁོ་རང་རྩ་བ་ཉིད་ནས་ཁོ་རང་དེ་ནས་འོས་ཤོག་ལ་ཉིད་དུ་མགོ་འཁོར་བཙུགས་བཅུག་རྒྱུ་ཡོད་མ་རེད། ཚང་མ་དེ་ནས་མེད་པ་བཟོ་རེད། དེ་ཚོ་ལ་ཁ་མཚོན་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མང་གཙོ་གསོལ་རས་དེ་འགལ་གྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་སྨྲ་བརྗོད་རང་དབང་ལ་ཉིད་དུ་དགོས་ཀྱི་རེད། སྨྲ་བརྗོད་རང་དབང་ལ་ཉིད་དུ་ག་རེ་མི་གཅིག་ལ་སྨྲ་བརྗོད་རང་དབང་ཟེར་མཁན་མ་རེད། ཚང་མ་དཔེར་ན་དམངས་གཙོ་གི་ལམ་ལུགས་དང་མཐུན་པའི་སྒོ་ནས་གཏམ་བརྗོད་བྱེད་ཆོག་གི་རེད། དྲི་བ་དྲིས་ཆོག་གི་རེད། དྲི་བ་དྲི་ས་གི་མི་དེ་ཡོང་དགོས་ཀྱི་རེད། ཁོ་རང་གིས་དཔེར་ན་ཅིག་འགྲོ་བ་མིའི་ཐོབ་ཐང་ལ་ཉིད་དུ་ཁོས་འཕྲོག་ནས་འགྲིག་གི་ཡོད་རེད། དེ་མི་མང་གི་ཐོབ་ཐང་རེད། དྲི་བ་དྲི་ཡ་དེ་མི་མང་གི་ཐོབ་ཐང་རེད། ཁོས་ཉན་དགོས་ཀྱི་རེད། སྤེན་པ་ཚེ་རིང་གིས་ཉན་དགོས་ཀྱི་རེད། སྤེན་པ་ཚེ་རིང་གི་བསམ་ཚུལ་ག་རེ་ཡིན་པ་དེ་མི་མང་ལ་དྲི་ཡ་གི་ཐོབ་ཐང་ཡོད་རེད། མི་མང་གིས་ཡར་འདེམས་བསྐོ་བྱེད་ཀྱི་ཡོད་རེད། དེ་ཡང་ཕྱོགས་གཞན་དག་ཅིག་ལ་འགན་ཡོད་ཅེ་ན་མི་མང་སྐྱ་སེར་པོ་བཟོ་གི་མེད་ཅེས་གསུངས། སྐྱ་སེར་པོ་ཟེར་བའི་སྐད་ཡོད་མ་རེད། སྐྱ་སེར་པོ་བཟོ་མ་ཟེར་སྐད་ཆ་བཤད་ས་ཡོད་མ་རེད། ང་ཚོ་དམངས་གཙོ་རྒྱལ་ཁབ་ནང་བསྡད་ཡོད་རེད། ང་རང་ཚོ་ལ་ད་ལྟ་དཔེར་ན་རང་བཙན་མེད་པ་ཡིན་ན་ཡང་། དམངས་གཙོ་གི་དཔེར་ན་ལམ་ལ་འགྲོ་གི། དམངས་གཙོའི་ཐོག་ནས་དངོས་གནས་ཁོ་ལ་ད་ཅིག་དམངས་གཙོའི་ལམ་ཁ་ལ་དཔེར་ན་ཡང་དག་པ་དཔེར་ན་འགྲོ་མཁན་དེ་ན་ད་ཅིག་ཆེ་དགོས་བྱུང་ན་རྒྱ་གར་ལས་ཆེ་བ་ཡོད་མ་རེད། རྒྱ་གར་དེ་ནང་བསྡད་དུས་ང་ཚོ་གི་རྒྱ་གར་ལ་དཔེར་ན་མི་རྟག་ཡང་འདྲ་བྱས་ནས་འགྲོ་དགོས་ཀྱི་རེད། རྒྱ་གར་གྱི་འོས་ཤོག་བསྡུས་པའི་སྐབས་སུ་རེད་བ། ཀེན་ཌི་ཌེ་ཊི་དེ་ཚོ་ལ་དྲི་བ་དྲིས་ལན་བྱས་དང་ཅིག་ཀོ་ཤིན་ཨན་སར་བྱས་པའི་དཔེར་ན་དྲི་བ་དྲིས་ལན་རྒྱག་དེ་ཚོ་གཙང་མ་བྱས་ནས་འགྲོ་དགོས་རེད་མ་གཏོགས། དེ་འདྲ་མ་བྱས་པ་ན་འོས་བསྡུ་ལྷན་ཁང་གི་འགན་འཛིན་ཡིན་ན་ད་ཅིག་ཟེར་དགོས་ཀྱི་རེད། ད་ངས་གི་ཅིག་འོས་བསྡུ་ལྷན་ཁང་འགན་འཛིན་གྱིས་ཤེས་ཀྱི་མ་རེད། ཐུབ་ཀྱི་མ་རེད་ཅེས་དེ་ལབ་ཀྱི་མེད། གལ་སྲིད་སྤེན་པ་ཚེ་རིང་དེ་བྱེད་མ་ཆོག་པ་ཡིན་ན། དེ་ནི་འོས་བསྡུ་ལྷན་ཁང་གི་འགན་འཛིན་ཡིན་ན་རེད། ཁོང་ཚོ་མཉམ་པོ་དཔེར་ན་ཅིག་ཕྱག་ལས་གནང་མཁན་དེ་ཚོ་ཚང་མ་ལ་དེ་ནི་ད་འོས་བསྡུ་ལྷན་ཁང་གི་འགན་འཛིན་དང་འོས་བསྡུ་ལ་དཔེར་ན་ཅིག་འོས་ཤོག་གི་ཐོག་ལ་དཔེར་ན་ཇུས་གཏོགས་བྱེད་ཡ་གི་རྩ་བ་ཉིད་ནས་ཁོ་ར་ད་ཆ་རྐྱེན་ཚང་གི་མེད་པ་བསྟན་དགོས་རེད་བ། འོ་དེ་ཚོ་དེ་རེད་ད། འོ་ད་དེ་རིང་དེ། འོ་ད་དེ་ཙམ་ཡིན། དེ་ནས་ཁ་སང་ད་དོན་གྲུབ་ལགས་ད་གི་ཁ་སང་ངེད་ཀྱི་དཔེར་ན་སྐད་ཆ་བཤད་ཕྱོགས་དེ་ལ། དེ་ནས་དོན་གྲུབ་ལགས་ད་ལགས་ཀྱིས་ཡང་བསྐྱར་དཔེར་ན་དེ་ལ་དཔེ་གསལ་བཤད་ཡག་པོ་གནང་ཤག་དེ་ནས་ང་རང་གིས་ཅིག་སྐད་ཆ་བཤད་པ་དེ་ལ་ད་དོན་གྲུབ་ལགས་ད་ནང་བཞིན་དངོས་གནས་ཁོ་ར་ཅིག་རང་བཙན་གཙང་མ་དངོས་གནས་ཐུགས་སུ་བཅངས་བྱས་ནས་སྔོན་མ་ཡིན་ན་ཅིག་དཔེར་ན་བདུན་ཕྲག་བདུན་ཕྲག་དངོས་གནས་ཁོ་ར་ད་གོམ་པ་ཅིག་ཞབས་ཐང་ཕེབས་བྱས་ནས་རྐང་པ་དེ་ཚོ་ལ་ཁོ་ན་ད་ཆུ་སེར་རྒྱབ་དེ་འདྲ་བྱས་ནས། བསམ་གྱིས་མི་ཁྱབ་པའི་དངོས་གནས་ཁོ་ར་ཅིག་བོད་ལ། བོད་དང་བོད་སྤྱི་པ་ཐུགས་སུ་བཅངས་བྱས་ནས། བོད་རིགས་སྤུན་ཟླ་དངོས་གནས་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་ཐུགས་སུ་བཅངས་བྱས་ནས་ལས་འགུལ་སྤེལ་མཁན་གྱི་ཕོ་རྒོད་ཅིག་གི་དངོས་གནས་ཁོ་ར་སྐྱབས་བཅོལ་བྱས་པ་རེད་བ། དེ་ལ་དངོས་གནས་ཁོ་ར་ང་རང་ཧ་ལས་ཀྱི་དཔེར་ན་དགའ་པོ་བྱུང་རེད་བ། དེ་ཚོ་ངས་ཀྱི་དཔེར་ན་དེའི་སྐབས་སུ་ལབ་ཡིན། སྤེན་པ་ཚེ་རིང་ལ་ཅིག་སྐྱབས་བཅོལ་བྱེད་མཁན་དེ་ཚོ་ཁྱོད་རང་ཚོ་སྐྱབས་བཅོལ་བྱེད་དགོས་ཀྱི་རེད། འོས་ཤོག་བླུགས་པའི་སྐབས་སུ་རྒྱབ་སྐྱོར་བྱས་ན་སུ་ལ་རྒྱབ་སྐྱོར་བྱས་ན་འདོད་པ་རེད། འོས་ཤོག་བླུགས་ཚར་བའི་རྗེས་སུ། སོ་སོ་གི་ཀུན་སློང་དེ་བོད་མི་རིགས་ཀྱི་དཔེར་ན་དོན་དག་ལས་འགུལ་སྤེལ་ཡ། རེད་བ། ཆོལ་གསུམ་དཔེར་ན་བོད་རིགས་སྤུན་ཟླ་གི་དཔེར་ན་འདུ་ཤེས་བཞག་མཁན་གྱི་མི་གཅིག་ཁྱོད་རང་ཚོ་གི་ཡ། བཞག་ཡ་གི་དཔེར་ན་དེ་འདྲ་འདྲ་བོ་ཅིག་ཁོས་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་ཀུན་སློང་གིས་སྤེན་པ་ཚེ་རིང་ཡར་བཞག་ཡོད་པ་ཡིན་ན། སྤེན་པ་ཚེ་རིང་གིས་དེ་འདྲ་མ་བྱས་པའི་སྐབས་སུ། ཁྱོད་ཚོ་སྐྱོན་བརྗོད་བྱེད་དགོས་རེད་མ་གཏོགས། དེ་མ་བྱས་པས་ན། དེ་ཚོ་ད་ཁྱོད་རང་ཚོ་ད་ཉེ་རིང་ཆགས་སྡང་ཐོག་ནས་ཡར་བཞག་ཆོག་རེད་མ་གཏོགས། ཁྱོད་རང་ཚོ་གི་བོད་སྤྱི་པ་དེ་དཔེར་ན་སེམས་སུ་བཅངས་ནས། བོད་ཀྱི་རྩ་དོན་དེ་ཐུགས་སུ་བཅངས་ནས། སྐྱབས་མགོན་རིན་པོ་ཆེ་ཡི་དགུང་ལོ་60་རིང་དཔེར་ན་དཀའ་ངལ་བསྐྱོན་པའི་བོད་མི་ཀྱི་སྒྲིག་འཛུགས་བརྗོད་ར་དེ་ལ་སྲ་བརྟན་ཡོང་ཡ་གི་དཔེར་ན་ཀུན་སློང་ཐུགས་སུ་བཅངས་བྱས་ནས་ན་སྤེན་པ་ཚེ་རིང་ཡར་བཞག་མེད་པ་དེ་ཨ་ནི་གསལ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་སོང་དེ་མ་གཏོགས་གང་ཡང་མ་རེད། དེ་གཅིག་དང་པོ་ནས་དཔེར་ན་སྲིད་སྐྱོང་ཡར་ལངས་ཀྱི་ང་ལངས་ཀྱི་ཁོ་ལངས་ཀྱི་ལབ་དེ་ལངས་མཁན་དེ་ཚོ་སོ་སོ་འོས་ཤོག་སུ་ལ་བླུགས་ན་སོ་སོ་འདོད་པ་རེད། དང་པོ་ལ་འོས་ཤོག་བླུགས་པའི་སྐབས་སུ་ཁྱོད་སྤེན་པ་ཚེ་རིང་བླུགས་ཆོག་གི་མ་རེད། གཅིག་རེད། གཉིས་རེད། གསུམ་རེད་ལབ་ན། དེ་དམངས་གཙོ་གི་དཔེར་ན་ཅིག་ལམ་ལུགས་དེ་མཐུན་གི་ཡོད་མཐུན་གི་མ་རེད། རེད་བ། ཅིག་འགྲོ་བ་མིའི་ཐོབ་ཐང་གི་དབང་དུ་བྱས་པ་ན་དེ་ཐོབ་ཐང་འཕྲོག་གི་ཡོད་རེད། རེད་བ། དེ་འགྲིག་གི་མ་རེད། ཡིན་ན་ཡང་བླུགས་ཚར་བའི་སྐབས་སུ་སོ་སོ་གི་འདོད་པ་ལྟར་དུ་ཅིག་སོ་སོ་གི་ཀུན་སློང་ག་རེ་ཡོད་མེད། སོ་སོ་གི་དམིགས་ཡུལ་ག་རེ་ཡོད་མེད། སོ་སོ་གི་ཀུན་སློང་དཔེར་ན་ག་རེ་དཔེར་ན་སེམས་ལ་ཐུགས་ལ་དཔེར་ན་ཅིག་ཐུགས་ལ་བཅངས་བྱས་ནས་སྤེན་པ་ཚེ་རིང་ཡར་བཞག་ཡིན། དེ་ནས་ད་དུང་ཁྱོད་རང་ཅིག་ད་སྤེན་པ་ཚེ་རིང་ཡར་བཞག་དགོས་པའི་རྒྱུ་མཚན་ཁྱོད་རང་དགའ་བོ་ཉེ་བོ་ཅིག་སོ་སོ་གི་དཔེར་ན་ལུང་ཚན་གྱི་དཔེར་ན་ཅིག་ཉེ་རིང་གི་ཐོག་ནས་བཞག་ཆོག་ཡིན་ན། ད་སྤེན་པ་ཚེ་རིང་ཡར་སླེབས་ནས་འགྲིག་གི་རེད། ཁོ་སྐུ་བཅར་ཁང་ནས་སླེབས་ཚར་བ། ག་ཚོད་ངའི་ལུང་ཚན་གཅིག་པ་གི་མི་ཞིག་ཡར་སླེབས་ཚར་ནས། དེ་ནི་ཁོ་བོད་ཀྱི་རྩ་དོན་དང་བོད་སྤྱི་པ་ལ་ཉེ་དེ་ཁོ་ཚོ་ཅིག་དང་པོ་རེད་ནས་ཁོ་རང་ཀུན་སློང་ཡོད་མ་རེད་བ། འགྲིག་གི་ཡོད་རེད། དང་པོ་ཡར་བཞག་རོ། དང་པོ་སོ་སོ་ཡར་བཞག་འགྲིག་གི་རེད། ཅིག་ཆོལ་ཁ་གསུམ་ཆར་གྱི་ང་ཚོ་ཁྱད་པར་ཡོད་མ་ལབ་དགོས་རྒྱུ་མཚན་དེ་རེད་བ། སྤེན་པ་ཚེ་རིང་འདོད་མེད་པའི་རྒྱུ་མཚན་ཁོ་ཡར་སླེབས་ཆོག་གི་མ་རེད་ལབ་ན་ང་ཚོ་ཧམ་པ་ཆེ་དྲགས་རེད། རེད་བ། ཡིན་གཅིག་མིན་གཅིག་དཔེར་ན་ཅིག་མདོ་སྟོད་དང་ཡང་ན་དཔེར་ན་དབུས་གཙང་སླེབས་དགོས་ལ་ཅིག་མདོ་སྨད་སླེབས་ཆོག་གི་མ་རེད། འགྲིག་གི་མ་རེད། མདོ་སྟོད་མདོ་སྨད་དབུས་གཙང་གི་བར་ན་ང་ཚོ་དབྱེ་བ་ཕྱེ་ཡོད་ཆོག་དེ་ཡར་བཞག་དགོས་མ་རེད། ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་ཏུ་སྒྲིལ་ཐུབ་མཁན། ཆོལ་གསུམ་བོད་རིགས་སྤུན་ཟླ་ལ་དཔེར་ན་ཅིག་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་བཞག་ཐུབ་མཁན་དེ་འདྲ་མི་གཅིག་ཡར་སླེབས་དགོས་ཀྱི་རེད། དེ་འདྲ་མི་གཅིག་ཡར་སླེབས་ཚར་སོང་ན། རེད་བ། དེ་ནི་ང་ཚོ་ད་འགྲིག་ཚར་རེད། དེ་མ་གཏོགས་དེ་ནས་ཅིག་ཡིན་ནའི་ཡར་དཔེར་ན་སྲིད་སྐྱོང་ཞིག་སླེབས་པའི་སྐབས་སུ་ལོ་5འི་ནང་ལ་ང་རང་ཚོ་བོད་ཀྱི་རྩ་དོན་ཆ་ཚང་དེ་རྩ་དོན་སྒྲུབ་ཡས་བྱེད་དང་འདི་བྱེད་ཆོག་ར་དེ་ཡོང་གི་མ་རེད། དཔེར་ན་ཁྱེད་རང་དཔེར་ན་བོད་རྒྱ་ཞི་མོལ་གྱི་དཔེར་ན་གྲོས་མཐུན་ཡོད་ཡ་དེའི་ནང་དུ་ཡོད་པའི་དཔེ་དེ་ད་ཕྱག་ལས་གནང་མཁན་དེ་ཚོ་གིས་ཁ་སང་ཁོང་རྣམ་པས་ཀྱིས་མར་གསུང་གི་འདུག་བ། ཁོང་རྣམ་པས་དཔེར་ན་བསམ་ཚུལ་དང་དགོངས་ཚུལ་འདྲ་བོ་བྱས་པ་ཡིན་ན། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ལབ་མཁན་ཅིག་དེའི་ཐོག་ལ་ང་ཚོ་དམིགས་བསལ་གྲུབ་འབྲས་ཐོན་ཡག་གི་འདི་མི་འདུག་ད་ལྟ། རྒྱ་ནག་ནང་ལ་ཆབ་སྲིད་ཀྱི་འགྱུར་བ་ཅིག་མ་ཕྱིན་པའི་དབང་དུ་བྱས་ནས་ད་ལྟ་ཞི་ཅིན་ཕིང་ལབ་མཁན་དེ་མུ་མཐུད་ནས་གལ་སྲིད་ཁོ་རྒྱ་ནག་གི་སྲིད་འཛིན་དཔེར་ན་མུ་མཐུད་ནས་བསྡད་པ་ཡིན་ན། ང་ཚོ་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ལབ་མཁན་དེ་མིང་ཙམ་ཅིག་མ་གཏོགས་བོད་རྒྱ་ཞི་མོལ་གྲོས་མཐུན་གྱི་ཐོག་ནས་ང་ཚོ་དེ་ལ་ནུས་པ་ཐོན་ཡ་མི་འདུག་ལབ་མཁན་དེ་ཁ་སང་ང་རང་ཚོ་གི་བོད་རྒྱ་ཞི་མོལ་གྲོས་མཐུན་ནང་ལ་ཡོད་ཆོག་གི་ཕྱག་ལས་གནང་མཁན་ཁོང་རྣམ་པས་མར་གསུང་གི་འདུག་བ། དེ་བདེན་པ་བདེན་རྐྱང་རེད། དྲང་པོ་དྲང་རྐྱང་རེད། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡ་ལབ་ཡ་དེ་ང་ཚོ་ཅིག་བོད་པའི་གི་དཔེར་ན་ང་རང་ཚོ་ཡར་སྐུ་ཚབ་བསྐོས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཕར་ཕྱོགས་ཕྱིའི་རྒྱལ་ཁབ་དེ་ན་ཡོད་པའི་དཔེར་ན་མི་དེ་ཚོ་དཔོན་པོ་དེ་ཚོ་ལ་ཁོ་ཚོ་ལ་སྐད་ཆ་ཞུ་ཡ་གི་འདུན་པ་དགོས་རེད། རེད་བ། ཁོ་ཚོ་གིས་ང་ཚོ་མཉམ་དུ་ལས་འགུལ་སྤེལ་དགོས་རེད། ཁོ་ཚོ་གིས་ལས་འགུལ་སྤེལ་ཡ་གི་ད་འདོད་པ་རྩ་བ་ཉིད་ནས་ཡོད་མ་རེད་བ། སྔོན་མ་དཔེར་ན་ད་2016 17་ཐོབ་པ་ནས་ཡིན་པ་དེ་ནི། རྩ་བ་ཉིད་ནས་ཁོ་རང་ད་ཅིག་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ལབ་མཁན་དེ་ཅིག་རྒྱ་མི་མཉམ་པོ་དཔེར་ན་ཅིག་སྐད་ཆ་བཤད་ཡ་ཆོག་ར་དེ་རྩ་བ་ཉིད་ནས་གོ་སྐབས་ཁོ་རང་མེད་པ་བཟོ་ཚར་བ། དེ་སོང་ཙང་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ལབ་མཁན་དེ་ལས་སླ་བོ་ཟེར་མཁན་མ་རེད། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་བ་ལ་དུ་ཨེ་ནི་ཅིག་ང་རང་ཚོ་གི་བོད་པའི་གི་དཔེར་ན་སྐུ་ཚབ་འདྲ་པོ་ཅིག་གསུམ་བཞི་ཅིག་ཡར་བཞག་ན་འགྲིག་གི་ཡོད་མ་རེད། ཁོང་རྣམ་པས་ཀྱི་ད་མཁྱེན་གྱི་ཡོད་རེད། འགན་ཆེན་པོ་ཡོད་རེད། ཁོང་ཚོ་ལ་དཔེར་ན་ཅིག་མིང་དེ་བཞག་བསྡད་པ་ག་ས་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ལ་དུ་བོད་ཀྱི་རྩ་དོན་དོན་དག་ལ་སྐད་ཆ་བཤད་ཐུབ་པ་དགོས་ཀྱི་རེད། འོན་ཀྱང་དཔེར་ན་བོད་ཀྱི་རྩ་དོན་དོན་དག་ལ་དཔེར་ན་རྩ་དོན་སྒྲུབ་ཡ་ལ་དེ་ལ་ང་ཚོ་ནུས་པ་ཐོན་རེད་ལོ། དེ་ལ་ང་ཚོ་སྐད་ཆ་བཤད་ལ་དང་པོ་ང་ཚོ་ཕར་ཕྱོགས་ཀྱི་རྒྱལ་ཁབ་དེ་གི་དཔོན་པོ་དེ་གི་ངོས་ལེན་བྱེད་དགོས་ཀྱི་རེད། ཞི་ཅིན་ཕིང་འདྲ་བོ་ལ་ད་ད་ལྟ་གི་དཔེར་ན་རྒྱ་ནག་གི་སྲིད་འཛིན་གྱི་དེ་དམར་ཤོག་གི་ལྟ་བ་ཁོ་ར་དཔེར་ན་སེམས་སུ་བཅངས་ནས་འགྲོ་བསྡད་མཁན་ཅིག་མི་གཅིག་དབང་འཛིན་གྱི་གཞུང་འཛིན་བསྡད་མཁན། སྲིད་དབང་སྒེར་འཛིན་བྱེད་བསྡད་མཁན་གྱི་མི་གཅིག་མཉམ་དུ། ང་ཚོ་དཔེར་ན་ཅིག་སྐྱབས་བཅོལ་ང་ཚོ་བོད་པ་གཅིག་གི་རེད་བ། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ལབ་མཁན་ག་འདྲས་སེ་ཡོང་ཐུབ་ཀྱི་རེད། དེ་སོང་ཙང་ཅིག་རྒྱ་ནག་ནང་ལ་ཆབ་སྲིད་ཀྱི་འགྱུར་བ་འདྲ་ཅིག་འགྲོ། ད་ཅིག་བོད་ལ་དངོས་གནས་ཁོ་རང་ང་རང་ཚོ་བོད་གངས་ཅན་ལྗོངས་དེ་རང་དབང་གི་དཔེར་ན་ཉི་མ་ཤར་ཡས་ཀྱི་དཔེར་ན་ཀ་བ་འདྲ་བོ་ཅིག་ན། ད་མི་ངན་དེ་དཔེར་ན་ཅིག་སྡུག་ག་འདྲ་བོ་ཅིག་རེད། ཁོ་གོ་གནས་དེ་ནས་མར་ཤོར་རེད་བ། དེ་ནས་ང་རང་ཚོ་ཅིག་རྒྱ་ནག་གི་ནང་ལ་ད་ལྟ་དཔེར་ན་དམར་ཤོག་གི་ལྟ་བ་ཅིག་ཡོད་ར། དེ་ལྟ་བ་དེ་གི་ཚོ་དམངས་གཙོ་གི་ལྟ་བ་དཔེར་ན་ཅིག་མི་མང་ལ་དཔེར་ན་བསམ་བློ་བཏང་མཁན་གྱི་དཔེར་ན་ཡ་དཔོན་པོ་འདྲ་བོ་ཅིག་ཡ་སླེབས་པའི་དབང་དུ་བྱས་པ་ཡིན་ན། དེ་ནས་ད་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ལབ་མཁན་དེ་གི་ཚིག་རོ། དེའི་ཐོག་ནས་དེ་ནས་ནུས་པ་ཅིག་ཐོན་གི་རོ། ག་ལོ་ལོ་ཕར་ཕྱོགས་ཀྱི་མི་དེ་ང་ཚོ་ལ་མི་གི་འདུ་ཤེས་བཞག་དགོས་རོ། ད་ལྟ་ཞི་ཅིན་ཕིང་ལབ་མཁན་དེ་ང་ཚོ་གི་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་འདྲ་བྱས་ན་སྔོན་མ་ཁོང་ཚོ་ལབ་ར། ད་ཁ་བྲལ་རིང་ལུགས་པ་ཟེར། ཁ་བྲལ་མཁན་རེད་ཟེར་ལབ་ར། སྐྱབས་མགོན་རིན་པོ་ཆེ་ལ་རོ། དེ་ནས་ད་དུང་ཅིག་ཕར་ཕྱོགས་ཀྱི་དཔེར་ན་ཅིག་རྒྱ་གར་གྱི་དཔོན་པོ་དེ་ཡིས་ང་ཚོ་ལ་མིའི་འདུ་ཤེས་ཁྱོན་ནས་མེད་པ་ན། སྐད་ཆ་བཤད་ཡག་གི་དཔེར་ན་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ལབ་མཁན་དེ་ང་ཚོ་རེ་བ་བྱེད་ས་ཁོ་རང་མི་འདུག་བ། རེ་བ་བྱེད་ས་ཁོ་རང་མི་འདུག་བ། དེ་ཁ་སང་གསུང་གི་འདུག་བ། དེ་འདྲ་སོང་ཙང་དེ་ནས་ད་ཅིག་སྤེན་པ་ཚེ་རིང་ཁོ་རང་གིས་ཅིག་ལོ་ལྔའི་དེ་ལ་དཔེར་ན་ལོ་ལྔ་གི་རིང་ལ་དངོས་གནས་ཁོ་རང་བྱས་པ་ལྷག་བསམ་རྣམ་དག་སྒོ་ནས་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་བྱས་ཏེ་ཡག་པོ་ཅིག་གཅིག་ཏུ་བསྒྲིལ་ནས་དཔེར་ན་ཁྲིད་བསྡད་པ་ཡིན་ན། ད་ལྟ་ང་ཚོ་དཔེར་ན་ཁྱོད་ཁ་དེ་ངས་སྣ་ལབ་དགོས་དེ་དགོས་པ་རྒྱུ་མཚན་ཁྱོན་ནས་སླེབས་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་ལ་དངོས་གནས་ཁོ་རང་སྐྱོན་བརྗོད་བྱེད་ཐུབ་ཀྱི་མི་འདུག་བ། སྤེན་པ་ཚེ་རིང་ལ་དངོས་གནས་ཁོ་རང་ང་རང་ཚོ་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་གཅིག་བོད་རིགས་སྤུན་ཟླའི་ནང་ལ་དངོས་གནས་གཤིས་རྒྱུད་དྲང་པོ། རྣམ་དཔྱོད་དང་ལྡན་པའི་བོད་རིགས་སྤུན་ཟླ་ཡོད་ན་སྤེན་པ་ཚེ་རིང་སྐལ་པ་ང་ནས་འགྲོ་ཚར་རེད། སྤེན་པ་ཁ་ཚ་སྐལ་པ་ང་ནས་འགྲོ་ཚར་ད། རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལ་བོད་ཀྱི་རྒྱལ་ཁབ་ལ་གནོད་དགོས་ཡས་ཀྱི་སྐད་ཆ་ཅིག་བཤད་ཚར་སོང་ན། དེ་མི་དེ་དངོས་གནས་རྩ་བ་ཉིད་ནས་ཁོ་ལ་ཅིག་རྒྱལ་ཁབ་ཀྱི་སྒོ་ནས་དཔོན་པོ་བྱས་ནས་བསྡད་ཀྱི་གོ་སྐབས་ཁྱོན་ནས་ཡོད་མ་རེད། བོད་ཀྱི་ཅིག་སོ་སོ་རྒྱལ་ཁབ་ཀྱི་རྩ་དོན་ལ་གནོད་དགོས་ཡས་ཀྱི་སྐད་ཆ་བཤད་དང་། རྒྱལ་ཁབ་ཀྱི་མི་རིགས་ཀྱི་སེམས་ལ་དཔེར་ན་ཕོག་ཐུག་འགྲོ་དགོས་ཡས་ཀྱི་སྐད་ཆ་བཤད་བྱུང་ན་དེ་ལ་བཟོད་པ་སྒོམ་ས་ཁོ་ར་ཡོད་མ་རེད། ཨིམ་པིཆ་མེན་ཊ་ལ་ངེས་པར་དུ་ཁོ་ར་ཨིམ་པིཆ་མེན་ཊ་སྤྲད་དགོས་རེད་ད། དེ་ད་ང་ཚོ་དེ་ཡོད་མ་རེད་བ། ད་ང་ཚོ་དེ་མེད་པའི་སྐབས་སུ་སྤེན་པ་ཚེ་རིང་གིས་ད་ཁེ་བཟང་ལེན་དགོས། ད་ཁོ་དེ་ལ་ཁེ་མི་འདུག་ཁེ་མི་འདུག་ད། ཡག་རིན་པོ་ང་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་ངས་ད་དུང་ཁོང་ཚོ་ལ་སྐྱག་ལྕག་བྱས་ནས་བཤད་བཞག་བ། ངའི་རྒྱབ་ལ་དཔེར་ན་ང་ལ་སྐྱོན་བརྗོད་བྱེད་མཁན་ནི་མེད། དང་བླངས་མི་མང་གཅིག་བགྲང་དགོས་ན་དང་བླངས་མི་མང་དེ་གྲངས་ཀ་མང་ཡོད་རེད། ཁོང་ཚོ་ཚང་མ་ནི་ངའི་རྒྱབ་སྐྱོར་རེད། ངས་བཤད་ཤོག་ད་ངས་ཁོང་ཚོ་ང་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་ཁོང་ཚོ་གི་ལན་སྤྲད་འགྲོ་གི་ལབ་ནས། དེ་ནས་ད་བསོད་ནམས་རྡོ་རྗེ་ལགས་ཉིད་ཀྱིས་སྔོན་མ་བདེ་དོན་གྱི་སྐུ་ངོ་གི་མིང་འཁྱེར་ནས་སྤྱི་པའི་གི་དཔེ་ཆ་ཟ་དེ་ཉིད་དེ་སྤེན་པ་ཚེ་རིང་གིས་ད་ཚབ་བྱས་ནས་འདོན་གི་འདུག་གོ། དེ་བྱས་སོང་ན་ད་ཅིག་མི་དགོས་ས་གི་དཔེར་ན་ཅིག་བཅའ་ཁྲིམས་དེ་ནང་ལ་ཅིག་བསྐྱར་བཅོས་བཏང་དགོས་རེད། གཉིས་བཏང་དགོས་རེད། གསུམ་བཏང་དགོས་རེད། བཞི་བཏང་དགོས་རེད། བསྐྱར་བཅོས་དངོས་གནས་ཁོ་རང་བཅའ་ཁྲིམས་ཐོག་ལ་བསྐྱར་བཅོས་བཏང་དགོས་ན། མི་མང་གིས་ཡར་འདེམས་བསྐོ་བྱས་བཞག་ཆོག་གི་སྲིད་སྐྱོང་ཡིན་ན་རེད། ཆབ་སྲིད་ཀྱི་དཔེར་ན་སྐུ་དབང་ཡིན་ཆོག་དེ་ཚོ་གི་ཁ་ནས་དཔེར་ན་ཐོན་མ་ཐུབ་པའི་དཔེར་ན་ཅིག་བོད་ཀྱི་རྩ་དོན་ལ་གནོད་དགོས་ཡས་ཀྱི་གཏམ་བཤད་བྱས། བོད་ཀྱི་རྒྱལ་ཁབ་དང་མི་རིགས་ལ་གནོད་དགོས་ཡས་ཀྱི་སྐད་ཆ་བཤད་པ་ཡིན་ན། ཉི་མ་དེ་རིང་ནས་མར་ཁྲིད་ནས་མར་ཕུད་ཡས་ཀྱི་སྦྱོར་བ་དེ་ངེས་པར་དུ་ང་ཚོ་དཔེར་ན་བཅའ་ཁྲིམས་དེ་ནང་ལ་བཅའ་ཁྲིམས་བསྐྱར་བཅོས་ནང་བཞག་དགོས་རེད་ད། མི་དགོས་ས་ཅིག་ཆ་ང་ཆུང་ངེ་ཏོག་ཏོག་གཅིག་གཅིག་གཅིག་གཉིས་གཉིས་གཉིས་གསུམ་གསུམ་གསུམ་བཞི་བཞི་གྲངས་ཀ་སྒོ་ནས་མང་ཐག་ཆོད་ཅིག་ཡོད་རེད་བ། དངོས་གནས་ཁོ་རང་བསྟན་པ་ཡི་དཔེར་ན་མགོ་ནས་མཇུག་བར་དུ་བསྟན་པ་བཤིག་མཁན། བོད་ཀྱི་རྩ་དོན་ལ་ཉེ་དུ་རྩ་བ་ཉིད་ནས་ཁོ་རང་ད་ཅིག་རྩ་བ་ནས་དཔེར་ན་མེད་པ་བཟོ་མཁན་རེད་བ། དེ་ཚོ་ལ་རྩ་བ་ཉིད་ནས་ཁོ་རང་གང་ཡང་མེད་ཆོག་ཆོག་རེད། བཅའ་ཁྲིམས་བསྒྱུར་བཅོས་བཏང་ཚེ་བཅའ་ཁྲིམས་ལ་བསྐྱར་བཅོས་བྱེད་དགོས་ན་ང་ཚོ་བཅའ་ཁྲིམས་ནང་ལ་ངེས་པར་དུ་དེ་ཚུད་དགོས་རེད། ཅིག་བོད་མི་གི་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ཡར་དཔེར་ན་འདེམས་བསྐོ་བྱེད་ཆོག་གི་སྲིད་སྐྱོང་ཡིན་ན། སྲིད་སྐྱོང་ཁ་ནས་དཔེར་ན་ཐོན་མ་ཆོག་པའི་དཔེར་ན་ཚིག་བཞག་ནས། ཅིག་རྒྱ་ནག་གི་ཆ་ཤས་ཡིན་པའི་བོད་ལབ་མཁན་དང་བོད་ཀྱི་རྩ་དོན་ལ་གནོད་དགོས། བོད་མི་རིགས་ཀྱི་སེམས་ལ་དཔེར་ན་ཕོག་ཐུག་འགྲོ་དགོས་ཡ་སྐད་ཆ་བཤད་པ་ཡིན་ན། རེད་བ། ཉི་མ་དེ་ནས་བཟུང་སྟེ་དངོས་གནས་ཁོ་རང་ཅིག་རེད་བ། སོ་སོ་གི་དཔེར་ན་ཅིག་ག་ནས་ཡིན་ན་གོ་གནས་ནས་མར་དཔེར་ན་དགོངས་པ་ཞུ་དགོས་ཡ་དེ་བཅའ་ཁྲིམས་ནང་ལ་ངེས་པར་དུ་བསྐྱར་བཅོས་བྱེད་དགོས་ར། མི་དགོས་ས་དཔེར་ན་བཅའ་ཁྲིམས་དཔེར་ན་ཅིག་བཅའ་ཁྲིམས་ཡང་གྲངས་ཀ་སྒོ་ནས་མང་ཐག་ཆོད་ཅིག་ཡོད་ར། ཡིན་ན་དེའི་ནང་ལ་དངོས་གནས་ཁོ་རང་ཅིག་ཕན་ཐོགས་དགོས་ཡ་དང་དངོས་གནས་ཁོ་རང་ཕན་ཐོགས་དགོས་ཡ་དེ་ཚོ་རྩ་བ་ཉིད་ནས་ཁོ་རང་མི་འདུག་ཨ། དེ་མ་གཏོགས་དངོས་གནས་ཁོ་རང་སྤེན་པ་ཚེ་རིང་དེ་འདྲ་ཟེར་མུ་མཐུད་ནས་བསྡད་ཀྱི་གོ་སྐབས་ཁོ་རང་ཡོད་མ་རེད། སྐར་མ་ལྔ་ནས་འགྲོ་ཚར་རེད་ཁོ། དངོས་གནས་ཁོ་རང་བོད་པ་ལབ་མཁན་དེ་ཅིག་བདེན་པ་བདེན་དྲང་རྣམ་དཔྱོད་ལྡན་པ་དངོས་གནས་ཁོ་རང་ཅིག་གཤིས་རྒྱུད་དྲང་པོ་ཡོད་པ་ཡིན་ན། དངོས་གནས་ཁོ་རང་རྒྱ་གར་དུ་དཔེར་ན་བོད་མི་རིགས་དཔེར་ན་སེམས་སུ་བཅངས་མཁན་ཡིན་ན། སྤེན་པ་ཚེ་རིང་གིས་དེ་འདྲ་བྱས་ནས་དཔེར་ན་སྐྱོག་བཤད་དང་ལོག་བཤད་བྱེད་ཀྱང་འགྲོ། རྒྱལ་རབས་ལོ་རྒྱུས་དེ་ཚོ་ཁྱོན་ནས་མི་ཤེས་ན་དེ་ཚོ་པར་འཁྱོག་བཤད་བྱས། དེ་འདྲ་བྱས་བསྡད་པ་ཁོ་མུ་མཐུད་ནས་ག་བ་དཔེར་ན་དེ་འདྲ་བྱས་བསྡད་ཀྱི་གོ་སྐབས་ཡོད་རེད། ཕྱི་རྒྱལ་ཁབ་གཞན་དག་གི་དབང་དུ་བྱས་པ་ན་ཨིམ་པིཆ་མེན་ཊ་ལ་སྐར་མ་ལྔ་ནས་ཁོ་མར་ཁྲིད་ནས་མར་ཕབ་དཔེར་ན་ཁོ་རང་གི་གོ་གནས་ནས་མར་ཕབ་ཚར་རེད། དེ་སོང་ན། བཅའ་ཁྲིམས་ནང་ལ་དཔེར་ན་བསྐྱར་བཅོས་བྱེད་དགོས་ན་དེ་ངེས་པར་དུ་བསྐྱར་བཅོས་བྱེད་དགོས་འདུག་དཔེར་ན་མ་འོངས་པའི་ནང་སྲིད་སྐྱོང་སུ་སླེབས་པ་ཡིན་ན། ཅིག་གཏམ་བཤད་དཔེར་ན་བྱེད་མི་ཆོག་དཔེར་ན་གཏམ་བཤད་བྱས་པ་ཡིན་ན་དེ་ལ་དཔེར་ན་ཉེས་པ་བཀལ་ཡ་དང་དེ་ལ་ཆད་པ་བཅད་ཡ་དང་། ཆད་པ་བཅད་ས་དང་ཉེས་པ་བཅད་ས་དེ་ཅི་དང་། ཉམ་ཆུང་དཔེར་ན་མི་མང་ཉམ་ཆུང་གཅིག་པོ་མ་རེད། ཉམ་ཆུང་བསྡད་ཤེས་ན་མི་མང་ཚོ་མ་རེད། ཡིན་ནའི་ཡང་དཔེར་ན། ཅེས་ཆབ་སྲིད་ཐོག་ནས་སྐུ་དབང་ཡོད་ཀྱང་འགན་ཡོད་ཀྱང་དེ་ཚོ་གི་འགན་མ་འཁྱེར་ན་ཁོང་ཚོ་ལ་ཆད་པ་བཅད། དེ་བཅའ་ཁྲིམས་ནང་ལ་མར་བསྐྱར་བཅོས་བྱས་ནས་བཟོ། དེ་ནས་སྤེན་པ་ཚེ་རིང་ནང་བཞིན་གྱི་དཔེར་ན་སྐྱག་ཁ་ནང་བཞིན་གྱི་ག་དུས་ན། རྒྱལ་རབས་དང་ལོ་རྒྱུས་ཐོག་ནས་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་པ་ནི་བཞག་བཞག་ནས་འགྲིག་གི་རེད་བ། ཁ་བཙུམ་བསྡད་བཞག་ནས་འགྲིག་གི་རེད་བ། གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་པའི་སྒོ་ནས་ལོག་བཤད་བྱེད་ཡ། ལོག་བཤད་དང་འཁྱོག་བཤད་བྱེད། དེ་ནས་དེ་ལ་ཅིག་སོ་སོ་གི་དཔེར་ན་གོ་རྟོགས་དང་ཤེས་རྟོགས་གང་ཡང་མེད་ནས་ཉེ་རིང་དང་ཆགས་སྡང་ཐོག་ལ་ཁོ་ལ་རྒྱབ་སྐྱོར་བྱས་ནས། དེ་ནས་ཁོ་ལ་སྐྱོན་བརྗོད་བྱས་པ་གོ་སོང་ཨ་ང་ཚོ་སྲིད་སྐྱོང་ལ་གཅིག་བྱས་སོང་གཉིས་བྱས་སོང་གསུམ་བྱས་སོང་བཞི་བྱས་སོང་། ཨོ་དེ་འདྲ་ང་ཚོ་ད་ནི་བོད་པའི་སྤྱི་ཚོགས་ནང་ལ་སྐྱག་པ་ལས་འབེབས་པ་འདུག་བ། ཨོ་ད་དེ་ཚོ་ཉུང་རུ་ཉུང་རུ་ཉུང་རུ་འགྲོ་རེད་བ། ཉུང་རུ་ཉུང་རུ་ཕྱིན་པ་ཡིན་ན། དེ་ནས་ང་རང་ཚོ་ད་ཅིག་ཆབ་སྲིད་དཔེར་ན་ཅིག་རྩ་དོན་སྒྲུབ་ཕྱོགས་ཡིན་ན་རེད། ཆབ་སྲིད་ཀྱི་ཐོག་ནས་དཔེར་ན་ང་རང་ཚོ་ལས་འགུལ་སྤེལ་བྱས་ན་དེ་ལ་ང་ཚོ་ནུས་པ་ཐོན་ཡག་གི་དཔེར་ན་ཏོག་ཙམ་རེ་བ་འདྲ་ཞིག་ཡོད་རེད་མ་གཏོགས། ཨོ་དེ་འདྲ་འདྲ་བོ་བྱས་ནས། ཀླད་པ་ཀླད་སྟོང་གི་དཔེར་ན་ཅིག་ཉེ་རིང་ཆགས་སྡང་གི་དཔེར་ན་ཚུར་ཡ་སྡོད་ཆོག་གི། ད་ནང་མི་མང་གི་དཔེར་ན་ད་ནང་འདུག་བ། དེ་ཚོ་གི་དཔེར་ན་བློ་ཁ་ལ་འགྱུར་བ་མ་འདྲ་སོང་ན། ང་ཚོ་བོད་ཀྱི་རྩ་དོན་སྒྲུབ་བསྡད་མཁན་རེད་ན་རེད་ཅེས་ག་བ་ཡིན་ན་ཅིག་དངོས་གནས་ཁོ་ར་ཅིག་ཉིན་མཚན་མེད་པའི་དཔེར་ན་ཅིག་སྐུ་ངལ་བསྐྱོན་ནས་ཕེབས་བསྡད་མཁན་དེ་ཚོ་གི་རྩ་བ་ཉིད་ནས་ཁོ་ར་ཅིག་ལས་འགུལ་ག་ཚོད་མང་པོ་ག་ཚོད་སྤེལ་བ་ཡིན་ན་རོ། དེ་ལ་ནུས་པ་ཐོན་ཡ་རྩ་བ་ཉིད་ནས་ཁོ་ར་ཡོད་མ་རེད། ད་དངོས་གནས་ཡོད་མ་རེད། འོ་ཡ། དེ་ནི་ད་ཅིག་གི་ངས་སྐད་ཆ་བཤད་ཕྱོགས་དེ་ནང་ལ་དམིགས་བསལ་ད་ངས་ཅིག་ཉེ་རིང་ཆགས་སྡང་གི་དཔེར་ན་གཏམ་བཤད་རྩ་བ་ཉིད་ནས་མེད་བསམ་བསམ་འདྲ་བོ་བརྗོད། བདེན་པ་དང་དྲང་པོ་དྲང་གཞག་སྒོ་ནས་མ་ཆ་ཚང་མ་འདི་ཞུས་པ་ཡིན། དེ་ནས་ངས་སྐད་ཆ་བཤད་རྒྱུ་དེ་ཚོ་གང་མང་མང་ཅིག་ཁྱབ་སྤེལ་བྱེད་རོགས་བྱེད། དེ་ནས་ད་ལོ་དངོས་གནས་ང་རང་ཚོ་གི་ད་སྲིད་སྐྱོང་གི་འོས་མི་ད་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་བཞེངས་ཀྱི་ཡོད་ཡ་བཞེངས་ཀྱི་ཡིན་ཟེར་ག་ལ་ད་ནི་དེ་མ་ཁོང་གིས་མ་གསལ་བསྒྲགས་གནང་གི་འདུག་དེ་སོང་ཙང་། དེ་ནས་ད་ལོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་དངོས་གནས་ལག་གཉིས་ཐལ་མོ་སྦྱར་ནས་ཁོང་ལ་རྒྱབ་སྐྱོར་སྤྲད་ནས། ཁོང་ལ་གོ་སྐབས་ཅིག་སྤྲད་བྱས་ནས་ང་ཚོ་ད་ཆོལ་གསུམ་བོད་རིགས་སྤུན་ཟླ་གི་དཔེར་ན་གཅིག་ཏུ། ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་སྒྲིལ་གྱི་དཔེར་ན་ད་ལྟ་རྣམ་པ་ཙམ་མིང་ཙམ་གྱི་མེད་པ་དེ། ཡང་བསྐྱར་དཔེར་ན་ང་རང་ཚོ་གཅིག་སླར་གསོ་བྱེད་ཡ་དང་རེད་བ། སླར་གསོ་བྱེད་ཡ་དང་དེ་ནས། ད་ཅིག་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་རེད། གཅིག་སྒྲིལ་དེ་ཚོ་དངོས་གནས་ད་གཅིག་སྒྲིལ་གྱི་དཔེར་ན་མིང་ཙམ་གྱི་མ་གཏོགས་ད་ལྟ་ང་ཚོ་ཡོད་མ་རེད། དེ་ཚོ་ཚོགས་པ་ཅིག་ཡག་པོ་བྱས་ན་དཔེར་ན་ས་ཁྲག་ཁྲག་ཡོང་ཡ་ཅིག་གི། ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ད་ང་ཚོ་རྒྱབ་སྐྱོར་སྤྲད་བྱས་ནས་ཁོང་ལ་གོ་སྐབས་ཅིག་ཕུལ་བྱས་ནས། དེ་བྱས་པ་ནི་ངས་རྩ་བ་ཉིད་ནས་ཁོ་རང་ད་མ་འགྲིག་པ་མི་འདུག་དྲན་གྱི་འདུག་རོ། ག་ལ་དེ་ད་ཁོང་ལ་ཅིག་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་བ་བྱས་ན་ཅིག་གསུང་བཤད་གནང་དགོས་བྱུང་ན་རེད། ད་དེ་འདྲའི་ཐོག་ལ་རྩ་བ་ཉིད་ནས་ཁོ་རང་ཐོགས་པ་ཡོད་མ་རེད། དེ་ནི་ཉམས་མྱོང་ནི་ཡག་པོ་ཡོད་རེད། དེ་སོང་ཙང་དེ་ནི་ད་ཅིག་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་གི་འོས་པ་ཡོད་ན་དེ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་སྲིད་སྐྱོང་མི་འོས་པ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་དཔེར་ན་བཞག་ནས་ཆོལ་ཁ་གསུམ་ཆ་གི་དཔེར་ན་ཅིག་ཉེ་རིང་ཆགས་སྡང་ཐོག་ནས་གཏམ་བཤད་བྱེད་ཡ། དབུས་གཙང་ཀླད་སྟོང་རེད་ལབ་མཁན་དང་ཨ་མདོ་ཀླད་སྟོང་ལབ་མཁན་དེ་དེའི་ཚིག་དེ་ལྐུགས་པ་རེད་ལས་དེ་འདྲའི་ཚིག་དེ་ངས་སྐྱབས་མགོན་རིན་པོ་ཆེ་སྐུ་པར་མགོ་ལ་ཁུར་བྱས་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་བཞག་ནས་ངས་ཐོན་གི་མ་རེད་ཟེར་ངས་ལབ་ཐུབ་ཀྱི་རེད་བ། དངོས་གནས་ཁོ་རང་དེ་འདྲ་བྱས་ནས་ཉེ་རིང་ཆགས་སྡང་གི་གཏམ་བཤད་གནང་གི་མ་རེད། ཨ་ནི་ཆོལ་ཁ་གསུམ་ཆ་གང་ཐུབ་ཐུབ་དཔེར་ན་གཅིག་ཏུ་སྒྲིལ་བྱས་ནས་ཕེབས་ཀྱི་རེད། གལ་སྲིད་དཔེར་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་དཔེར་ན་ཕེབས་པའི་དབང་དུ་བྱས་ནས། ཆོལ་ཁ་གསུམ་ཆ་དཔེར་ན་ཅིག་བར་དུ་ལ་དཔེར་ན་ཅིག་དོག་པོ་འགྲོ་ཡ་གི་དཔེར་ན་གསུང་བཤད་དྲག་པོ་གནང་དེ་འདྲ་བྱས་པ་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ངས་སྐྱོན་བརྗོད་བྱས་ཐག་ཆོད་བྱས་ཡིན། ཇོ་བོ་རིན་པོ་ཆེ་ཡིན་ད། ལའང་ཐག་ཆོད་ལང་གི་ཡིན་ད། ངས་རྩ་བ་ཉིད་ནས་ཁོ་རང་། ངས་རྒྱུ་མཚན་བསྟན་ད། སྤེན་པ་ཚེ་རིང་སྒེར་དགོས་ཀྱི་ན་མ་དགའ་བའི་རྒྱུ་མཚན་གྱིས་ངས་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱེད་དགོས་ཀྱི་མེད་བྱེད་ཀྱི་མེད་ལབ་དགོས་པའི་རྒྱུ་མཚན་དེ་ཡིན་ད། སྲིད་སྐྱོང་སུ་སླེབས་པ་ཡིན་ན། རྒྱལ་རབས་ལ་ལོ་རྒྱུས་ཀྱི་ཐོག་ནས་འཁྱོག་བཤད་བྱས་ན་མ་ཤེས་ཤེས་མདོག་བྱེད་ཡ་དང་ཧམ་པ་ཆེན་པོ་བྱས་ནས་ཅི། སོ་སོ་གི་དཔེར་ན་ཅི། ཤེས་ཀྱི་མེད་ན་ཡོད་མདོག་མདོག་བྱས་ནས་འོ་དེ་འདྲ་བྱས་ནས་ད་རྫུན་བཤད་བྱེད་ཡ་དང་རྒྱལ་རབས་དང་ལོ་རྒྱུས་ལ་འཁྱོག་བཤད་བྱས་པ་ཡིན་ན་སུ་མ་དགོས་སུ་ཡིན་ན་ངས་ཇོ་བོ་རིན་པོ་དཔེར་ན་སྐྱོན་བརྗོད་བྱས་ཐག་གཅོད་བྱེད་ཀྱི་ཡིན་རོ། འོ་དེ་འདྲ་བྱས་ནས། འོ་ཡ་ད་དེ་རིང་གི་ད་ངས་དེ་གཅིག་སྐད་ཆ་ཅིག་ད་འདི་ལ་མཚམས་འཇོག་བྱེད་རོགས། ཨ་ནི་ངས་ད་ལག་གཉིས་ཐལ་མོ་སྦྱར་བྱས་ནས་ང་རང་ལ་སྐྱབས་བཅོལ་བྱེད་མཁན་ཡོངས་སུ་རྫོགས་པ། ད་ད་ལན་དངོས་གནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་སྐྱབས་བཅོལ་ཡག་པོ་ཅིག་བྱས། ཁོང་ལ་དངོས་གནས་འོས་ཤོག་གི་དཔེར་ན་ད་འོས་ཤོག་སོ་སོ་གི་དངོས་གནས་ཁོ་རང་ཧ་ལས་ཀྱི་ད་རིན་ཐང་དང་བྲལ་བའི་འོས་ཤོག་ང་རང་ཚོ་ད་ཅིག་རྒྱལ་ཁབ་མེད་ལུང་པ་མེད་པའི་སྐབས་སུ་འོས་ཤོག་ལབ་མཁན་དེ་མི་གཅིག་གི་མིང་ཙམ་གྱིས་མ་གཏོགས་དེ་ལ་ང་ཚོ་རིན་ཐང་དམིགས་བསལ་ད་མཐོང་གི་མ་རེད་དེ། ཅིག་རང་བཙན་ཡོད་རྒྱུ། སོ་སོ་ལ་རྒྱལ་ཁབ་ཡོད་རྒྱུ་དེ་ཚོ་གི་འོས་ཤོག་གི་དོན་དག་ལ་དངོས་གནས་ཁོ་རང་ཅིག་ཕར་ཚུར་དཔེར་ན་གསེར་རི་གཏུབ་རི་བརྩི་དགོས་ལ་གསེར་རི་གཏུབ་རི་བརྩི་དགོས་པའི་རྒྱུ་མཚན་དེ་ག་དེ་ལ་འོས་ཤོག་དེ་ད་ག་མ་ག་མི་གཅིག་གི་མིང་ཙམ་གྱིས་མ་ཡིན་པ་ཅིག་དེ་ཧ་ལས་དཔེར་ན་རིན་ཐང་ཆེན་པོ་ཡིན་པ་ཅིག་བསྟན་དགོས་ར། དེ་སོང་ཙང་ང་ཚོ་གི་དངོས་གནས་ཁོ་ལ་འོས་ཤོག་གི་རིན་ཐང་དེ་ཡག་པོ་ཅིག་ཧ་གོ་བ་བྱས་ནས་བླུག་ས་གི་མི་དེ་མ་ནོར་བ་བྱས་རོ་བ། འོ་དེ་འདྲ་བྱས་ན་ད་ད་ལན་ང་ཚོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ད་རྒྱབ་སྐྱོར་སྤྲད་རོགས་བྱས། ད་ང་ལ་རྒྱབ་སྐྱོར་བྱེད་མཁན། དེ་ནས་ད་ཅིག་ང་ཚོ་ཅིག་ད་བསྟན་འཛིན་ལུང་རྟོགས་ལགས་འདྲ་བོ་ཆ་བཞག་པ་ན་དེ་ནས་ཚེ་བརྟན་དོན་གྲུབ་འདྲ་བོ་ཡིན་ན་རེད། དེ་ནས་ད་ཚེ་བརྟན་ཆོས་སྒྲོན་རེད། ད་ང་ཚོ་ཉམས་པ་སླར་གསོ་ན་ཡོད་བསོད་ནམས་ཨ་ནེ་ཐང་རེད། དེ་ནས་ད་ལྟ་སུད་སི་བཞུགས་མཁན་གྱི་དེ་ནས་གཏམ་ཚེ་རིང་ལགས་རེད། དེ་མ་ཡིན་པ་དེ་ནས་ད་ང་ཚོ་དེ་ནང་ལ་ཅིག་ཉམས་པ་སླར་གསོ་ཡོད་པས་ན་ཅིག་ལས་འགུལ་སྤེལ་བསྡད་མཁན་དེ་ཚོ་ཚང་མ་ལ་ནམ་རྒྱུན་ང་ཚོ་ད་ཅིག་བཅའ་ཁྲིམས་དེ་མགོ་ནས་མཇུག་བར་དུ་ད་ང་ཚོ་མགོ་མཇུག་ལོག་བསྡད་པའི་སྐབས་སུ་བཅའ་ཁྲིམས་ཡར་དཔེར་ན་བསྐྱར་བཅོས་བྱེད་ཡ་ལ་དཔེར་ན་ང་ཚོ་ད་ཅིག་ང་ཚོ་ཚོགས་པ་དེ་ནང་ཡོད་པའི་ཚང་མས་ད་ཅིག་གང་ཐུབ་ཐུབ་འདྲ་བོ་བྱས་ཡོད་རེད། དེ་ལ་རྒྱབ་སྐྱོར་བྱེད་མཁན་ཚང་མས་ད་དངོས་གནས་ཁོ་རང་ད་ལན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་དངོས་གནས་རྒྱབ་སྐྱོར་བྱས་ནས་ཁོང་ལ་འོས་ཤོག་ཅིག་ཕུལ་བྱས་ནས་ད་ལོ་ཁོང་ལ་རྒྱལ་ཁ་ཐོབ་པ་བྱས་ནས་ང་ཚོ་ཆོལ་ཁ་གསུམ་ཆའི་གི་དཔེར་ན་གཅིག་སྒྲིལ་དེ་གཅིག་སྒྲིལ་གྱི་རྣམ་པ་ཙམ་ཡང་མེད་པ། ད་ལྟ་མིང་ཙམ་ཅིག་མ་གཏོགས་ཆོལ་ཁ་གསུམ་གྱི་དཔེར་ན་གཅིག་སྒྲིལ་ལབ་མཁན་དེ་མེད་པ་དེ་ང་ཚོ་དཔེར་ན་ས་ཁྲ་དང་ཡང་བསྐྱར་དཔེར་ན་སླར་གསོ་བྱེད་ཡ་གི་ཆེད་དུ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ད་འོས་ཤོག་ཕུལ་རོགས་བྱེད། དེ་ངས་ལག་གཉིས་ཐལ་མོ་སྦྱར་ནས་ཞུ་ཡ་རེད་བ། དེ་ཙང་ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ན་ཁོང་གིས་མ་དེ་རིང་མ་ཅིག་དྲ་རྒྱའི་ཐོག་ལ་མ་ཆ་ཚང་མ་གསལ་བཤད་གནང་ཤག་ད་ཁོང་ཡར་བཞེངས་ཀྱི་ཡོད་ཟེར། དེ་ནས་ཁོང་བཞེངས་དགོས་པའི་རྒྱུ་མཚན་དེ་ཚོ་ཚང་མ། དེ་ནས་ཁོང་ལ་དཔེར་ན་དྲི་བ་དྲི་ཚིག་ག་རེ་བྱས་ཡོད་ན་ད་སོ་སོ་དངོས་གནས་སོ་སོ་ལ་ཐོབ་ཐང་རེད། དྲི་བ་དྲི་ཚིག་བྱས་ཆོག་གི་རེད། ཁོང་གིས་དངོས་གནས་ཁོ་རང་ཅིག་ཀུན་སློང་ག་རེ་ཡིན་པ་དེ་ཚོ་ཚང་མ་དྲི་ཆོག་གི་རེད། དེ་ཚོ་དྲི་དགོས་ཀྱི་རེད། ཨོ་དེ་ཚོ་ཚང་ལ་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ངས་ལན་རྒྱག་གི་མེད། ངས་འདི་བྱེད་ཀྱི་མེད་གསུང་གི་མ་རེད། ཨོ་དེ་སོང་ཙང་། ཨོ་ཡ་ད་དེ་ནི་ངས་དེ་ད་ཅིག་མཐའ་མ་དེ་ག་ལ་འདུག་དེ་ངས་ལག་གཉིས་ཐལ་མོ་སྦྱར་བྱས་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ད་ལོ་ང་ཚོ་ཅིག་ཧ་ལས་ཀྱི་དཔེར་ན་རིན་ཐང་ཆེ་བའི་དཔེར་ན་འོས་ཤོག་དེ་ཕུལ་བྱས་ནས་ཨ་ནི་རྒྱལ་ཁ་ཐོབ་པ་དང་བྱེད་རོགས་བྱེད། ད་དེ་ངས་དེ་ཞུ་ཡ་རང་ལ། ཨོ་ལགས་སོ། ཐུགས་རྗེ་ཆེ་ཚང་མ་ལ།